ཡང་ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་མཚན་ཉིད། རྣམ་དབྱེ་གཉིས་པ་ལས་སུ་བྱ་བའི་རྣམ་པར་དབྱེ་རྒྱུ་གང་ཡིན་ནི་ན། འོ་ད་དེའི་ལ་དོན་བདུན་པོ་དེའི་ཐོབ་ཐང་ཇི་ལྟར་ཐོབ་ནི་ན་དེའི་སྐོར་དུ་ད་ཅོ་ཉུང་ཉུང་ཟིག་བཤད་བཏང་ནི་རེད། ད་གི་རྣམ་དབྱེ་བཞི་བ་རེད། རྣམ་དབྱེ་བཞི་བ་དགོས་ཆེད་ལ་འཇུག་པ་ཡང་ལས་སྒྲ་དང་མཐུན་ཏེ། རྣམ་དབྱེ་བཞི་བ་དགོས་ཆེད་ལ་འཇུག་པ་ལ་ཡང་དེ། དགོས་ཆེད་ལ་འཇུག་པའི་ཚུལ་དེ་ཡང་རྣམ་དབྱེ་གཉིས་པ་ལ་ཇི་ལྟར་འཇུག་པ་དང་མཐུན་པར། ལས་སྒྲ་དང་མཐུན་པའི་རྒྱུ་མཚན་གྱིས་དེ་ཡང་ལ་དོན་རྣམ་པ་བདུན་པོ་གང་ཡང་ཁྱད་མེད་དུ། རྣམ་དབྱེ་བཞི་བ་ལ་འཇུག་གི་དུ་ཟེར་གྱི་རེད། རྣམ་དབྱེ་བཞི་བ་དགོས་ཆེད་ད་ཅོ་ད་ནང་འདི་ངོ་བྲིས་བཏང་ནོ་དེ་རེད། རྣམ་དབྱེ་བཞི་བ་དགོས་ཆེད་ཡིན་ན། རྣམ་དབྱེ་སྦྱར་ས་དེ་ཉིད་ཀྱིས་རྣམ་དབྱེ་སྦྱར་ས། རྣམ་དབྱེ་སྦྱར་ས་དེ་ཉིད་ཀྱིས་ཆེད་དུ་བྱ་བ་ཞིག་བྱས་པ་དང་བྱེད་པ་བྱེད་འགྱུར་གང་རུང་སྟོན་པ་ཞིག་ཡིན་ན། རྣམ་དབྱེ་བཞི་བ་ཡིན་ཟེར་གྱི་རེད། རྣམ་དབྱེ་བཞི་བ་གི་རྣམ་པར་དབྱེ་རྒྱུ་དེ་དགོས་པ་སྒྲུབ་ས་གི་ཡུལ་དང་། དེའི་བསྒྲུབ་རྒྱུའི་དགོས་པ་དེ་གཉིས་སོ་སོར་རྣམ་པར་དབྱེ་བ་ལ་རྣམ་དབྱེ་ཟེར། རྣམ་དབྱེ་བཞི་བ་གི་རྣམ་པར་དབྱེ་རྒྱུ་དེ་རེད། ཡང་ད་དེ་ཡིན་ན་ད། ལས་སྒྲ་དང་མཐུན་ཏེ་དཔེར་ན། མཐོ་རིས་སུ་སྨོན་ལམ་ཐོབ་ཟེར་ན། མཐོ་རིས་སུ་སྨོན་ལམ་ཐོབ་ཞེས་པའི་སུ་སྒྲ་དེ། ད་ས་གི་ཛ་སུ་ཐོབ་གི་མོ། དེ་མཐོ་རིས་སུ་སྨོན་ལམ་ཐོབ་ཟེར་ནོ། དེ་རེད། མཐོ་རིས་སུ་སྨོན་ལམ་ཐོབ་ཟེར་ན་རྣམ་དབྱེ་བཞི་བ་དགོས་ཆེད་རེད། རྣམ་དབྱེ་སྦྱར་ས་གི་གཞི་མཐོ་རིས་རེད། མཐོ་རིས་ཟེར་གོ་ནོ་ད་ཅོ། མངོན་མཐོ་མཐོ་རིས་ཟེར་ན་འདི་ནི་ལྷ་མིའི་གོ་འཕང་ཐོབ་ན་མཐོ་རིས་ཀྱི་གོ་འཕང་ཐོབ་སོང་ཟིག་དེ་ཟེར་གྱི་རེད། ད་མཐོ་རིས་མཐོན་པོའི་རིས་ཟེར་གོ་ནོ་ད་ངན་སོང་དང་བདེ་འགྲོ་བ་གཉིས་ཀྱི་ནང་ནས་བདེ་འགྲོ་བའི་ཕྱོགས་དེ་མཐོ་རིས་རེད། ད་གི་ད་དེའི་ནང་མཐོ་རིས་ཟེར་གོ་ནོ་མཐོན་པོའི་རིས་ཟེར་གོ་ནོ་བདེ་སྐྱིད། ད་རྩ་མོ་ན་འདྲ་ཡིན་ནི་བྱས་ན་ད་རེས་མཐོ་རིས་སུ་སྨོན་ལམ་ཐོབ། མཐོ་རིས་ལྷ་མིའི་ལྷ་གི་གོ་འཕང་ཐོབ་པའི་ཆེད་དུ་སྨོན་ལམ་འདེབས་རྒྱུ། ཡང་ན་ཕྱིར་མིའི་གོ་འཕང་ཐོབ་པའི་ཆེད་དུ་མི་ལུས་ལོན་རྒྱུའི་ཆེད་དུ་སྨོན་ལམ་འདེབས་རྒྱུ་དང་། སྨོན་ལམ་བཏབ་པ་ཟེར་གོ་ནོ་སྨོན་ལམ་ཐོབ་ཟེར་གོ་ནོ་སྨོན་ལམ་བཏབ་པ་བྱ་བ་ཟིག་རེད། བྱ་བ་དེ་གང་གི་ཆེད་དུ་རེད་ཟེར་ན་རྣམ་དབྱེ་སྦྱར་ས་གི་གཞི་མཐོ་རིས་རེད། མཐོ་རིས་ཀྱི་ཆེད་དུ་མཐོ་རིས་ཐོབ་པའི་ཆེད་དུ་སྨོན་ལམ་འདེབས་གོ་ནི་རེད། དེའི་སྟབས་ཀྱིས་མཐོ་རིས་སྨོན་ལམ་བཏབ་པ་དེ་མཐོ་རིས་ཀྱི་ཆེད་དུ་རེད། ད་གི་ད་རྣམ་དབྱེ་སྦྱར་ས་དེ་ཉིད་ཀྱི་ཆེད་དུ་སྨོན་ལམ་བཏབ་པ་ཡིན་པའི་རྒྱུ་མཚན་གྱིས་འདིའི་སུ་སྒྲ་འདི་རྣམ་དབྱེ་བཞི་བ་ཡིན་དུ་ཟེར་གྱི་རེད། རྣམ་དབྱེ་བཞི་བ་དགོས་ཆེད་ཡིན་ཟེར། གལ་ཏེ་སུ་ཡིག་འདི་མེད་ན་སྨོན་ལམ་བཏབ་པ་དང་མཐོ་རིས་མཐོ་རིས་སྨོན་ལམ་བཏབ་ཟེར་ན། མཐོ་རིས་ར་སྨོན་ལམ་བཏབ་པ་གཉིས་ཀ་སོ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 ར་བུད་སོང་ནི་རེད་མ་གཏོགས་མཐོ་རིས་ཀྱི་ཆེད་དུ་སྨོན་ལམ་བཏབ་པ་མི་གོ་གི། འདི་རྣམ་དབྱེ་གཉིས་པ་མ་རེད། རྣམ་དབྱེ་གཉིས་པ་ཡིན་ན་མཐོ་རིས་བྱ་བའི་ཡུལ་དུ་བྱས་ནས། མཐོ་རིས་དེ་ལ་བྱ་བའི་ཡུལ་མཐོ་རིས་དེ་ལ་བྱ་བ་ཞིག་བྱས་པ་དང་བྱེད་པ་བྱེད་འགྱུར་གང་རུང་ཙམ་ཞིག་སྟོན་པ་ཡིན་དགོས་གི་རེད་དྲ། དེ་ལས་འདས་ཏེ་འདི་མཐོ་རིས་ཀྱི་ཆེད་དུ་སྨོན་ལམ་བཏབ་པ། དགེ་བ་མཐོ་རིས་ཀྱི་ཆེད་དུ་སྨོན་ལམ་བཏབ་པའི་བྱ་བ་དེ་སྒྲུབ་གོ་ནོ་སྟོན་གི་ཡོད་གི། དེའི་སྟབས་ཀྱིས་རྣམ་དབྱེ་བཞི་བ་དགོས་ཆེད་རེད་དུ་ཟེར་གྱི། ཡང་མཐོ་རིས་སུ་སྨོན་ལམ་ཐོབ། དེ་རེད། ད་གི་ཐར་བ་ཐོབ་པར་བདག་མེད་བསྒོམ་ཟེར་ན་ཐར་བ་ཐོབ་པ། ད་ཐར་བ་ཟེར་ན་དེ་ལས་དང་ཉོན་མོངས་པ་ཟད་པ་ཟད་པའི་ཆ་ཟད་ཆ་དང་ལས་དང་ཉོན་མོངས་པ་ཟད་པ། ལས་དང་ཉོན་མོངས་པ་ལམ་བསྒོམས་ནས་ད་ལས་དང་ཉོན་མོངས་པ་དེ་ཟད་སོང་དུས་ད་སོ་ད་ཐར་བ་ཐོབ་སོང་ཟིག་ད་ཟེར་ནི་རེད། ཐར་བ་ཐོབ་སོང་། ཉོན་སྒྲིབ། ཟད་པར་སྤོང་ན་ཐར་བ་ཐོབ་སོང་ཟིག་ཟེར། ཟད་པར་སྤོང་བའི་གོ་འཕང་དེ་མོ་ཐོབ་སོང་དུས་ད་སོ་ཐར་བ་ཐོབ་སོང་ཟིག་ཟེར། དེས་ན་དེ་ལྟ་བུའི་ཐར་བ་ཐོབ་པ་ལ་བདག་མེད་སྒོམ་དགོས་ནི་རེད་མོ། ཐར་བ་ཐོབ་པ་རུ་བདག་མེད་སྒོམ་ཞེས་པའི་ར་ཡིག་གི་བདག་མེད་སྒོམ་པ་དེ་ཐར་བ་ཐོབ་པའི་ཆེད་དུ་ཡིན་པ་གོ་གི་ཡོད་ནི། ཐར་བ་ཐོབ་པ་བདག་མེད་སྒོམ། ཨ་ཅེ་བོ་འཁོར་བ་འཁོར་བར་འཁོར་གི་ཡོད་ནོ་དེ། གཙོ་བོ་བདག་འཛིན་གྱིས་ད་འཁོར་བར་འཁོར་གི་ཡོད། འཁོར་བ་འཁོར་བའི་ནང་ནས་ཐར་མ་ཐུབ་ནོ་དེ་བདག་འཛིན་གྱིས་འཁོར་བར་འཁོར་གི་འཇུག་གི་ཡོད་ནི་རེད་མོ། ད་དཔེ་ལེན་རྒྱུ་ན་དེ་རྗེ་ཐམས་ཅད་མཁྱེན་པས་གསུང་གོ་ནོ། ད་མ་རིག་པ་དང་འཇིག་ལྟ་གཉིས་གཅིག་ནི་སོ་སོར་འདོད་པ་ལྟར་ན་མ་རིག་པའི་དབང་གིས་ད་དེ་རང་གི་ཕུང་པོ་ལ་འཁྲུལ་ནས་ཕུང་པོ་ལ་བདག་ཏུ་བཟུང་ནས་ད་གི་དེ། བདག་དེའི་དབང་གིས་བདག་ཏུ་བཟུང་བ་དེའི་དབང་གིས་ད་རང་གཞན་སོ་སོར་རིས་སུ་བཅད། རང་རང་གི་ཕྱོགས་རེ་གཞན་གྱི་ཕྱོགས་ཟེར་རིས་སུ་བཅད། རིས་སུ་བཅད་པ་ལ་བརྟེན་ནས་རང་ཉིད་ཀྱི་ཕྱོགས་ལ་ཆགས་པ་དང་གཞན་གྱི་ཕྱོགས་ལ་ཞེ་སྡང་བ་ཡང་འབྱུང་བས་ད་ཉོན་མོངས་ཐམས་ཅད་པོ་སྐྱེ་གི་ཟེར་གོ་ནོ་དང་། བདག་གཞན་ཆ་ལས་འཛིན་དང་སྡང་ཟེར་གོ་ནོ་རྣམ་འགྲེལ་རྩ་བ་ན་གསུང་གོ་ནོ། བདག་གཞན་ཆ་ལས་འཛིན་དང་སྡང་ཟེར་གོ་ནོ་དེ་རེད། བདག་བདག་ཏུ་འཛིན་པ་ཡོད་ན་ཆགས་སྡང་གཉིས་བྱུང་དེ་རེད་མོ། བདག་གཞན་ཆ་ལས་འཛིན་དང་སྡང་ཟེར་གོ་ནོ་དེ་རེད། ད་དེ་ལ་བརྟེན་ནས་ཉོན་མོངས་གཞན་དང་གཞན་སྐྱེ་བར་འགྱུར་གི་ཟེར་གོ་ནོ་དེ་རེད། དེ་འདི་ད་སོ་ད་འཁོར་བར་འཁོར་བྱེད་ཀྱི་རྩ་བ་བདག་འཛིན་ཡིན་ནི། བདག་ཏུ་འཛིན་པ། བདག་ཏུ་འཛིན་པ། ད་གི་བདག་ཏུ་འཛིན་པ་བདག་མེད་རྟོགས་པའི་ཤེས་རབ་དེ་བདག་འཛིན། བདག་འཛིན་དེའི་ཞེན་ཡུལ་དུ་སུན་བྱུང་བའི་ད་ནི་ད་དེ་ཡིན་ན་ད་བདག་ཏུ་མ་གྲུབ་ནོ་ཤེས་ནི་རེད་མོ། བདག་ཏུ་མ་གྲུབ་ནོ་ཤེས་སོང་དུས་ད་སོ་ཆགས་སྡང་ལ་སོགས་པའི་རྩ་བ་དེ་ཐམས་ཅད་པོ་མེད་སོང་ནོ་སྟབས་ཀྱིས། ད་ཐར་བ་ཐོབ་རྒྱུ་ཡིན་ནི་རེད་མོ་ད། རང་གི་ཐར་གི་མ་བཅུག་གི་ད་བཞག་ནོ་ཉོན་མོངས་པ་བདག་འཛིན་ཡིན་ནི་རེད། ཉོན་མོངས་པ་ལ་དེའི་རྩ་བ་བདག་འཛིན་རེད། ཐར་བ་ཐོབ་གི་མ་བཅུག་བཅིངས་ཡི་ད་བཞག་ནོ། དེ་གི་བཅིངས་པ་ལས་གྲོལ་སོང་། དེ་བཅིངས་བྱེད་པོ་ལས་དང་ཉོན་མོངས་པ་ཡིན་ནི་རེད། ལས་དང་ཉོན་མོངས་པ་དེ་འཇོམས་བྱེད་པོ་བདག་མེད་རྟོགས་པའི་ཤེས་རབ་ཡིན་ནི་རེད། དེ་ཡིན་དུས་ད་སོ་ད་དེ་སྒོམ་མི་ད་བདག་མེད་རྟོགས་སོང་ན་ད་ཐར་བ་ཐོབ་འགྱོ་ནི་རེད། དེའི་སྟབས་ཀྱིས་ད་བདག་མེད་ཐར་བ་ཐོབ་པ་རུ་བདག་མེད་སྒོམ་ཟེར། ཐར་བ་ཐོབ་པ། ལས་དང་ཉོན་མོངས་ཟད་པའི་ཐར་ཟེར་ནས་ཡིན་ན་ད་དབུ་མ་ན་གསུང་གོ་ནོ་དེ་རེད། ལས་དང་ཉོན་མོངས་པ་ཟད་པའི་ཐར་བ་ཐོབ་དགོས། དེས་ན་ད་ལས་དང་ཉོན་མོངས་པ་ཟད་བྱེད་ལ་བདག་མེད་སྒོམ་དགོས་ནི་རེད། ཡང་ད་ཐར་བ་ཐོབ་པ་རུ་བདག་མེད་སྒོམ་ཟེར། བདག་མེད་སྒོམ་པ་དེ་ཐར་བ་ཐོབ་པའི་ཆེད་དུ་རེད། ད་གི་ད་རྣམ་དབྱེ་བཞི་བ་རེད་དུ་ཟེར་གྱི། འདི་རྣམ་དབྱེ་གཉིས་པ་མ་རེད་མོ། འུ་ཅོ་གོང་དུ་བཤད་ཟིན་པའི་རྣམ་དབྱེ་གཉིས་པ་མ་རེད། རྣམ་དབྱེ་གཉིས་པ་ཡིན་ན། ཡུལ་ཐར་བ་ལ་ཐར་བ་ཐོབ་པ་ལ། བདག་མེད་སྒོམ་པའི་བྱ་བ་བྱས་པ་ཙམ་ཟིག་ཟེར་རྒྱུ་རེད། དེ་གོ་རྒྱུ་མ་རེད། འདིའི་གོ་རྒྱུ་གཙོ་བོ་ཐར་བ་ཐོབ་པའི་ཆེད་དུ་བདག་མེད་སྒོམ་པའི་བྱ་བ་བྱས་པ་དེ་བཤད་གོ་ནོ། དེའི་སྟབས་ཀྱིས་རྣམ་དབྱེ་སྦྱར་ས་དེའི་ཆེད་དུ་བྱ་བ་ཞིག་བྱས་པར་སྟོན་གི་ཡོད་ནོ་སྟབས་ཀྱིས་རྣམ་དབྱེ་བཞི་བ་དགོས་ཆེད་རེད་དུ་ཟེར། གྲལ་གྱི་ཆེད་དུ་གྲལ་གྱི་ཆེད་དུ་འཚང་ཟེར་གོ་ནོ། ཨ་ཅོ་གཅིག་ཟིག་འགྲོ་དགོས་ན་གཅིག་ཟིག་འདུག་དགོས་ན། རང་གི་གྲལ། འདུག་ས་གི་གྲལ་དུ་མི་ཐོབ་གི་བསམ་བས་འཚང་ཁ་བརྒྱབ་ན། འཚང་ཁ་བརྒྱབ་ན། དེའི་འཚང་ཁ་རྒྱག་གོ་ནོ་དེ། འཚང་ཁ་ཡི་གོ་ནོ་དེ་གྲལ་ཐོབ་པའི་ཆེད་དུ་ཡིན་ནི་རེད་མོ། གྲལ་གྱི་ཆེད་དུ་འཚང་གོ་ནི་རེད། འཚང་བ་དེ་གྲལ་གྱི་ཆེད་དུ་ནི་ཡར་འཚང་ཁ་བརྒྱབ་ནོ་དེ་རང་གི་གྲལ་འདུག་ས་ཟིག་ཐོབ་པའི་ཆེད་དུ་ཡིན་ནི་རེད། དེའི་སྟབས་ཀྱིས་གྲལ་གྱི་ཆེད་དུ་འཚང་ཟེར་གོ་ནོ། ད་གི་དེ་ཡིག་ཏུ་རྣམ་དབྱེ་བཞི་བ་རེད་ཟེར། ད་འདི་ཚོ་ལྟ་གི་མོ། འགྱེལ་གྱི་ཕྱིར་དུ་སྒྲུབ་ཟེར་གོ་ནོ། འགྱེལ། འགྱེད་ཟེར་གོ་ནོ་ད། མང་ཇ་སྒོར་མོ་གི་ཕོགས་རྒྱག་གོ་ནོ་ད་ད་ལྟ་བུ་ཡིན་ན་འགྱེད་རེད་མོ། རང་གི་སྐལ་ཟིག་ཐོབ་རྒྱུ། འགྱེད་ཀྱི་ཕྱིར་དུ་སྒྲུབ། འགྱེད་དེ། འགྱེད་ཀྱི་ཕྱིར་དུ་སྒྲུབ་ཟེར་གོ་ནོ། འགྱེད་དུ་ཐོབ་པའི་ཕྱིར་དུ་སྒྲུབ་གི་ཡོད་ནོ། ད་བློ་སྒྲུབ་དགོས་གི། རིག་པ་སྒྲུབ་དགོས་གི། འབད་བརྩོན་ཡེད་དགོས་གི་ཟེར། འགྱེད་ཀྱི་ཕྱིར་དུ་སྒྲུབ་ཟེར། སྒྲུབ་པ་དེ་འགྱེད་ཀྱི་ཕྱིར་དུ་རེད། ད་གི་ད་དགོས་ཆེད་རེད་ཟེར། ད་སྐལ་བའི་དོན་དུ་འཐབ་ཟེར་ན། རང་གི་སྐལ། རང་ཉིད་ལ་ཐོབ་པའི་སྐལ་ཟེར་ནོ། རང་རང་སྐལ་སོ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 ་བགོ་སྐལ། བགོ་སྐལ་སོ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 ར་བགོས་ན་དེ་རང་གི་སྐལ་དུ་མི་ཐོབ་གི་བསམ་ཡས་གཞན་གྱིས་འཕྲོག་འཇོག་གི་བསམ་ན་དེའི་ཆེད་དུ་གཞན་ལ་འཐབ་རྩོད་རྒྱག་གི་ཡོད་ཀ། ད་འཇིག་རྟེན་པ་ཚང་མ་རང་གི་སྐལ་བ་དུ་ཐོབ་རྒྱུའི་ཆེད་དུ་ད་རུང་འཐབ་ནས་མི་ཚད་གཞན་གྱི་སྐལ་དུ་ར་འཕྲོག་རྒྱུའི་དོན་དག་འཐབ་རྩོད་རྒྱག་གོ་གི་མོ། ད་འཐབ་པ་དུ་དེ། སྐལ་རང་གི་རང་ལ་ཐོབ་པའི་སྐལ་དུ་ཐོབ་རྒྱུ་རང་ལ། རང་གི་སྐལ་དེ་རང་ཉིད་ལ་ཐོབ་རྒྱུའི་ཆེད་དུ་འཐབ་ནི་རེད་ཟེར་གོ་ནོ། འཐབ་ཟེར་གོ་ནོ་དེ་དེ་ཡིག་གི་གང་གི་ཆེད་དུ་རེད་ཟེར་ན་སྐལ་བ་ཐོབ་པའི་དོན་དུ་རེད་ཟེར། སྐལ་བ་ཐོབ་པའི་དོན་དུ་རང་ལ་སྐལ་སོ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 ར་བགོས་བཞག་ན་དེའི་རང་གི་སྐལ་དེ་རང་གིས་ཐོབ་དགོས། དེའི་ཆེད་དུ་གཞན་ལ་འཐབ་རྩོད་བྱེད། ཅེས་པ་རེད། དེའི་ཆེད་དུ་འཐབ་ཟེར་གོ་ནོ། འཐབ་པ་དེ་སྐལ་བ་ཐོབ་པའི་དོན་དུ་རེད། རྒྱན་དུ་གསེར་བརྡུང་ཟེར་ན། རྒྱན་དུ་གསེར་བརྡུང་ཞེས་པ་དེ་ཆི་ཟེར། གསེར་བརྡུང་བ་དེ་རྒྱན་གྱི་ཆེད་དུ་ཡིན་པ་དེ་གོ་གི། རྒྱན། རང་གི་རྒྱན་ཆ་འདོགས་རྒྱུའི་ཆེད་དུ་གསེར་བརྡུང་དགོས་ནོ། གསེར་དུ་ཡོད་ད་གསེར་བཀྲ་དུ་མོ་དག་གི་རྒྱན་ཆ་བརྡུང་བའི་རང་གི་འདོགས་གི་ཡོད་ཀ། རྒྱན་གྱི་ཆེད་དུ་གསེར་བརྡུང་ཟེར་ན། རྒྱན་གྱི་ཆེད་དུ་མ་ཟེར་ན་རྒྱན་དུ་གསེར་བརྡུང་ཟེར་ན་རྒྱན་གྱི་ཆེད་དུ་གསེར་བརྡུང་བ། གསེར་བརྡུང་བ་དེ་རྒྱན་གྱི་ཆེད་དུ་ཡིན་པ་དེ་གོ་དེ་ཡིག་གི་སྟོན་གི། རྒྱན་གསེར་བརྡུང་ཟེར་ན་རྒྱན་དང་གསེར་བརྡུང་བ་གཉིས་སོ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 ར་སོང་བ་མ་གཏོགས་རྒྱན་དང་གསེར་བརྡུང་བ་གཉིས་སྦྲེལ་མི་ཐུབ་གི། གསེར་བརྡུང་བ་དེ་དེ་ཡིག་གི་རྒྱན་གྱི་ཆེད་དུ་ཡིན་པ་དེ་གོ་གི། དེའི་སྟབས་ཀྱིས་རྣམ་དབྱེ་བཞི་བ་དགོས་ཆེད་རེད་ཟེར་གྱིན་དེ་ཡིག་ཏུ། རྒྱན་གྱི་ཆེད་དུ་གསེར་བརྡུང་། ཚོགས་ན་མང་ཇ་སྐོལ་དུ་ཟེར་གོ་གི། ད་ཚོགས་ན་མང་ཇ་སྐོལ་ཟེར་གོ་ནོ་དེ། ཚོགས་འཚོགས་པའི་ཆེད་དུ་མང་ཇ་སྐོལ་ཟེར། ཚོགས་ཀྱི་ཆེད་དུ་མང་ཇ་སྐོལ་དུ་ཟེར་གྱི་རེད། ད་འདི་མ་གཏོགས་ཚོགས་ན་མང་ཇ་སྐོལ་ཟེར་གོ་ནོ་འདི། དེ། ཚོགས་འཚོགས་དགོས་ན་མང་ཇ་སྐོལ་ཞེས་པའི་དོན་རེད། ཚོགས་འཚོགས་པའི་ཆེད་དུ་མང་ཇ་སྐོལ་ཞེས་པའི་དོན་དག་རེད། དེའི་སྟབས་ཀྱིས་འདིའི་ན་ཡིག་འདི་ཡང་རྣམ་དབྱེ་བཞི་བ་དགོས་ཆེད་རེད་དུ་ཟེར་གྱི། ཚོགས་འཚོགས་པའི་ཆེད་དུ་མང་ཇ་སྐོལ་བ་དེ་ཅོ། གྲྭ་ཚང་ད་བླ་མ་གྲྭ་ཚང་དེ་མོ་གི་དགེ་འདུན་པའི་འདུ་སྒོ་ལ་ད་ཇ་དེ་བཞེས་པ་ར་དེ་མོ་དེ་ནས་ད་ཟ་རྒྱུ་འཐུང་རྒྱུ་ནས་ད་གི་འགྱེད་རྒྱབ་སྒོར་མོ་གི་ཕོགས་བརྒྱབ་ན་དེ་ཡང་མང་ཇ་སྐོལ་ཟེར་གོ་གི། དེ་ལྟ་བུའི་མང་ཇ་སྐོལ་བ་དེ་ཅི་ཞིག་གི་ཆེད་དུ་རེད་ཟེར་ན་ཚོགས་འཚོགས་པའི་ཆེད་དུ་རེད། ཚོགས་ཀྱི་ཆེད་དུ་མང་ཇ་སྐོལ་བ་རེད་ཟེར་གོ་ནོ་ད་ན་ཡིག་གི་དོན་གི། དེའི་སྟབས་ཀྱིས་འདི་རྣམ་དབྱེ་བཞི་བ་དགོས་ཆེད་རེད། ཚོགས་ན་མང་ཇ་སྐོལ། ཐར་བ་སྒྲུབ་ཏུ་ངེས་འབྱུང་སྐྱེད། ངེས་འབྱུང་སྐྱེད་སོགས་ལ་དེ་རེད་ད། ཐར་བ་སྒྲུབ་ཏུ་ཐར་བ་ཟེར་གོ་ནོ་ཡན་ཆད་ཀྱི་ཨ་ཅོ་བཤད་དང་ལས་ཉོན་ལས་དང་ཉོན་མོངས་པའི་དབང་གིས། ད་དེ་ལས་དང་ཉོན་མོངས་པའི་དབང་གིས་ཡང་སྲིད་ཕྱི་མ་ལེན་མི་དགོས་པར་ཅེས་པ་སྟེ་ཐར་བ་ད་ལས་དང་ཉོན་མོངས་པ་ཐམས་ཅད་པོ་ཟད་པར་སྤོང་དང་དེ་ད་སོ་ཐར་བ་ཐོབ་སོང་ཟིག། ཟད་པར་སྤོང་བ་དེ་ཐར་བ་ཐོབ་སོང་ཟིག། ཟད་པར་སྤོང་བཏང་ན་ཐར་བ་ཐོབ་སོང་ཟིག་ད་ཟེར། དེ་ལྟ་བུའི་ཐར་བ་སྒྲུབ་པའི་ཆེད་དུ་ཐར་བ་སྒྲུབ་པ་ལ་རྒྱུ་རྐྱེན་ཆ་ ཆི་ཟིག་དགོས་ནི་རེད་ཟེར་ན་ངེས་འབྱུང་སྐྱེ་དགོས་ནི་རེད་མོ། ད་ངེས་པར་འབྱུང་བ་ཟེར། དེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་གོ་ནོ། དེར་ངེས་འབྱུང་སྐྱེ་ཟེར་གོ་ནོ། རང་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་དུ་བསྒོམས་ནས། འོ་ད་འཁོར་བ་འདི་མེ་གི་འོབས་ལྟ་བུ་རེད། མེ་གི་དོང་ལྟ་བུ་རེད། འདིའི་ནང་ན་ད་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་གོ་ནོ། འདིའི་ནང་ན་ད་བདེ་བ་ཟིག་མེད་གི་སྙམ་དུ། འོ་ད་ངེས་པར་འབྱུང་འདོད། དེ་ལས་ཐར་འདོད་ཀྱི་བློ་སྐྱེས་ན་དེ་ཡང་ངེས་འབྱུང་ཟེར། ངེས་འབྱུང་སྐྱེས་བཏང་ཟིག་དེ་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཟིག་སྐྱེས་ན། མང་ཆེ་གི་དེ་འཁོར་བ་ལ་སྡུག་བསྔལ་ཡོད་ནོ་མི་ཤེས་གི་མོ། ང་ད་ལོ་དེ་ཧྲང་ཧའེ་གི་གཅིག་ཟིག་ཐུག་ཐར། རྒྱ་ཟིག་ཐུག་ཐར་ར། དེ་ནང་པའི་ཆོས་ལུགས་གི་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད་ད་ཟེར་ནས་བཤད་གི་ཡོད་གི་ར། དེ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་ནོ་མི་ཤེས་གི། ཁོ་ཚོ་བལྟས་ན་ཁོ་ཚོ་ཞེ་གི་སྐྱིད་གི། ད་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་ནོ་མི་ཤེས་གི་ཟེར། ད་གི་ད། འཁོར་བ་སྡུག་བསྔལ་གྱི་རང་བཞིན་མིན་ན་ནང་པའི་ཆོས་ལུགས་ཀྱི་བཤད་གོ་ནོ་དེ་མི་འགྲིག་གི། འོ་ད་ཁེ་རེ་འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་སྒོམ་དགོས་གི་ཟེར་གོ་ནོ་དེ་མི་བདེན་གི་ད་ཟེར། འོ་ད་ངས་ཅང་མ་བཟླས་ཡ། ད་ཁེ་རེ་ཅང་འོ་ད་ཡིན་གྱི་རེད། ད་དེ་ཡིན་ན་ཁྱོད་མཚོན་ན་ཁྱོད་ཆོས་ལུགས་སྒྲུབ་མི་དགོས་ནི་ཡིན་ན་ཐང་ཟེར་སྤྱིར་བཏང་། ཙི་གེ་ཟིག་ཁ་བརྡ་ཡེད་ནས་ཡོང་དུས་ད་སོ་ད་ཚོང་རྒྱག་གོ་ནི་དེ་མོ་ཟིག་རེད་མོ། ཚོང་རྒྱབ་ན་ཡང་གཅིག་ཁ་བརྡ་ངོ་ཤེས་གི་བར་གི་ཡང་གཅིག་མ་འགྲིག་ཡང་དེའི་བར་ན་ཡང་སྡུག་བསྔལ་བཟོ་གི། བཟའ་ཚང་གི་བར་གི་གཅིག་མ་འགྲིག་ནོ་དེའི་བར་ན་ཡང་བཤད་རྒྱུ་བཟོ་གི། ཡང་སྡུག་བསྔལ་ཟིག་བཤད་གོ་གི། ད་རང་གི་ཞ་ཡི་རེད་དྲ་དེ་མོ་དེ་ཡང་སློབ་གྲྭ་འགྱོ་རྒྱུ་རེད་དྲ་དེ་མོ་དེའི་ཕྱོགས་ནས་ཡང་གཅིག་མ་འགྲིག་ནོ་དེའི་བར་ན་ཡང་སྡུག་བསྔལ་བཟོ་གི། ད་སློབ་གྲྭ་སོང་ན་སློབ་གྲྭ་སློབ་སྦྱོང་ཡག་པ་ཡེད་ཁ་མི་ཉན་ནོ་དེའི་བར་ན་ཡང་སྡུག་བསྔལ་བཟོ་གི། རྒྱུ་ནོམ་པ་ཟིག་ཐོབ་སོང་ན་དང་མ་ལག་ག་མ་ཡོང་བ་དཀའ་གི་ཡོང་། ལག་ག་བུད་ཡོང་ན་རྒྱུ་ནོམ་པ་ཟིག་ཐོབ་སོང་ན་ཡང་དེ་ལག་ནས་ཕྱིར་ར་ཤོར་འགྱོ་གི་བསམ་ཡེད་ད་ནས་ཡང་སྡུག་བསྔལ་བཟོ་གི། རྒྱུ་ནོམ་པ་མང་བོ་ཟིག་ད་ལོ་ལག་ག་བུད་ཡོང་ཟིག་ད་ལོ་ན་ནིང་ངི་ལག་ག་རྒྱུ་ནོམ་པ་ཚོང་རྒྱབ་ཡེད་ད་ནས་མང་ང་ཟིག་མ་ཡོང་། ད་ལོ་སྒོར་མོ་ཁྲི་50་བུད་ཡོང་ཟིག་སྒོར་མོ་ཁྲི་50་བོ་དེ་ད་ཡང་ལོ་རྗེས་མ་ཡང་དེའི་ཡན་ཟིག་མ་ཡོང་དུས་ད་སོ་ཡང་ད་ལོ་གི་དེ་བལྟས་ན་གྲུབ་འབྲས་ལོ་རྗེས་མ་མེད་སོང་བསམ་ཡེད་ཡང་སྡུག་བསྔལ་ཟིག་ཡོད་གི། འོ་ད་ན་ནིང་བལྟས་ན་ང་ཚོང་བ་ཚོང་གྲོགས་ཟིག་ཡོད་གི། ཚོང་གྲོགས་དེ་སྔ་ན་ང་དང་དེ་གཉིས་ཀྱི་ནང་ནས་དེ་སྒོར་མོ་དེ་མོ་ལག་ག་མ་ཡོང་ཟིག་ད་ལོ་ན་ནིང་ངི་ལག་ག་སྒོར་མོ་ཁྲི་50་མ་གཏོགས་མ་ཡོང་ཟིག་ད་ལོ་ངི་ལག་ག་ཚོང་རྒྱབ་པའི་སྒོར་མོ་ཁྲི་60་ལག་ག་བུད་ཡོང་ཟིག 60་ལག་ག་བུད་ཡོང་ཟིག་ར་ད་ན་ནིང་ང་མི་དོ་ནོ་ཚོང་བ་དེ་དེ་བལྟས་ན་ར་སྒོར་མོ་ཁྲི་70་ལག་ག་བུད་ཡོང་ན་ཡང་ང་མི་སྐྱིད་གི་ཟེར། མི་སྐྱིད་གི་ཟེར་གོ་གི། དེ་སྔ་ན་ང་མི་དོ་གི་མོ། ག་ང་བལྟས་ན་དེ་ག་ན་བལྟས་ན་ང་ངར་གི་མོ། འོ་ད་ངི་ལག་ག་སྒོར་མོ་ཁྲི་50་བུད་ཡོང་ཟིག་ད་ལོ་ན་ནིང་དེའི་ལག་ག་སྒོར་མོ་ཁྲི་30་ར་མ་ཡོང་ཟིག་ད་ལོ་དེའི་ལག་ག་ཁྲི་70་བུད་ཡོང་ཟིག་ན་ནིང་ངི་ལག་ག་སྒོར་མོ་ཁྲི་50་བུད་ཡོང་ཟིག་ད་ལོ་ངི་ལག་ག་ཁྲི་60་བུད་ཡོང་ཟིག་ན་ནིང་བལྟས་ན་ང་སྒོར་མོ་ཇེ་མང་ང་སོང་ཟིག་གཞན་པ་དེ་བསྡུར་ན་ཡང་དེ་ངི་ཡན་ན་བུད་བཏང་སོང་། དེ་གི་ཡང་སེམས་སྐྱིད་གི་མེད་གི། ངས་རླངས་འཁོར་ཟིག་བསྐོར་རེ་སོང་ན་ངས་ན་ནིང་རླངས་འཁོར་སྒོར་མོ་ཁྲི་60་70་ཅན་ཟིག་བསྐོར་རེ་འགྱོ་གི། དེ་ང་ན་ནིང་མི་དོ་ནོ་དེས་ང་བལྟས་ན་ར་རླངས་འཁོར་རྩ་ཡ་ཟིག་ཉོས་བཏང་ཡང་ངི་སེམས་མི་སྐྱིད་གི་མོ་ད། འོ་ད་དེ་མོ་ཟིག་ད་ཡང་གི་ཡང་གི་ཁ་བརྡ་ཡེད་དུས་ད་སོ་ད་དེ་མོ་སྡུག་བསྔལ་ཟིག་ད་མང་ང་ཟིག་གོ་གི་ཡ། ད་ཕྱུག་པོ་རེད་མོ་ད། ཕྱུག་པོ་རེད་ར་ད་དེ་མོ་སྡུག་བསྔལ་ཟིག་མང་ང་ཟིག་འོ་ད་ཁྱོད་ཐམ་བཤད་གོ་གི། ཆོས་སྒྲུབ་མི་དགོས་གི། འཁོར་བ་ངེས་འབྱུང་སྐྱེ་མི་དགོས་གི། འཁོར་བ་ཞེན་པ་ལོག་རྒྱུ་མེད་གི། འཁོར་བ་གི་སྐྱིད་གི་བསམ་གོ་གི་ར། ཁྱོད་ཧ་ར་ཁ་བརྡ་ཡེད་གི་ཡེད་གི་སོང་ན་ད་ཁྱོད་མི་སྐྱིད་ནི་མང་ང་ཟིག་གོ་གི་མོ། ཁྱོད་རང་གི་སྐྱིད་མི་སྐྱིད་ཟེར་གོ་ནོ་ད་ངོས་ཟིན་གི་མེད་ནོ་མ་གཏོགས་ཁྱོད་མི་སྐྱིད་ནི་མང་ང་ཟིག་གོ་གི་ཟེར། འདང་རྒྱབ་ཡེད་ད་ནི། འོ་ད་དེ་ཡེད་བཤད་ན་ཞེ་གི་ཙི་གེ་ཟིག་ཅིག་བདེན་ཁ་ཟིག་རེད་ཟེར། འོ་ད་དེ་ཡིན་ན་ད་ཁྱོད་ཞིབ་ཏུ་འདང་རྒྱོབ་ར་ད་རང་གི་སྡུག་བསྔལ་ཡིན་ནོ་སྡུག་བསྔལ་ཡིན་པར་ངོས་མ་ཟིན་ནི་དེ་མོ་གི་སྐོར་ཟིག་མང་ང་མང་ང་ཟིག་ཡོད་ནི། ད་ཨ་ཆོ་ཆོས་ལུགས་ཤིག་ཆོས་ལུགས་གི་ནང་ན་བཤད་གོ་ནོ་ད་རུང་མང་ང་མང་ང་ཟིག་བཤད་ན་དེ་གོ་གོ་ནི་མ་རེད་མོ་ད། དེ་མོ་ཟིག་ནས་བཤད་དུས་ད་སོ་ད། འོ་ད་ཞིག་འཁོར་བ་སྡུག་བསྔལ་གྱི་རང་བཞིན་ཟིག་རེད་ཟེར་གོ་ནོ་དེ་དེ་ཡེད་བཤད་ན་གོ་རྒྱུ་ཡིན། ད་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་དེ་ཡོད་གི་མོ། འོ་ད་དེ་དང་མ་ཅུང་གསར་རུ་ཟིག་རེད་ད། གསར་རུ་ཟིག་རེད། ངི་སྐྲ་དཀར་རོ་གི་ལོག་སོང་ཟིག་ད་ངི་སྐྲ་ལྷུང་སོང་ཟིག་ང་དེ་ངོ་གཉེར་མ་ཆགས་བཏང་ཟིག་ཡང་དེ་རྒ་བའི་སྡུག་བསྔལ་རེད་ལ། འོ་ད་དང་མ་ང་ལུས་མཛེས་པ་ཟིག་ད་ལྟ་ལུས་མི་མཛེས་པ་གི་ལོག་སོང་། ཡང་སྡུག་བསྔལ་རེད་ལ། འོ་ད་དེ་རེད། ན་བའི་སྡུག་བསྔལ་དེ་ཁྱོད་ཕྱུག་པོ་ཡིན་ན་ཆོག་གོ། ཁྱོད་མེད་པོ་ཡིན་ན་ཆོག་གོ། ན་བ་ལ་ན་བ་དེ་ད་འདི་ཕྱུག་པོ་ཟིག་རེད། འདི་ད་ན་ཉན་གྱི་མ་རེད། དེ་ཟིག་ད་ནི་ན་བ་གི་ཁེ་རེ་འཛེམ་གྱི་མ་རེད་མོ་དེ། འོ་ད་རྒ་བའི་སྡུག་བསྔལ་དེ་རེད་ད་ཕྱུག་པོ་ཡིན་མིན་ད་ཁྱད་པར་མེད་གི་མོ་ད། སྐྱེ་རྒ་ན་འཆི་གི་སྡུག་བསྔལ། འཆི་བའི་དུས་ལ་བབ་བཏང་ད་སོ་ཁྱོད་ཆི་མོ་གི་དཔོན་པོ་ཡིན་ན་ཆོག་གོ། ཁྱོད་ཕྱུག་པོ་ཡིན་ན་ཆོག་གོ། ཁྱོད་མཁས་པ་ཡིན་ན་ཆོག་གོ། དེ་འཆི་བའི་དུས་ལ་བབ་དུས་ཤི་རྒྱུ་རེད། མི་ཤི་བའི་ཐབས་ཡོད་ན། ཨ་རི་ཚོ་ཚན་རིག་དར་བའི་རྒྱལ་ཁབ་རེད། ད་ཨུ་རུ་སུ་ཚོ་ཚན་རིག་དར་བའི་རྒྱལ་ཁབ་རེད། འཇར་པན་ཚོ་ཚན་རིག་དར་བའི་རྒྱལ་ཁབ་རེད། དེ་མོ་དེའི་ནང་ནས་ཕྱུག་པོ། ད་དཔོན་པོ། ད་རྒྱལ་ཁབ་གི་དེ་སྲིད་འཛིན་ལ་བསྡད་བཞག་ན་དེ་མོ་སྐོར་ཤི་གི་ཡོད་གི་མོ། ཨུ་རུ་སུ་གི་ཡེ་ལི་ཆིན་ཚོ་རེད་ད་ཤི་སོང་ཟིག་མོ། ཨ་མེ་རི་ཀའི་ཙུང་ཐུང་དེ་སྲིད་འཛིན་པུ་ཧྲི་ལྟ་བུ་ཡིན་གྱི་ན། པུ་ཧྲི་ཆེ་བོ་དེ་ལྟ་བུ་ཡིན་གྱི་ན་རེད་ད། ཡང་ར་སྙིང་ན་ཡི་ད་ཡང་ར་ཡང་ལ་ནང་ནས་ལོག་འགྱོ་ཟིག་གོ་གི། དེ་ཚན་རིག་དེ་མོ་ཕྱུག་པོ་རེད་མོ་ད། དེ་ན་གི་མི་འཇུག་སྐྱེལ་ཡོད་ན་དེ་ན་གི་མ་བཅུག་ན་ཆོག་གི་རེད། དེ་བ་གོ་ནི་མ་རེད། དེ་ཁྱད་པར་ཡོད་གོ་ནི་མ་རེད། ཚང་མ་འདྲ་མཉམ་ཡིན་ནི་རེད། དེ་གི་ད་འོ་ད་འདྲ་མཉམ་ཡིན་ནོ། ཚང་མ་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་སུ་ཡིན་ན་ར་འདྲ་གཟིར་མི་ཐུབ་ནི་ཟིག་ཡིན་ནོ། དེའི་རྒྱུ་མཚན་དེ་གསལ་བོ་ཤེས་ན་ད་དེ་ངེས་འབྱུང་མི་སྐྱེ་ཐབས་མེད་ཡོད་ནི་མ་རེད། དེ་སྒོམ་གི་ཡོད་ནི་མ་རེད། ཆེ་བ་རབ་ཟིག་ཡིན་ན་ད་རང་གི་མི་འགྲིག་ནི་མང་ང་ཟིག་ག་རེ་ཡོང་། རྒྱ་ཆོས་དེ་མོ་ཟེར་གྱི་མེད་གི། རྒྱ་ཆོས་དེ་ཆོས་མང་ང་མ་ཆོས་ཙིག་ཟིག་སྒྲུབ་ནི་ཅན་པོ་རྒྱུ་མཚན་ཤེས་ནི་ཁུར་ཚོ་ཡོན་ཏན་པ་འདྲ་འདྲ་རེད། རེད་དྲ་ཆོས་མ་སྒྲུབ་ནི་ཅན་པོ་དེ་མོ་ཐུར་ཁ་གི། རང་གི་མགོ་གཅིག་གི་བྱ་བ་ངན་པ་རེ་བ་ཡོང་ན། ད་ཆི་ཟིག་ང་འདི་མོ་ཟིག་ཡོང་དགོས་ན། ངའི་བྱ་བ་ངན་པ་གཅིག་རེད་དྲ་མ་ལས་རེད་དྲ། ང་འདི་མོ་ཟིག་ཡོང་དགོས་རྐྱེན་མེད་རེད་དྲ། འདི་བུ་ཡོང་ད་ད་ལས་རྒྱུ་འབྲས་ཟེར་རྒྱུ་མེད་གི་ཟིག་ཚེ་ཕྱི་མ་ཕན་ཆད་ལ་འདང་རྒྱག་གོ་ནི་མ་རེད་མོ། རང་གི་ཚེ་འདི་ཡིན་ན་རེད་དྲ་འགྲོ་འཆག་ཉལ་འདུག་གི་སྐྱོན་ལུས་ངག་ཡིད་གསུམ་གི་མི་དགེ་བ་མང་བོ་ཟིག་གསོག་གོ་ནི་རེད་དྲ། དེ་གསོག་ནོ་ཤེས་གི་ཡོད་ནི་མ་རེད་ཡ། དེའི་སྟབས་ཀྱིས་ད་ངེས་འབྱུང་རེད་དྲ་སྐྱེ་མི་དགོས་གི་ཟིག་ཐེངས་མ་གཅིག་ང་ཁྲིན་ཏུའུ་ནས་དེ་འཇམ་དབྱངས་གླིང་ཟེར་གོ་ནོ། 文殊院 ཟེར་གོ་ནོ་དེའི་ནང་ན་ཡོད་རེད་དྲ། རྒྱ་མོ་ཟིག་ད་ལོ་50་བཟོ་ལོན་དོན་ནི་དེ་མོ་ཟིག་གི། དེའི་ནང་ནས་འོད་སྡེར་ཟིག་ཉོ་དགོས་ཟིག་གི། འོད་སྡེར། VCD ཅན་པོ་ད་དེ་光盘 ཅན་པོ། འོད་སྡེར་ཅན་པོ་དེ་མོ་ཟིག་ཉོ་དགོས་ཟིག་གི། འོད་སྡེར་ཅན་པོ་དེ་མོ་ཟིག་ཉོ་དགོས་ཟེར་གོ་གི་རེད། ད་ཆོས་ལུགས་ཀྱི་སྐོར། ཆོས་ལུགས་སྔ་ན་མ་སྦྱངས་ཟེར་གོ། འདི་གང་ཉོས་ན་རག་ཟེར་ནི་དེ་ནས་ཧར་ཐར་ཅིག་བལྟས་ནི་ཡིན་རེད། དེ་བར་དོ་གི་སྐོར། དེ་མོ་ཟིག་བར་དོ་འགྲིམ་ཚུལ་གི་སྐོར་དེ་མོ་ཟིག་ཡོད་ནོ་ཅན་པོ་དེ་ཡོད་གི་ཡ། ད་དེ་མོ་འདི་ཉོས་ན་རག་གི་ཟེར་རེད། འདི 中阴解脱经 ཟེར་གོ་ནོ། བར་དོ་འཕྲང་སྒྲོལ་ཟེར་གོ་ནོ། བར་དོ་ཐོས་གྲོལ་ཟེར་གོ་ནོ་རེད། དེ་མོ་གི་སྐོར་དེ་ཡོད་གི། འདི 中阴解脱经 ཟེར་གོ་ནོ་འདི་ཉོས་ན་རག་ཟེར། འདི་ཆི་ཟིག་ཅང 中阴 ཟེར་ན། 中阴 འདི་ཆི་ཟིག་བཤད་གོ་ནི་རེད་ཟེར། ངས 中阴 ཟེར་གོ་ནི་རེད་ཟེར། 中阴 བར་དོ་གི་སྐབས་བཤད་གོ་ནི་རེད་ཟེར། བར་དོ་ཟེར་ན་ཆི་ཟིག་ཟེར་ནི་རེད་ཟེར། ད་འདི་ནས་ཤི་སོང་ནས་སྐྱེ་བ་ཕྱི་མ་མ་བླངས་ནས་སྐབས་དེ་ད་དེ་རྣམ་ཤེས་དེ་འཁྱམས་མི་བསྡད་ཆོག་ནས་སྐབས་ཡང་སྡུག་བསྔལ་མྱོང་རྒྱུ་མང་ང་ཡོད་ནི་རེད། འོ་ད་དེ་ཆོས་སྒྲུབ་མ་སྒྲུབ་རེད་དྲ། དེ་མོ་དེ་བལྟས་ནས་ད་དེའི་སྐབས་ཀྱི་སྡུག་བསྔལ་ཡོད་མེད་རེད་དྲ། དེ་མོ་དེ་ཤེས་བྱེད་ཟིག་རེད། ད་དེ་ཟེར། འོ་འདི་ཤི་སོང་ནས་རྫ་གི་བྱ་བ་ཟིག་རེད་ཟེར། རེད་ཟེར། ཨོ་ཧོ། དེ་མི་ཉན་གི། དེ་ལྟ་རྒྱུ་མིན། འདི་གསོན་པོ་གི་ལྟ་རྒྱུ་ཟིག་ཡིན་གྱི་མ་རེད། གསོན་པོ་གི་ལྟ་རྒྱུ་ཡིན་ནི་རེད་མ་གཏོགས་ཤི་བོ་གི་ལྟ་ས་འཇོག་གོ་ནི་མ་རེད། དེ་འདི་གསོན་པོ་གི་ལྟ་རྒྱུ་ཟིག་ཡིན་ནི་རེད་ཟེར། དེ་འདི་བལྟས་ན་ཆི་ཟིག་གི་ཕན་པ་ཡོད་གི་ཟེར། འདི་བལྟས་ན་ཕན་པ་ཡོད་གི་མོ། འདི་བལྟས་ན། དེ་ད་གང་ལྟར་ཀྱང་ཤི་སོང་ནས་རྫ་གི་བྱ་བ་ཟིག་ན་འདི་བལྟས་ན་ཕན་པ་མེད་ག་ཟེར། ཕན་པ་ཡོད་གི་མོ། འོ་ད་ཆོས་མ་བསྒྲུབས་ནས། འོ་ད་བྱ་བ་ངན་པ་ལས་བྱུང་ནས་དེ་མོ་ཟིག་ཡིན་ན་བར་དོ་གི་སྐབས་སྡུག་བསྔལ་ཆི་མོ་མྱོང་དགོས་ན། འཇིགས་སྐྲག་ཆི་མོ་མྱོང་དགོས་ན་ད་དེ་ཤེས་ཀྱི་རེད། དེ་ཤེས་ན་རང་གི་འཆི་བ་ལ་གྲ་སྒྲིག་བྱེད་དགོས་གི་མོ། འོ་ད་དེའི་སྔ་ན་དེ་མོ་གི་སྡུག་བསྔལ་མ་ཡོང་བའི་ཐབས། ད་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་མང་བོ་ཟིག་སྒྲུབ་ཀྱི་རེད་མོ། འོ་ཚེ་འདི་འཛེམ་དགོས་ནི་བྱ་བ་མང་བོ་ཟིག་འཛེམ་ཐུབ་གི་མོ། ད་ཧྲ་ག་ཟེར། འོ་དེ་ཞིག་གི་བདེན་གི་ཟེར། ད་དེ་འོད་སྡེར་ཟིག་ཉོས་དང་འོ་ད་ཡ་ཕྱིར་ར་འོ་ད་ད་རྫ་གི་བལྟས་ཡོད་རྒྱུ་རེད། ད་མ་ཤེས་རེད། གང་ལྟར་ཀྱང་ཨ་ཅག་རང་གི་འདང་མ་བརྒྱབ་ན་འཁོར་བ་ལ་ངེས་འབྱུང་ཁེར་སྐྱེ་དགོས་ཀྱི་མེད་གི་རེད། འདང་ཞིབ་ཏུ་བརྒྱབ་ན་འཁོར་བ་ལ་ངེས་འབྱུང་མི་སྐྱེ་ཐབས་མེད་རེད། དེའི་སྟབས་ཀྱིས་ད་ཐར་བ་སྒྲུབ་ཏུ་ངེས་འབྱུང་སྐྱེ་ཟེར་གོ་ནོ། འཁོར་བ་ལ་ཞེན་པ་ལོག་པ། ད་འཁོར་བ་ལ་ཞེན་པ་ལོག་འཁོར་བའི་སྡུག་བསྔལ་ཡང་དང་ཡང་དུ་བསྒོམས་ནས། འོ་ད་འཁོར་བ་ལས་ཐར་འདོད་ཀྱི་བློ་ཟིག་སྐྱེ་གོ་ནོ་དེ་མྱིང་ང་ད་ངེས་འབྱུང་ད་ཟེར་ནི་རེད། ད་བློ་དེ་ཐར་འདོད་ཀྱི་བློ་དེ། ཐར་བ་དོན་གཉེར་གྱི་བློ་དེ་མྱིང་ང་ངེས་འབྱུང་ཟེར། འོ་ད་དེས་ན་དེ་ལྟ་བུའི་ངེས་འབྱུང་ཡོད་ན་ད་ཐར་བ་སྒྲུབ་ཐུབ་ནི་རེད་མ་གཏོགས། དེ་ལྟ་བུའི་ངེས་འབྱུང་མེད་ན་ཐར་བ་བྱང་གི་སྒྲུབ་ཁ་ཉན་ནི་མ་རེད། ད་གི་ད་བྱང་སྒྲ་མི་སྙན་འདྲ་དེ་མོ་དེ། རྒྱུད་ལ་སྡོམ་པ་མི་སྐྱེ་ཟེར་གོ་ནོ་དེ་མོ་དེ་རེད། ཚེ་དེ་ཁིར་གི་སྡུག་བསྔལ་ཤེས་གོ་ནི་མ་རེད་མོ། སྡུག་བསྔལ་ཡོད་ནོ་ཤེས་གོ་ནི་མ་རེད། སྡུག་བསྔལ་ཡོད་ནོ་མ་ཤེས་དུས་ད་སོ། སྡུག་བསྔལ་སྤོང་ཐབས། སྡུག་བསྔལ་སྤོང་བའི་ཐབས་ལ་འབད་ནི་མ་རེད་མོ། སྡུག་བསྔལ་སྤོང་བའི་ཐབས་ལ་མ་འབད་ན་ཐར་བ་ཐོབ་ནི་མ་རེད་མོ། སྡུག་བསྔལ་ལས་ཐར་རྒྱུའི་གོ་སྐབས་ཡོད་ནི་མ་རེད། འོ་དེའི་སྟབས་ཀྱིས་ད་ཨ་ཅོ་བདེན་བཞི་རེད་འདྲ་དེ་མོ་དེའི་སྐབས་རེད་འདྲ། ཐོག་མར་སྡུག་བདེན་ཟེར་གོ་ནོ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར་གོ་ནོ། འོ་ད་དེ་རེད་འདྲ། ཐོག་མར་སྡུག་བདེན་བྱེད་གོ་ནོ་རྒྱུ་མཚན་རེད་འདྲ། སྡུག་བསྔལ་དེ་ཤེས་ན་ད་སྡུག་བསྔལ་ལས་ངེས་པར་ཐར་བའི་ཐར་འདོད་ཀྱི་བློ་དེ་སྐྱེ་རྒྱུ་རེད་ལ། དེ་གི་ད་དེ་སྐྱེས་ན་ད་དེའི་སྒོ་ནས་ཐར་བ་སྒྲུབ་རྒྱུ་རེད་ལ། ད་ཐར་བ་ཐོབ་རྒྱུ། དེའི་སྟབས་ཀྱིས་ད་ཐར་བ་སྒྲུབ་ཏུ་ངེས་འབྱུང་སྐྱེ་ཟེར་གོ་ནོ། ཐར་བ་སྒྲུབ་པའི་ཆེད་དུ་ངེས་འབྱུང་སྐྱེ། ངེས་འབྱུང་སྐྱེས་པ་དེ་ཐར་བ་སྒྲུབ་པའི་ཆེད་དུ་ཡིན་དེ་ཟེར་གོ་ནོ། དེའི་སྟབས་ཀྱིས་ད་དེ་ཡིག་ཏུ་དེ་རྣམ་དབྱེ་བཞི་བ་དགོས་ཆེད་ཡིན་དེ་ཟེར་རྒྱུ་རེད། ཡང་ད་དེ་ནི་སོགས་ལ་དེ་ལྟ་བུ་ཡན་ཆད་ན་ད་ཐར་བ་ཐོབ་པ་མཐོ་རིས་སུ་སྨོན་ལམ་ཐོབ་ཟེར་གོ་ནོ་ས་ཡིག་ཐར་བ་ཐོབ་པ་རུ་བདག་མེད་སྒོམ་ཟེར་གོ་ནོ་ར་ཡིག་འཕྲལ་གྱི་ཆེད་དུ་འཚང་ཟེར་གོ་ནོ་ད་ཡིག་འགྱེད་ཀྱི་ཕྱིར་དུ་སྒྲུབ་ཟེར་གོ་ནོ་ད་ཡིག་ཐར་བ་བསྐལ་པའི་དོན་དུ་འཐབ་ཟེར་གོ་ནོ་ཏ། རྒྱན་དུ་གསེར་སྡོང་ཟེར་གོ་ནོ་ཏ་ཡིག་ཚོགས་ན་མང་ཇ་བསྐོལ་ཟེར་གོ་ནོ། ཐར་བ་སྒྲུབ་ཏུ་ངེས་འབྱུང་སྐྱེད་ཟེར་གོ་ནོ། དེ་ཚང་མ་རྣམ་དབྱེ་བཞི་བ་དགོས་ཆེད་རེད། དེའི་ཏ་ཡིག་དེར་གོ་ཚང་མ་རྣམ་དབྱེ་བཞི་བ་དགོས་ཆེད་རེད། དེ་དག་གི་མྱིང་ང་ལ་དོན་ཆི་ཟིག་ཟེར་ན་རེད་ཟེར་ན། ལ་དོན་ཟེར་གོ་ནོ་དེ་ཚང་མ་གི་ཚབ་བ་ལ་ཡིག་བཞག་ན་རེད། དོན་དག་གོ་རྒྱུ་ཨ་ན་མ་ན་གོ་ནི་རེད། དེའི་སྟབས་ཀྱིས་ད་དེ་ལས་འཇུག་པ་དང་མཐུན་པའི་རྒྱུ་མཚན་གྱིས་ལ་དོན་ཟེར་ན། ད་དཔེ་ལེན་རྒྱུ་ན། མཐོ་རིས་སུ་སྨོན་ལམ་ཐོབ་ཟེར་གོ་ནོ་དེའི་ཁ་མ་མཐོ་རིས་ལ་སྨོན་ལམ་ཐོབ་ཟེར་ན་རེད། གོ་རྒྱུ་ཨ་ན་མ་ན་ཡིན་ནི་རེད། གཅིག་ནི་མཐོ་རིས་ཀྱི་ཆེད་དུ་སྨོན་ལམ་བཏབ་པ་དེ་གོ་ནི་རེད། མཐོ་རིས་ལ་སྨོན་ལམ་ཐོབ། ད་དེའི་དོན་དག་ཡན་ཆད་ནས་བཤད་བཏང་ནོ་དེ་རེད། མང་བོ་བཤད་མི་དགོས་གི། ད་གི་ཐར་བ་ཐོབ་པ་ལ་བདག་མེད་བསྒོམ། ཐར་བ་ཐོབ་པ་རུ་བདག་མེད་སྒོམ་ཟེར་གོ་ནོ་དེ་ཁ་མ་ཐར་བ་ཐོབ་པ་ལ་བདག་མེད་སྒོམ་ཟེར་ལ་ཡིག་སྦྱར་ན་ཡང་གོ་རྒྱུ་ཡོད་ནི། ད་གོ་རྒྱུ་ཨ་ན་མ་ན་རེད། ཐར་བ་ཐོབ་པ་ལ་བདག་མེད་སྒོམ་སོགས་ཐམས་ཅད་ལ་ལ་ཡིག་སྦྱོར་རུང་བ་ལྟ་བུ་དེའི་སྟབས་ཀྱིས་ལ་དོན་རེད་དོ། དེ་ཡིན་ན་ད་རྣམ་དབྱེ་བཞི་བ་དང་གཉིས་པ་གཉིས་ཀ་བཤད་ཚར་སོང་ནི་རེད། ད་དཔེ་ལེན་རྒྱུ་ན་རྣམ་དབྱེ་ད་ཟེར་ན་ད་ངས་འདི་ནས་མ་ར་ཅིག་བྲིས་ན་ཁྱེད་ཅག་འདང་བརྒྱབ་ན་དེ་ཐབས་ལ་མེད་དང་ཟེར་ན་རྣམ་དབྱེ་གང་རེད། རྣམ་དབྱེ་གཉིས་པ་རེད་མོ། ཡར་ཆེན་ན་བཤད་ཆོག་ག་མགྲོན་པོ་ལ་མེད་དང་ཟེར་ན། ཨོ་དེ་རྣམ་དབྱེ་བཞི་བ་ཡིན་དགོས་སྐྱིད་པོ་རྒྱུ་མཚན་ཆི་ཟིག་རེད། ཨོ་དེ་རེད། ཧྲ་གི་མོ། མགྲོན་པོ་གི་ཆེད་དུ་ལ་ལ་གི་དེ་ཁྱད་པར་ཅན་ད་ཨ་ཅག་ཐམས་ཅད་ཀུན་རྣམ་དབྱེ་མགྲོན་པོ་ལ་མེད་དང་ཞེས་པའི་རྣམ་དབྱེ་སྦྱར་ས་གི་ཕྱིར་མགྲོན་པོ་རེད་མོ། མགྲོན་པོ་ལ་མེད་དང་ཟེར་ན་མགྲོན་པོ་གི་ཐོག་ཧ་ར་མེད་དང་རྒྱུ་དེ་གོ་རྒྱུ་ཡིན་ནི་མ་རེད་མོ། མགྲོན་པོ་གི་ཆེད་དུ་མགྲོན་པོ་དེ་མགྲོན་པོ་ཟིག་ཡོང་ན་དེ་བཅའ་དུ་རྒྱུ་ཆེད་དུ་ད་མེད་དང་དགོས་ནི། མགྲོན་པོ་གི་ཆེད་དུ་མེད་དང་ཟེར་གོ་ནོ་དེ་གོ་རྒྱུ་ཡིན་ནི་རེད་མ་གཏོགས། མགྲོན་པོ་ལ་མེད་དང་ནི་མགྲོན་པོ་གི་ཐོག་མེད་དང་འཇོག་ནི་ཟེར་ན་དེ་སང་འགྲོ་ཐུབ་ནི་ཟིག་ཡོད་ཀྱི་མ་རེད། ད་ལྕགས་ཀྱི་རེད་མོ། དེ་ཡིན་གོ་ནི་མ་རེད། གོ་རྒྱུ་དེ་ཡིན་ནི་མ་རེད། མགྲོན་པོའི་ཆེད་དུ་མེད་དང་། རྣམ་དབྱེ་སྦྱར་ས་གི་གཞི་ཡང་མགྲོན་པོ་ཡིན་ནི་རེད། དེ་མགྲོན་པོ་ལ་མེད་དང་ཞེས་པ་དང་ཐབས་ལ་མེད་དང་ཞེས་པ་གཉིས་མི་འདྲ་ནི་རེད། དེ་གི་ཐབས་ལ་མེད་དང་ཞེས་པས་བྱ་བ་སྒྲུབ་ཡུལ་གྱི་ཐབས་དེ་ལ་མེད་དང་བའི་བྱ་བ་བྱས་པ་ཙམ་ཟིག་མ་གཏོགས་གོ་རྒྱུ་མེད་གི། མགྲོན་པོ་ལ་མེད་དང་ཟེར་གོ་ནོ་མགྲོན་པོའི་ཆེད་དུ་མེད་དང་བ་དེ་གོ་གི། རྣམ་དབྱེ་སྦྱར་ས་དེའི་ཆེད་དུ་མེད་དང་བ་རེད། དེ་གཉིས་ཀ་དེ་འདྲ་ནི་མ་རེད། རྟ་ལ་རྩྭ་བྱིན་ཟེར་ན་དགེ་ཆེད་རེད། བཞི་དེ་གཉིས་པ་རེད། རྟ་ལ་དུག་བྱིན་ཟེར་ན། དེ་རྟ་ལ་དུག་བྱིན་ཟེར་ན་རྣམ་དབྱེ་བཞི་བ་དགེ་ཆེད་རེད། དེ་གཉིས་པ་ལས་སུ་བྱ་བ་རེད། རྟ་ལ་རྩྭ་བྱིན་དང་རྟ་ལ་དུག་བྱིན་གཉིས་ཀ་ཁྱད་པར་ཡོད། དེ་རྟ་ལ་དུག་བྱིན་རྟ་ལ་རྩྭ་བྱིན་ཟེར་ན་དགེ་ཆེད་རེད་ཟེར། རྩྭ་བྱིན་པ་དེ་རྟའི་ཆེད་དུ་རེད་ལ། འོ་ད་དེའི་རྒྱུ་མཚན་གྱིས་རྣམ་དབྱེ་བཞི་བ་དགེ་ཆེད་ཡིན་ནོ་ད་གསལ་བོ་ཞིག་རྟ་ལ་དུག་བྱིན་ཟེར་ན་དུག་བྱིན་པ་དེ་རྟའི་ཆེད་དུ་རེད། དེ་ཡིན་དུས་ད་སོ་རྟ་ལ་དུག་བྱིན་པའི་བྱ་བ་བྱས་པ་མ་གཏོགས་མི་གོ་གི་མོ། དེའི་སྟབས་ཀྱིས་རྟ་ལ་དུག་བྱིན་ཞེས་པའི་ལ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། དེ་ཡིན་ན། ལ་ལ་དེ་གཉིས་ཁྱད་པར་ཡོད་དགོས་ཀྱི། དེ་གཉིས་རྣམ་དབྱེ་བཞི་བ་རྣམ་དབྱེ་དེ་རྟ་ལ་རྩྭ་བྱིན་དང་རྟ་ལ་དུག་བྱིན་གཉིས་ཁྱད་པར་ཡོད་གི། རྟ་ལ་དུག་བྱིན་ཟེར། དེ་རྟ་ལ་དུག་བྱིན་པ་དེ་རྣམ་དབྱེ་བཞི་བ་དགེ་ཆེད་མ་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། རྟ་ལ་རྩྭ་བྱིན་ནི་རྟའི་ཆེད་དུ་རྩྭ་བྱིན་ནི་རེད། དེ་གི་རྟ་གསོད་པ་རུ་དུག་བྱིན་ཟེར་ན། དེ་རྣམ་དབྱེ་གཉིས་པ་རེད། དེ་ཆི་ཟིག་རྣམ་དབྱེ་བཞི་བ་རེད། རྣམ་དབྱེ་བཞི་བ་ཡིན་ཆེད་གི་རྒྱུ་མཚན། ཨོ་དེ་རེད། རྣམ་དབྱེ་སྦྱར་ས་གི་གཞི་རྟ་ཡིན་ནི་མ་རེད་ཡ། ད་རྟ་གསོད་པ་ཡིན་ནི་རེད། རྟ་གསོད་པའི་ཆེད་དུ་དུག་སྟེར་གོ་ནི་རེད། རྟའི་ཆེད་དུ་དུག་བྱིན་གོ་ནི་མ་རེད། ད་རྟ་གསོད་པ་རུ་དུག་བྱིན་ཟེར་གོ་ནོ་རྣམ་དབྱེ་སྦྱར་ས་གི་གཞི། ད་ཨ་ཅོ་ད་ནང་འདི་ན་བྲིས་བཞག་ནོ་ཞིབ་ཆ་ཐོན་མ་ཐོན་དུ། དེ་མ་གཏོགས་དེ་གཉིས་ཁྱད་པར་ཤེས་དགོས་ནི་མ་རེད་ཡ། རང་དགེ་བ་ཟིག་ཡོད་མེད་ཟེར་ན། རྟ་གསོད་གོ་ནི་ཡིན་ན་རེད། དེ་རྟ་ལ་དུག་བྱིན་ན་རེད། ལ་ལ་གི་རྟ་ལ་དུག་བྱིན་ཞེས་པ་དེ་རྣམ་དབྱེ་བཞི་བ་དགེ་ཆེད་ཡིན་རྒྱུ། དེ་ཆི་ཟིག་ཡིན། དེ་དགེ་བ་ཟིག་ཡོད་གོ་རྒྱུ་རེད་མ་གཏོགས་དགེ་བ་མེད་ན་རྟ་ལ་དུག་སྟེར་རྒྱུ་མ་རེད་མོ། དེ་དགེ་བ་ཟིག་ཡོད་གོ་ན་ཐང་ར་སྤྱིར་བཏང་གི་དགེ་བ་ཡོད་མེད་ལ་འདང་རྒྱག་གོ་ནི་མ་རེད། དེ་ཆི་ཟིག་ཡིན་ན་རེད། དེ་ནམ་ཡིན་ན་རེད། དེ་བྱ་བ་ཟིག་སྒྲུབ་གོ་དེ་ད་སོ་བྱ་བ་དེ་དགེ་བ་ཟིག་ཡོད་གོ་ནི་འགྱུར། རང་ཚོ་ལ་མང་ཤོག་ཟིག་སྨྱོན་པ་ཟིག་རེད། དེ་མོ་དེ་མོ་ཞ་ཡི་བསམ་མེད་དེ་མོ་དེ་མོ་ན་རང་དགེ་བ་མེད་ནི་བྱ་བ་ལས་རྒྱུ་མ་རེད། བྱ་བ་ཡོད་རྒྱུ་རེད། རྣམ་དབྱེ་སྦྱར་སའི་གཞི་དེ་ཉིད་ལ་བྱ་བ་བྱེད་ཀྱི་ཡོད་ན་དེ་ཉིད་ཀྱི་ཆེད་དུ་ཡིན་མིན་དེ་ལྟ་དགོས་ན། དེ་ཡིན་ན་ད་རྟ་གསོད་པ་རུ་དུག་བྱིན་ཞེས་པའི་རྣམ་དབྱེ་སྦྱར་ས་གི་གཞི་རྟ་གསོད་པ་རེད། རྟ་གསོད་པའི་ཆེད་དུ་དུག་སྟེར་དགོས་ན། དེའི་སྟབས་ཀྱིས་རྟ་ལ་དུག་བྱིན་ཞེས་པ་དང་རྟ་གསོད་པ་རུ་དུག་བྱིན་ཞེས་པ་གཉིས་མི་འདྲ་གི། དེ་རེད། དེའི་སྟབས་ཀྱིས་རྟ་གསོད་པ་རུ་དུག་བྱིན་ཞེས་པ་དེ་རྣམ་དབྱེ་བཞི་བ་དགེ་ཆེད་རེད། དེ་ར་གི། ཁྱི་ལ་ཟམ་པ་བཙུགས་ཟེར་ན། རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་རེད། ཧྲ་གི་མོ། རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་རེད། ལ་ལ་གི་ཁྱི་ལ་ཟམ་པ་བཙུགས་ཟེར་ན་ཁྱི་ལ་ཟམ་པ་འཕངས། ཁྱི་ལ་ཟམ་པ་བཙུགས་ཟེར་ན་དགེ་ཆེད་ཡིན་རྒྱུ་རེད། ཁྱི་ལ་ཟམ་པ་འཕངས་ན་དགེ་བ་ཡོད་གི་མོ། དགེ་བ་ཡོད་ན་ཐང་རེད། དེའི་དགེ་བ་དེ་རྣམ་དབྱེ་སྦྱར་ས་གི་གཞི་དེའི་ཆེད་དུ་གཏོང་གི་ཡོད་མེད་དེ་གོ་གི་མོ། ཁྱི་ལ་ཟམ་པ་བཙུགས་ཞེས་པ་ཟམ་པ་བཙུགས་ན་ཁྱི་ལ་ཕན་པ་མེད་གི་མོ། དེའི་སྟབས་ཀྱིས་དེ་འདྲ་གོ་ནི་མ་རེད། ཁྱི་ལ་ཟམ་པ་བཙུགས་ཞེས་པ་དེ་ཁྱི་ལ་ཟམ་པ་བཙུགས་ཟེར་གོ་ནི་ཁྱིའི་སྟེང་དུ་བྱ་བ་སྒྲུབ་ཡུལ་གྱི་བྱ་བ་སྒྲུབ་ས་གི་ཡུལ་ཁྱི་ལ་ཟམ་པ་བཙུགས་པའི་བྱ་བ་བྱས་པ་དེ་མ་གཏོགས་གོ་གོ་ནི་མ་རེད། གོ་རྒྱུ་ཡོད་ནི་མ་རེད། དེའི་སྟབས་ཀྱིས་ཁྱི་ལ་ཟམ་པ་བཙུགས་ཞེས་པ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། འོ་དེ་རེད། ཤིང་ལ་ཆུ་དྲངས་ཞེས་པ་དེ། ཤིང་། རྣམ་དབྱེ་བཞི་བ་དགེ་ཆེད་རེད། ཤིང་ལ་ཆུ་དྲངས་ཞེས་པ་དེ་ཤིང་གི་ཆེད་དུ་ཆུ་དྲངས་ནི་རེད། འོ་དེ་རེད། ཤིང་ལ་ཆུ་དྲངས། ཤིང་ལ་ཆུ་དྲངས། དེ་ཚང་མ་རྣམ་དབྱེ་བཞི་བ་དགེ་ཆེད། དེ་ཡིན་དུས་ད་སོ་ད་ནང་ཨ་ཅག་བཤད་བཏང་ནོ། རྣམ་དབྱེ་སྦྱར་ས་དེ་ཉིད་ཀྱི་ཆེད་དུ་བྱ་བ་ཞིག་བྱས་མ་བྱས་སྟོན་རྒྱུ་རེད། རྣམ་དབྱེ་སྦྱར་ས་དེ་ཉིད་ལ་བྱ་བ་ཞིག་བྱས་མ་བྱས་སྟོན་རྒྱུ། དེ་གཉིས་ཀྱི་ཁྱད་པར་དེ་ཤེས་ཐུབ་སོང་ད་སོ་ད་རྣམ་དབྱེ་བཞི་བ་དང་གཉིས་པ་གཉིས་ཀྱི་ཁྱད་པར་དེ་གསལ་བོ་ཤེས་རྒྱུ་ནི། དེ་མ་ཤེས་དུས་ད་སོ་དེ་ཡི་ཞིབ་ཆ་དེ་མ་ཐོན་དུས་རྣམ་དབྱེ་བཞི་བ་དང་གཉིས་པ་གཉིས་ཀྱི་ཁྱད་པར་དེ་ཤེས་མི་ཐུབ་གི། འོ་དེ་རེད། ད་དེ་གི་ཁྱེད་ཆོ་ཤེས་ཡོད་ནོ་དེ་རེད། ད་དེ་ཆོག་གི། དེ་རེད། དེ་གི་རྣམ་དབྱེ་བཞི་བ་དང་དེའི་ཁྱད་པར་དེ་རེད། ད་ བདུད་རྩིར་བསྒྱུར་ཟེར་ན། བདུད་རྩིར་བསྒྱུར་ཟེར་གོ་ནོ། བདུད་རྩི། ཨ་ཅོ་འཐུང་རྒྱུ་གི་བདུད་རྩི། བདུད་རྩིར་བསྒྱུར་ཟེར་ན་རྣམ་དབྱེ་གང་རེད། བཞི་བ་དང་གཉིས་པ་གཉིས་ཀྱི་ནང་ནས་གང་རེད། བདུད་རྩིར་བསྒྱུར་ཟེར། བདུད་རྩིར་བསྒྱུར། འོ་ད་དེ་རྣམ་དབྱེ་གཉིས་པ་རེད། ད་ཆི་ཟིག་རེད། འོ་ད་ད་རུང་ཚིག་ཟིག་ཅིག་གི་ནི་མ། བསྒྱུར་ཟེར་གོ་ནོ་དེ་བྱ་བ་ཟིག་རེད། བསྒྱུར་ཟེར་གོ་ནོ་བྱ་བ་ཟིག་རེད་ར་འདྲ། བདུད་རྩིར་བསྒྱུར་ཟེར་ན། ཡུལ་བདུད་རྩི་ལ་བསྒྱུར་བའི་བྱ་བ་བྱས་པར་སྟོན་གི་ཡོད་གི། དེ་མེད་གི་མོ། དེ་མེད་གི་མོ། དེ་མེད་གི། དེའི་སྟབས་ཀྱིས་བདུད་རྩིར་བསྒྱུར་ཟེར་གོ་ནོ་དེ་རྣམ་དབྱེ་གཉིས་པ་ཡིན་ནི་མ་རེད་འདྲ། སི་ཏུ་པཎ་ཆེན་ཚང་གིས་རྣམ་དབྱེ་གཉིས་པ་བཞག་གོ་ནི་རེད་ཡ། ད་དེ་རྣམ་དབྱེ་གཉིས་པ་བཞག་གོ་ནི་རེད། དེ་དེའི་ཞིབ་ཆ་དེ་ཡེད་བཏང་དུས་ད་སོ་དེ་གསལ་བོ། རྣམ་དབྱེ་གཉིས་པ་མིན་ནོ་གསལ་བོ་ཟིག་ཤེས་ཐུབ་ནི་རེད་ཡ། དེ་དེ་ཤེས། ཡ་ད་དེ་མན་ཆད་ནས་བདུད་རྩིར་བསྒྱུར་ཟེར་གོ་ནོ་དེ་མན་ཆད་ནས་བཤད་ན་ཆོག་གོ། ད་གི་རྣམ་དབྱེ་གཉིས་པ་དང་རྣམ་དབྱེ་གཉིས་པ་དང་བཞི་བ་གཉིས་བུད་སོང་ཟིག། དེ་གཉིས་ཀའི་ཁྱད་པར་འདྲ་ཙིག་གེ་ཟིག་ཤེས་སོང་ནོ་དེ་རེད་ཡ། ད་ཧྲ་གི། ད་གི་རྣམ་དབྱེ་བདུན་པ། རྣམ་དབྱེ་བདུན་པ་གནས་གཞིའམ་རྟེན་གནས་ལ་འཇུག་པ་ནི། རྣམ་དབྱེ་བདུན་པ་གནས་གཞིའམ་རྟེན་གནས་ཟེར་གོ་ནོ་དེ་རྣམ་དབྱེ་བདུན་པའི་དོན་དུ། རྣམ་དབྱེ་སྦྱར་ས་དེ་ཉིད་ལ། རྣམ་དབྱེ་སྦྱར་ས་དེ་ཉིད་ལ། ཆོས་གཞན་ཞིག་གནས་པ་ཙམ་ཡོད་པ་ཙམ་སྟོན་པའི་ཆེད་དུ་སྦྱར་བའི་ཚིག་ཕྲད་དེ་རྣམ་དབྱེ་བདུན་པ་གནས་གཞི་ཡིན་ནི་རེད། རྣམ་དབྱེ་སྦྱར་ས་དེ་ཉིད་ལ། ཆོས་གཞན་པ་ཞིག་གནས་ཙམ། གནས་པ་ཙམ། དེ་ལ་ཡོད་པ་ཙམ་ཞིག་སྟོན་པ། ད་དེ་ཡིན་ནོ། དེ་ཡིན་དུས་ད་སོ་ད་རྣམ་དབྱེ་བདུན་པ་གནས་གཞི་གིས། རྣམ་དབྱེ་སྦྱར་ས་དེ་ཉིད་ལ་བྱ་བ་ཞིག་བྱས་པ་དང་བྱེད་པ་བྱེད་འགྱུར་གང་རུང་སྟོན་ནི་མ་རེད། རྣམ་དབྱེ་སྦྱར་ས་དེ་ཉིད་ཀྱི་ཆེད་དུ་བྱ་བ་ཞིག་བྱས་པ་དང་བྱེད་པ་བྱེད་འགྱུར་གང་ཡང་མི་སྟོན་གི། དེ་ཡིན་ན་ད་དེས་ཆི་ཟིག་སྟོན་གོ་ན། རྣམ་དབྱེ་སྦྱར་ས་བོ་དེ། དེའི་རྟེན་གཞི་དེ་ལ་ཆོས་གཞན་པ་ཞིག་དངོས་པོ་གཞན་པ་ཞིག་གནས་པ་ཙམ། དེ་ལ་ཡོད་པ་ཙམ་དུ་སྟོན་དགོས་ན། དེ་ལྟར་སྟོན་པའི་ཕྲད་དེ་རྣམ་དབྱེ་བདུན་པ་གནས་གཞི་རེད་དུ་ཟེར་ནས། དེ་ཟེར་བཏང་དུས་ད་སོ་གཞན་པ་གཅིག་ནི་མ་རེད་གསུང་གི། དེ་རྣམ་དབྱེ་སྔ་མ་གཉིས་ཀ་མི་གཅིག་གི། དེ་ལ་འཇུག་པ་ནི་དཔེ་ལེན་རྒྱུ་ན། ཤར་ཕྱོགས་སུ་སོང་། ཤར་ཕྱོགས་སུ་ཡོད་ཅེས་པ་དང་། ཕྱོགས་སུ་ཟེར་གོ་ནོ། ཕྱོགས་ཟེར་གོ་ནོ་དེ་ས། ཕྱོགས་དེ། ས་ཡང་འཇུག་ཡོད་གོ་མོ། དེའི་སྟབས་ཀྱིས་དེའི་ས་སུ་ཐོབ་གི། ཤར་ཕྱོགས་སུ་སོང་ཟེར་གོ་ནོ། དེ་རེད། ཤར་ཕྱོགས་སུ་ཡོད་ཟེར་གོ་ནོ་དེ་རེད། ཤར་ཕྱོགས་སུ་ཡོད་ཅེས་པ་དེ་རྣམ་དབྱེ་སྦྱར་ས་གི་གཞི་ཤར་ཕྱོགས་རེད། ཡོད་ཟེར་གོ་ནོ་ད་བྱ་ཚིག་རེད་འདྲ་དེ་མོ་དེ་མ་རེད། དེ་རྣམ་དབྱེ་སྦྱར་ས་གི་གཞི་ཤར་ཕྱོགས་ལ་ཡོད་པའི་བྱ་བ་བྱས་པར་ཅང་གོ་རྒྱུ་མེད་གི། དེ་མོ་སྟོན་གི་མེད་གི། དེའི་སྟབས་ཀྱིས་རྣམ་དབྱེ་གཉིས་པ་མ་རེད། ཡོད་པ་དེ་ཤར་ཕྱོགས་ཀྱི་ཆེད་དུ་མ་རེད། ཤར་ཕྱོགས་ཀྱི་ཆེད་དུ་མ་རེད། རྣམ་དབྱེ་བཞི་བ་དགོས་ཆེད་མ་རེད། དེ་ཡིན་ན་ཡོད་ཟེར་གོ་ནོ་དེ་ཤར་ཕྱོགས་ལ་ཆོས་གཞན་པ་ཆོས་གང་ཡང་རུང་བ་ཞིག་གནས་པ་ཙམ་ཡོད་པ་ཙམ་ཟིག་སྟོན་གི་ཡོད་ནོ་སྟབས་ཀྱིས་དེ་ལྟ་བུའི་སུ་ཡིག་དེ་རྣམ་དབྱེ་བདུན་པ་གནས་གཞི་ཡིན་དུ་ཟེར་གྱི་རེད། རྣམ་དབྱེ་བདུན་པ་གནས་གཞི་ཡིན་དུ་ཟེར། ཤར་ཕྱོགས་སུ་ཡོད། དེ་རེད། བུམ་པ་རུ་ཆུ་གནས་ཟེར་གོ་ནོ། བུམ་པ་རུ་ཆུ་གནས་ཟེར་གོ་ནོ། བུམ་པའི་ནང་ན་ཆུ་ཡོད་གི་ཟེར་གོ་ནོ་དེ་རེད་མོ། ད་དེ་ཡིན་དུས་ད་སོ་ཆུ་གནས་པ་དེ། རྟེན་གཞི་བུམ་པའི་ནང་ན་ཆོས་གཞན་ཆུ་གནས་པ་ཙམ་པོ། ཆུ་ཡོད་པ་ཙམ་པོ་དེ་སྟོན་གོ་ནོ་རེད། དེའི་སྟབས་ཀྱིས་དེ་ལྟ་བུའི་རུ་ཡིག་དེ་རྣམ་དབྱེ་བདུན་པ་གནས་གཞི་རེད་དུ་ཟེར་གྱི། ད་འདི་ཚོ་ཁེ་རེ་མི་རྩ་རྒྱུ་མེད་གོ་མོ། དེ། མདུན་དུ་མི་འདུག་ཟེར། མདུན་དུ་མི་འདུག་ཟེར་གོ་ནོ། མདུན་ན་མྱི་ཟིག་ཡོད་གི་ཟེར་གོ་ནོ་དེ་རེད། རྣམ་དབྱེ་སྦྱར་ས་གི་གཞི་ནི་མདུན། མདུན་རྒྱབ་གཉིས་ཀྱི་ནང་ནས་མདུན་ལ། ད་མྱི་ཟིག་ཡོད་གི་ཟེར་གོ་ནོ། མི་འདུག་ཟེར་གོ་ནོ། ད་མྱི་ཞིག་ཡོད་གི་ཟེར་གོ་ནོ་དེ་རེད། ཡོད་པ་དེ་ཁོང་དེའི་སྟབས་ཀྱིས་མདུན་ལ་ཆོས་གཞན་མི་གནས་པ་ཙམ་པོ་དེ་སྟོན་གོ་གི། དེའི་རྒྱུ་མཚན་གྱིས་འདིའི་དུ་ཡིག་འདི་ཡང་རྣམ་དབྱེ་བདུན་པ་གནས་གཞི་ཡིན་དུ་ཟེར། གཤམ་དུ་མེ་ལོང་གསལ་ཟེར། མེ་ལོང་གསལ་ཞེས་པ་ཚིག་རྒྱན་ན་འཇོག་བཏང་ནོ་མ་གཏོགས་ཡོད་གི་ཟེར། མེ་ལོང་གསལ་གི་ཟེར་གོ་ནོ་དེ་རེད། ད་གཤམ་དུ་ཟེར་གོ་ནོ་གོང་འོག་དང་གཤམ། གོང་འོག་གཉིས་ཀྱི་ནང་ནས་གཤམ་མར་ནང་ཁ་ན་མེ་ལོང་ཞིག་ཡོད་གི་ཟེར་གོ་ནོ་དེ་རེད། མེ་ལོང་གནས་པ་ཙམ་ཞིག་སྟོན་གི་ཡོད་གི། དེ་མ་གཏོགས་གཞན་པ་མེ་ལོང་གསལ་བའི་བྱ་བ་བྱས་པར་དུ་ཡིག་གིས་སྟོན་གི་མེད་གི། གཤམ་ལ། གཤམ་གྱི་ཆེད་དུ་མེ་ལོང་གསལ་བ་ཡང་སྟོན་གི་མེད་གི། གཤམ་ལ་མེ་ལོང་ཞིག་ཡོད་པ་ཙམ་པོ་དུ་ཡིག་གིས་སྟོན་གི་ཡོད་པའི་རྒྱུ་མཚན་གྱིས་འདི་གཤམ་དུ་མེ་ལོང་གསལ་ཞེས་པའི་དུ་ཡིག་དེ་རྣམ་དབྱེ་བདུན་པ་གནས་གཞི་ཡིན་དུ་ཟེར་གྱི་རེད་ཡ། དེ་རེད། ད་གི། བྱང་དུ་ཚྭ་མང་ཟེར་གོ་ནོ། བྱང་ཕྱོགས་ན་ཚྭ་མང་གི་ཟེར་གོ་ནོ། ཚྭ་ཡོད་གི་ཟེར་གོ་ནོ། དེ་རེད་ད། བྱང་ཕྱོགས་ན་ཚྭ་མང་གི་ཟེར། ཚྭ་ཡོད། དེ་བྱང་ཕྱོགས་ན་ཚྭ་ཡོད། ཚྭ་ཡོད་ས་གི་གནས་རྟེན་གཞི་དེ་བྱང་ཕྱོགས་རེད་ཟེར་གོ་ནོ་དེ་ཙམ་པོ་མ་གཏོགས་སྟོན་གི་མེད་གི་མོ། དེ་གི་ད་བྱང་ཕྱོགས་ལ་ཚྭ་གནས་པ་དེ་ཚྭ་ཡོད་པ་ཙམ་ཞིག་སྟོན་གོ་ནོ་དེ་གི་གནས་གཞི་རེད། ད་འདི་རྣམ་དབྱེ་ཡན་ཆད་གི་གཉིས་པ་བཞི་བ་གཉིས་ཀ་འཆུག་མི་འགྲོ་གི་མོ། དེ་འཆུག་ས་མེད་གི། རྒྱ་གར་དུ་ཆོས་དར་ཟེར་གོ་ནོ། རྒྱ་གར་དུ་ཆོས། རྒྱ་གར་དུ་ཆོས་དར་ཟེར་གོ་ནོ་རེད། རྒྱ་གར་ན་ཆོས་ཡོད་གི། དེ་སྔན་ན་རྒྱ་ནག་ན་ཁྲིམས་དར་གི། རྒྱ་ནག་ལ་ཁྲིམས་དར། རྒྱ་གར་ན་ཆོས་དར་ཟེར་གོ་ནོ། རྒྱ་གར་ན་ཆོས་གནས་ནོ། ཆོས་ཡོད་ནོ་དེ་བཤད་གོ་ནོ་རེད། དེའི་སྟབས་ཀྱིས་ཡུལ་རྒྱ་གར་ལ་བརྟེན་ས་གི་ཡུལ་རྒྱ་གར་ལ་ཆོས་དར་བ་ཙམ། ཆོས་ཡོད་པ་ཙམ། དེ་སྟོན་གོ་ནི། དེའི་སྟབས་ཀྱིས་རྣམ་དབྱེ་དེའི་ད་ཡིག་དེ་རྣམ་དབྱེ་བདུན་པ་གནས་གཞི་རེད་དེ་ཟེར། ཡ། བོད་དུ་སྣམ་བུ་ལགས་ཟེར་གོ་ནོ། སྣམ་བུ་ཟེར་གོ་ནོ་དེ་ཅོ་བ་གི་བཏགས་བཞག་གོ་ནོ། གོན་རྒྱུ་ད་གོན་རྒྱུ་ར་དེ་མོ་དེ་བཟོ་སྤྱད་གི་རྒྱུ་ཡོད་ནོ་དེ་རེད་མོ། ད་ཕྲུག་ན་འདྲ་དེ་མོ་དེ། དེ་ལྟ་བུ་ཡིན་གྱི་ན་ལྷ་ས་གི་གྲྭ་ནང་ལྟ་བུ་ར་འདྲ་དེ་མོ་དེ་ལྟ་བུ་ཡིན་གྱི་ན་དེ་སྣམ་བུ་མང་ང་ཡོད་ས་རེད་མོ། སྣམ་བུ་མང་ང་ཡོད་ས་རེད། དེ་སྣམ་བུ་ལགས་ཟེར་གོ་ནོ། ལགས་ཟེར་གོ་ནོ་ཚིག་རྒྱན་ཟིག་སྦྱར་བཏང་ནོ་མ་གཏོགས་སྣམ་བུ་ཡག་གི་ཟེར། སྣམ་བུ་ཡོད་གི་ཟེར་གོ་ནོ་དེ་མོ་ཙམ་ཟིག་བོད་དུ་སྣམ་བུ་ཡག་ཟེར། སྣམ་བུ་ཡག་ས་བོ་གནས་ས་བོ་དེ་སྣམ་བུ་ཡག་པ་ཡོད་ས་བོ་གང་རེད། བོད་ཡིན་པ་དེ་ངས་བཤད་གི་ཡོད་ན། དེའི་སྟབས་ཀྱིས་རྟེན་གཞི་བོད་ལ་བརྟེན་པ་སྣམ་བུ་ཡག་ནོ་ཙམ་པོ་སྟོན་གི་ཡོད་ནི་རེད། དེའི་སྟབས་ཀྱིས་དེ་གནས་གཞི་རེད་དེ་ཟེར་གྱི་རེད། རབ་གསལ་དུ་དཔོན་པོ་བཞུགས་ཟེར་གོ། རབ་གསལ། ཁང་པའི་རབ་གསལ། ཁང་པའི་ཁྱམས། ཁང་བ་གི་མར་ནང་ན་ཁང་པའི་རབ་གསལ་ཟེར་གོ་ནོ་དེ་ཁང་བ་གི་ཕྱི་ལོགས་ས་ན་ད་རུང་མགོ་ན་གཅིག་ཚིག་གི་ཟིག་གཅིག་ཧ་ར་ཡོད་རྒྱུ་ཡོད་ནི། ཁང་པའི་ཕྱི་ལོགས་ས་སོང་དོ་ནི་དེ་མོ་གི་རབ་གསལ་ཟེར་གོ་ནོ་དེ་རེད་མོ། ཁང་པའི་རབ་གསལ་ལ། རབ་གསལ་ལ། རབ་གསལ་དུ་དཔོན་པོ་བཞུགས་ཟེར། དཔོན་པོ་དེ་ན་བཞུགས་གདའ་གི་ཟེར་གོ་ནོ། དཔོན་པོ་བཞུགས། དཔོན་པོ་ཡོད་གི། དཔོན་པོ་བཞུགས་གི་ཟེར་གོ་ནོ་དེ་རེད། འདི་ཡན་ཆད་ན་གཡས་སུ་ཉལ་ཞེས་པ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན། ཉལ་ཟེར་གོ་ནོ་དེ་གཉིས་པ་ལས་སུ་བྱ་བ་ཡིན་གོ། འདི་ནས་དཔོན་པོ་བཞུགས་ཟེར་ན་བཞུགས་ཟེར་གོ་ནོ། འགྲོ་འཆག་ཉལ་འདུག་དེར་ཀ་ཚང་མ་སྤྱོད་ལམ་རྣམ་བཞི་གི་བྱ་བ་བཞག་ན་བཞུགས་ཟེར་གོ་ནོ་དེ་ཡང་དེ་ལས་སུ་བྱ་བ་མིན། བྱ་ཚིག་མིན་ནི་རེད་ཟེར་ན། འདིའི་སྐབས་ཀྱི་བཞུགས་ཟེར་གོ་ནོ་དེ་མ་རེད། དེ་ན་གཅིག་ཟིག་གི་འདྲི་གོ་རྒྱུ་ན། དཔོན་པོ་གང་ན་ཡོད་གི་དེ་ཟེར་ན། དཔོན་པོ་རབ་གསལ་ན་བཞུགས་ཡོད་གི་ཟེར་གོ་ནོ། དཔོན་པོ་རབ་གསལ་ན་ཡོད་གི་ཟེར་གོ་ནོ། དེ་ཙམ་པོ་གོ་གོ་ནི་རེད་མོ། གཅིག་ཟིག་གི་འདྲི་གོ་དེ་ད་སོ། དཔོན་པོ་གང་ན་ཡོད་གི་ཟེར་ན། གང་ན་ཡོད་གི་ཟེར་ན། རབ་གསལ་ན་བཞུགས་གི་ཟེར་ན། རབ་གསལ་ན་བཞུགས་པའི་བྱ་བ་བྱེད་གི་ཡོད་གི་ཟེར་དང་ཟིག་གོ་རྒྱུ་ཡིན་ནི་མ་རེད་མོ། དེ་དེའི་སྟབས་ཀྱིས་རབ་གསལ་ན་ཡོད་གི་ཞེས་པ་དེ་གོ་ནི་རེད། དེའི་སྟབས་ཀྱིས་བཞུགས་ཞེས་པ་དེ་འདིའི་སྐབས་ཀྱི་བྱ་ཚིག་མ་རེད། དེ་གི་རབ་གསལ་ན་ཡོད་པའི་བྱ་བ་ཡོད་པ་ཙམ་ཟིག་སྟོན་གོ་ནི་རེད། དེའི་སྟབས་ཀྱིས་རྣམ་དབྱེ་བདུན་པ་གནས་གཞི་རེད་དེ་ཟེར། རབ་གསལ་དུ་དཔོན་པོ་བཞུགས་ཟེར། མདུན་དུ་དཀར་ཡོལ་མཛེས། ཇ་ཟ་མ་ཟ་གཅིག་གི་དཀར་ཡོལ། དེ་རེད། ད་དཀར་ཡོལ་ཇ་ནི། དེ་རེད། དཀར་ཡོལ་མཛེས། དཀར་ཡོལ་མཛེས་ཟེར་གོ་ནོ་ད་དཀར་ཡོལ་ཡོད་གི་ཞེས་པ་དེ་ལ་མཛེས་ཞེས་པའི་ཐ་སྙད་དུ་སྦྱར་ནས། དེ་གི་ཧ་ར་ཅིག་ཚིག་ཅིག་ཡོད་ག་ན་དང་ཐོག་ནང་མ་གཏོགས་མདུན་ན་དཀར་ཡོལ་ཡོད་གི། མདུན་ཕྱོགས་ན་དཀར་ཡོལ་ཡོད་གི་ཟེར། དེ་རེད། ད་དེ་གི་དེ་ཡིག་དེ་རྣམ་དབྱེ་བདུན་པ་གནས་གཞི་རེད་དེ་ཟེར་ནས། རྒྱ་གར་དུ་དར་མང་ཟེར་གོ་ནོ། རྒྱ་ནག་ཏུ་དར་མང་ཟེར་གོ། དར་ཟེར་གོ་ནོ་ད་དེ་དར་སྲིན་བུ་གི་སྲིན་བུ་མང་བོ་ཟིག་དེ་ས་དེ་ད་དར་ཐག་གོ་ནོ་དེ་མོ་གོ། དར་ཟེར་གོ་ནོ་ད་དར་འབུ་ཟེར་གོ་ནོ་དེ་མོ་གོ། ཚན་ཟེར། རྒྱ་སྐད་གི་ཚན་ཟེར། ཚན་སི་ཟེར་གོ་ནོ་དེ་མོ་ཟིག་གོ་ག། ད་སློབ་གྲྭ་ར་དེ་མོ་དེ་སོང་ནི་ཅན་པོ། སློབ་མ་ཅན་པོ་དེ་མོ་དེ་ཐང་རྒྱལ་རབས་ཀྱི་སྙན་ངག་ར་འདྲ་དེ་མོ་དེ། རྒྱ་ཡིག་གི་སྙན་ངག་དེ་མོ་དེ་བློ་བཟུང་དུས་ད་སོ། དེ་ཚན་ཟེར་གོ་ནོ་ད་ཆི་ཟིག་ཡིན་ན་ཆི་ཡིན། 归来 雷曼青 ཟེར་གོ་ནོ་དེ་མོ་གི་སྙན་ངག་ཡོད་ནི་ཅན་པོ་དེ་མོ་དེར་ཀ་དོན་དུས་ད་སོ་ཁྱེད་གཉིས་སློབ་གྲྭ་སོང་ནི་དེ་མོ་དེར་ཀ་གི་ཤེས་ཀྱི་རེད་མོ། དར་ཟེར་གོ་ནི་དེ་མོ་འབུ་ཟིག་ཡོད་ནི་རེད། ཨ་ཅོ་འབུ་རིགས་ཟེར་ནི་དེ་མོ་གོན་གི་ཡོད་ནོ། ད་འདི་ཚ་ནི་གོན་གི་མེད་ཁ་ཟིག་རེད། བླ་བྲང་ཚ་ནི་ཧོན་ད་དེ་འབུ་རིགས་ཟེར་ནི་དེ་མོ་ཟིག་ཡོད་ནི། རྒྱ་གར་འབུ་རིགས་ཟེར་གོ་ནོ་དེ་ཧོན་ད་གོན་ག། དེ་མོ་གཟན་འདྲ་དེ་མོ་དེ་གོན་གི་ཡོད་གི། ད་ད་རུང་དེ་ངོ་མ་གི་བཤད་ན་དེ་ཤེས་གི་མེད་གི་ཡ། དེ་ཅིག་དེ་མོ་སྡིག་པ་ཅན་ཟིག་ཡིན་ནོ་ཤེས་གི་མེད་གི། དེ་ཉེས་པ་ཅན་ཟིག་ཡིན་ནོ་དེ་མོ་དེ་ཤེས་གི་མེད་གི། དེ་ཡ་མཚན་གི་ཅིག་རྒྱུ་སྡིག་པ་མང་བོ་སྒྲུབ་དགོས་ནི་དེ་མོ་ཟིག་རེད། འབུ་རིགས་དེ་ན་ནིང་ན་ནིང་ཕྱི་ནིང་ཟིག་ང་དེ་ཧ་ར་གི་ཅན་པོ་ཁྲེ་ཟེར་གོ་ནོ། ཁམ་པོ་ཁྲེ་ཡ་ཟེར་གོ་ནོ་དེ་སོང་ནི་ཡིན་འདྲ། དེ་དེ་ན་དར་འཐག་གོ་ས་དེ་མོ་ཟིག་གོ་མོ། དར་འཐག་གོ་ས་བོ་ད་ནི་ད་དེ་དར་གི་ད་འབུ་རིགས་རེད་འདྲ། དེ་མོ་དེ་རིགས་མང་ང་འཐག་གོ་ས་བོ། དེ་རྒྱུ་ལས་གོ་ས་བོ། དེ་ལས་ཁུངས་དེའི་ནང་ལྟ་གི་སོང་ནི་ཡིན་འདྲ། ད་ཡ་མཚན་གི་ད་འཇིགས་སུ་རུང་བ་ཟིག་རེད་ཡ། དེ་སྡོང་བོ་ན་འདྲ། ཤིང་སྡོང་ལྗོན་པ་དེ་མོ་ཟིག་གོ་གི། ལྗོན་པ་དེའི་སྟེང་འབུ་མང་ང་འཁོར་གི་ཡོད་གི། དེའི་སྟེང་འབུ་འཁོར་གོ་ནོ་དེ་ཁྱེར་ཡོང་ན། དེའི་སྟེང་ཨ་ཅོ་ཤ་གི་ནང་འབུ་འཇོག་གོ་ནོ་དེ་མོ་ཤ་གི་དཀར་བོ་ཟིག་ཤ་གི་ཤ་གི་ཟིག་དེ་མོ། དེའི་ནང་ཤ་གི་ཤ་གི་དེ་མོ་དེ་མོ་ཟིག་ད་ཁིར་གི་འཁོར་ས་ཟིག་གོ་གི། དེའི་སྟེང་བ་འདྲ་ཟིག་ཅིག་དང་ད་སོ་དེའི་ནང་འབུ་མང་ང་བཞག་གི་འདུག་གི། ད་དེ་དེའི་སྟེང་ཧ་ར་ཟ་མ་འདྲ་དེ་མོ་དེ་ད་ཁིར་གི་ཅིག་ཡོད་གི། ད་ཅིག་ཟ་རྒྱུ་གི་རིགས་ཟིག་ཤིང་གི་རིགས་ན་འདྲ། ཤིང་སྡོང་གི་རིགས་ན་འདྲ་དེ་མོ་ཟིག་དེ་མང་ང་ཟོས་དུས་ད་སོ་དེ་ལག་ཆགས་ཡོང་གོ་གི་ཡ། ད་ཡ་ར་ལག་ཆགས་ཡོང་གོ། ཆེ་གི་ལོག་ཡོང་གོ། ད་གི་ཙི་གེ་ཟིག་ཆེ་གི་ལོག་འདུག་གི། ད་འདི་མོ་གི་ཙི་ག་ན་འདྲ་དེ་མོ་ཡོད་གི། ད་དེ་མོ་མང་བོ་ཟིག་ཡོད་ན་དེའི་ནང་ནས་དཔེ་ལེན་རྒྱུ་ན། འབུ་དེ་མོ་ཟིག་གི་100ཐམ་པ་འདྲ་ཟིག་ཡོད་རྒྱུ་ན། དེ་དེའི་ནང་ནས་20ཐམ་པ་འདྲ། བརྒྱ་ཆ་གི་ནང་ནས་ད་དེ་མོ་ཉུང་ཉུང་ཟིག་20ཐམ་པ་འདྲ་ཟིག་རྫ་གི་ཡང་དེའི་རྒྱུན་ན་འགྲོ་དེ་ནུབ་གི་མི་འཇུག་ཅན་ཕལ་ཆེར་ལ་སྐྱུར་བཏང་ཡོད། ད་ནི་དེ་མི་ནོར་གོ། གཞན་པ་རིགས་པ་ད་ཚང་མ་ཆུ་ཁོལ་ཆུ་ཁོལ་འདི་ཡག་སྡུག་གོ་ནོ་ནང་ང་མ་ར་གཙོ་བོ་གི་གསོན་པོ་བཙོས་བཏང་ཡོད། ད་ནི་དེའི་ནང་ནས་ད་དེ་བཙོས་བཏང་ཡོད། དེ་ཡི་བཏང་ན་ད་ན་ཁིར་གི་སྔ་ན་འདུག་ས་བོ་དེ་འདི་ཡི་ནི་གཅིག་གིས་ད་ནི་ཟ་མ་ཟོས་བཏང་དུས་ད་སོ་གཅིག་གིས་འདི་མོ་གི་དར་སྐུད་འདྲ་ཟིག་ཐག་བྱུང་བ་ན་ཟིག་གི། ད་ལྟ་ལེན་དགོས། དེའི་ནང་ནས་རེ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 ་ལེན་རྒྱུ་ད་ཟིན་གོ་ནི་རེད། དེ་ཡི་ཚང་མ་བསད་བཏང་ནི་རེད་ཡ། བསད་བཏང་ཡོད་ད་ནི་དེ་གི་དར་དཀར་ན་འགྲོ་ད་དེ་ཡི་ནང་ཡོད་ད་ནི་ད་རེ་འབུ་རས་ཟེར་གོ་ནོ་དེ་ཚོ་འཐག་གོ་གི། དར་དྲ་དེ་མོ་འདིར་ཀ་ཚང་མ་དེ་ཡིན་འཐག་གོ་ནི། 丝 ཟེར་གོ་ནོ། 丝 ཟེར་གོ་ནོ་རྒྱ་སྐད་ཟེར་གོ་ནོ། དར་ཟེར་གོ་ནོ་དེ་ཕྱིར་ར་ཀྱང་ད། 冰蚕 ཟེར་གོ་ནོ། 哈尔滨 ཟེར་གོ་ནོ། ད་བྱང་ཕྱོགས་ས་གི་哈尔滨 冰蚕 ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་དེ་གསོས་ཡོད་ད་ནི་དེའི་ནང་ནས་དར་བླངས་ནོ་དེ་ད་ཡ་མཚན་གི་ད་དར་ཡག་པ་ཡིན་ཟེར། དེ་ཚོ་ཚང་མ་དར་དྲ་དེ་མོ་དེར་ཀ་འུ་ཟོ་གོན་ན་ཁེ་རེ་ཡ་མཚན་མ་རེད། ད་རྒྱུ་སྡུག་པ་སྒྲུབ་གོ་ནི་དེ་མོ་ཏག་ཏག་གི་བྱ་བ་རེད། 蚕 ཟེར་གོ་ནོ་འབུ་དག་གསོ་གོ་ནོ་ཅན་པོ་དེ་རེད་ད། རྒྱ་གི་སྙན་ངག་རེད་ད་དེ་མོ་དེའི་ནང་ན་དགེ་རྒན་ཚོ་རང་དགེ་རྒན་ཡིན་ན་ར་ཆོག་གི། མི་གཞན་གྱི་ཆེད་དུ། རང་གི་ལུས་སྲོག་ལ་མ་འཛེམ་པར་དུས་རྒྱུན་དུ་གཞན་ན་ཧ་ར་ཞབས་ཕྱི་སྒྲུབ་པའི་བསྡད་བཞག་ནོ་དེ་ཚན་ཟེར་གོ་ནོ་དེ་དཔེ་འཇོག་གི་ཡོད་ཀ། ད་ཞག་སྒྲོན་ཟེར་གོ་ནོ། ད་ས་ཆ་འདི་གི་ཆི་ཟེར་གོ་ནོ་ཆི་ཅིག་ཞག་སྒྲོན་ནི་ང་ཅག་སློབ་གྲྭ་ནང་ནས་ཞག་སྒྲོན་ཟེར་ནི་ཡིན། ཡང་蜡烛 ཟེར་གོ་ནོ། སྐར་མའི་蜡烛 ཟེར་གོ་ནོ་ས་ཆ་འདི་གི་ཆི་ཟེར་གི་ཡོད་དེ་ཉང་། འོ་ད་蜡烛 ཟེར་གོ་ནོ་རྒྱ་སྐད་ཅིག་རེད། དེ་གི་ང་ཅག་ཡང་ལ་ཟེར་གོ་ནོ་དེ་ཡང་རྒྱ་སྐད་ཅིག་ཡིན་ནི་རེད་མོ། དེ་གི་དེ་ཚང་མ་རྒྱ་སྐད་ཡིན་ནི་རེད། ང་ཅག་ས་ཆ་ནས་ར་ཡང་ལ་ཟེར་གོ་ནི་རེད། བླ་བྲང་ལྟ་བུ་ཡིན་ན་ཡང་ལ་དེ་ཟེར་གི་ཡོད་ནི་རེད། དེ་ཟེར་གི་ཡོད་ནི་རེད་དྲ། དེ་རྒྱ་སྐད་ཅིག་ཡིན་ནི་རེད་ཡ། ཡིན་རྒྱུ་ང་ཅག་སློབ་གྲྭ་ནང་ནས་བོད་སྐད་བཤད་དུས་ད་སོ་ཕ་སྐད་གཙང་མ་བཤད་དགོས་ཟེར། བོད་སྐད་རྒྱ་སྐད་མ་འདྲེས་པའི་སྐད་ཆ་དེ་བཤད་ཨེ་ཐུབ་ཐུབ་ལྟ་གི་ཡོད། དེའི་སྟབས་ཀྱིས་ཚང་མ། ཐ་སྙད་ཚང་མ་བོད་སྐད་ལ་ཅིག་བསྒྱུར་ཡོད་ནི་རེད། བོད་སྐད་ལ་བསྒྱུར་སོང་ན་བོད་སྐད་ལ་བསྒྱུར་ནོའི་ནང་ན་འགྲིག་ནི་ཡོད་ནི་རེད། མི་འགྲིག་ནི་ཡོད་ནི་རེད་དྲ། ཡང་གང་ལྟར་ཀྱང་བྱ་བྱེད་ཟིག་ཡིན་ནི་རེད། བོད་སྐད་ཟིག་བཤད་གི་ཡོད་ནི་རེད། ད་གི་ད་དེ་ཡང་ཞག་སྒྲོན་ཟེར། ཞག་དེ་སྣུམ་གི་སྣུམ་བཞག་ནོ་ཞག་དེ་སྒྲོན་མེ་གི་སྟེང་བཞག་དེ་མ་ར་ཞི་ཡི་འཇོག་ནོ་ད་གི་ཞག་སྒྲོན་ཟེར་གོ་ནི་རེད། ཞག་སྒྲོན་ཞག་གི་སྒྲོན་མེ་ན་འདྲ་ཟིག་རེད། ད་ཟིག་ཞག་མ་ར་དེ་ད་གི་ང་ཅག་སློབ་གྲྭ་ནང་ནས་ཞག་སྒྲོན་ཟེར་གི་ཡོད། འོ་ད་དེ་ལྟ་བུ་ཡིན་གྱི་ན་དེ་ལྟ་བུ་རེད་དྲ། ཚན་ཟེར་གོ་ནོ་དེ་ཚོ་དཔེ་འཇོག་གོ། ཞག་སྒྲོན་ལྟ་བུ་ཡིན། དགེ་རྒན་དེ་ཞག་སྒྲོན་འདྲ་འདྲ་ཟིག་རེད་ཟེར། དེ་རྒྱ་གི་སྙན་ངག་གི་ནང་དེ་དཔེ་ལེན་གི་ཡོད་ཀ། ཞག་སྒྲོན་དེ་རང་གི་དེ་གཞན་ལ་གཞན་འོད་གསལ་གི་ཅིག་དང་གཞན་ལ་འོད་གསལ་སྟེར་ཟིག་རེད་དྲ། འོན་ཀྱང་རང་གི་ཡོངས་སུ་རྫོགས་པ་ཚར་སོང་། དགེ་རྒན་ཡིན་ན་རེད་དྲ། གཞན་གྱི་ཆེད་གཞན་ལ་ཞབས་ཕྱི་ཏག་ཏག་སྒྲུབ་ཡོད་ད་ནི་རང་གི་ད་མྱི་ཚེ་གང་དེ་ཡི་ཚར་སོང་ཟིག་ཟེར་གོ་ནི་རེད་དྲ། དེ་མོ་ཟེར་གོ་ནི། ད་ཚན་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་རེད་དྲ། དར་འབུ་ཟེར་གོ་ནོ། འབུ། དེ་ཅན་པོ་ཡིན་གྱི་ན་རེད་དྲ། ཁིར་གི་ཟ་མ་ཟོས་བཏང་ད་སོ་གཅིག་འཇོག་ནི་རེད། གཅིག་གིས་དེ་མོ་དེ་ཡི་བཏང་ན་དེ་འདི་ཁིར་གི་གཅིག་པོ་དེ་ད་སོ་མི་རྟག་ན་འདྲ་ཟིག་དེ་མོ་ཟིག་འཐེན་གི་ཡོད་ནི་རེད། འཐེན་ནི་ད་ཚང་མ་ཚར་ནི་ཁིར་གི་ཚར་འགྱོ་ནི་དེ་མོ་ཟིག་ཚར་སོང་ནི་རེད། ད་དེ་ཡིན་ནི་གཅིག་གིས་ད་རེད་ཚར་དུས་ད་སོ་ད་ཁིར་གི་ཚར་སོང་། ད་གཅིག་གིས་ད་ནི་དེ་མོ་དེ་ཡིན་ཟ་མ་ཟ་ལོག་ན་འགྲོ་ཡི་བཏང་ན་གཅིག་གིས་ཚར་འགྱོ་ཟིག་གོ། དེ་ཡི་བཏང་དུས་ད་སོ་ད་ཡོངས་སུ་རྫོགས་པ་རང་གི་ཚར་སོང་ནི་རེད། དེའི་ཤུལ་ན་ད་དར་ཡོད་ནི་རེད། ད་གི་ད་རང་གི་ནུས་ཤུགས་ཡོངས་སུ་རྫོགས་པ་ཧ་ར་གཞན་ན་བྱིན་བཏང་ནོ་ད་ད་དར་འབུ་འདྲ་འདྲ་ཟིག་རེད་ཟེར་དེ་དཔེ་འཇོག་གོ་ན་དེ་མོ་ཡོད་གི། ད་ད་ཚོ་ཙི་གེ་ཟིག་ཅིག་ངས་ད་ཟེར་གི་ཡོད། ད་ཙི་གེ་ཟིག་སྐྱོ་སྣང་རང་དུ་གུས་བྱ་རྒྱུ་ཟིག་ནི། དགེ་རྒན་ལྟ་བུ་ཡིན་གྱི་ན་རང་གི་ཚར་གི་ཅིག་དང་གཞན་ན་ཕན་ཐོགས་དང་རང་གི་ཕན་ཙི་གེ་ཟིག་རེ་འདྲ་མ་ཐོགས་ནི་དེ་མོ་མ་རེད་མོ། བསམ་པ་ཡག་པ་ཟིག་ཡོད་ན་རང་གི་གཞན་ན་རང་གི་ཤེས་ནོ་གང་ཤེས་ཐམས་ཅད་པོ་གཞན་ན་ཕན་ཐོགས་ན་རང་གི་རེ་འདྲ་ཕན་ཐོགས་གོ་གོང་། དེ་ཞག་སྒྲོན་ཚར་སོང་ན་ན་ཟིག་ཡིན་ནི་མ་རེད་ད། རྒྱ་གི་དེ་མོ་ཟིག་ནི་བཤད་གི་ཡོད་ནི་རེད་ད། དེ་ཚོ་མ་རེད། གང་ལྟར་ཀྱང་དར་འབུ་ཟེར་གོ་ནོ་དར་ཟེར་གོ་ནོ་རྒྱ་ནག་ན་དེ་ལྟ་བུའི་དར་འཐག་རྒྱུ་དང་མ་མང་ནི་རེད། དར་འབུ་མང་ང་གསོ་གོ་ནི་རེད་ད། དེ་གསོས་ཡི་ད་ནི་ད་དར་ཟེར་གོ་ནོ་རྒྱ་ནག་ཧོན་ད་དར་མང་ས་ཡིན་ནི་རེད། རྒྱ་ནག་དུ་དར་མང་ཟེར་གོ་ནོ། རྒྱ་ནག་ཟེར་གོ་ནོ་འདི། ད་ཁ་སང་ཨ་ཅོ་གིས་དང་མ་འདིའི་མཚན་དོན་གི་སྐབས་བ་བཤད་ནོ། རྒྱ་ནག་ཟེར་གོ་ནོ། དུས་རྒྱུན་དུ་གོས་དཀར་རོ། དུས་རྒྱུན་དུ་གོས་ནག་པོ་གྱོན་པ་ལ་དགའ་བས་ན་རྒྱ་ནག་ཟེར་ནི་ཡིན་ཟེར་དང་ད་ཟེར་གོ་ནོ། ཡི་ད་ཟེར་གོ་ནོ་འདི་དེ་མོ་གི་བཤད་ཚུལ་ཟེར་ར་ཡོད། ད་དགེ་འདུན་ཆོས་འཕེལ་ལྟ་བུ་ཡིན་གྱི་ན། འདིའི་རྒྱ་ནག་ཟེར་གོ་ནོ་དེ་ངན་པ་བཤད་གོ་གི་ད་ཟེར་གོ་གི། རྒྱ་ནག་ཟེར་གོ་ནོ་དེ། དང་མ་བརྡ་རྙིང་གི་ནང་ན་རབ་བཏགས་མི་དགོས་ས་རབ་བཏགས་བཞག་བྱུང་ནི་མ་རེད་དེ། ཡ་བཏགས་མི་དགོས་ས་ཡ་བཏགས་བཞག་བྱུང་ནི་ཡ་རྟ་བཞག་བྱུང་ནི་དེ་མོ་མང་ག། ཨ་མདོ་གི་སྐད་ན་ད་རུང་ར་བརྡ་རྙིང་གི་སྐད་དུ་ལུས་དོ་ནི། དགྲ་ཡ་གི་མྱིང་ང་རྒྱ་ཡ་ཟེར་གོ་ནོ། ད་དེ་དགྲ་ནག་ནག་ཟིག་རེད་ཟེར་གོ་ནོ། རྒྱ་ནག་ནག་ཟིག་རེད་ཟེར་དེ་མོ་ཟེར་ནི་རེད་མོ། ཨོ་ད་དེ་ཟེར་ནི་ད་རྒྱ་ཡ་རེད་ཟེར་གོ་ནོ། གྲི་གྲི་ཟེར་གོ་ནོ་ད་ཅོ་ས་དེ་ཤ་ར་དེ་མོ་ད་སྟབས་ཀྱི་པོ་གྲི་གི་མྱིང་ང་གྱི་ཟེར་གོ་ནོ་རེད། དེ་དེ་མོ་ནི་དེ་བརྡ་རྙིང་ཡིན་ནི་རེད། བརྡ་རྙིང་དུ་ལུས་དོན་ཨ་མདོ་གི་སྐད་རིགས་གི་ནང་ན་དེ་མོ་མང་ནི་རེད། འདི་གྲི་མོ་ཟེར་གོ་ནོ། གྲི་ངར་ཟེར་གོ་ནོ། གྲི་མོ་གི་མྱིང་ང་གྱི་ངར་ཟེར་གོ་ནོ་རེད། གྱི་ངར་ཟེར་གོ་ནོ། ཁང་བའི་གྲི་ཁ་གི་མྱིང་ང་ཁང་བའི་གྱི་ཁ་ཟེར་གོ་ནོ་རེད། འོ་ད་དེ་ལྟ་བུ་ཡིན་གྱི་ན་ཚང་མ་དེ་བརྡ་རྙིང་ཡིན་ནམ། དེ་ལྟ་བུ་འདི་རུ་འདྲ་རྒྱ་ནག་ཟེར་གོ་ནོ་དེ་རུ་འདྲ་ད་བོད་དྲ་རྒྱ་གཉིས་ཀ་མི་འགྲིག་ནོ་ད་གོ་བོད་མ་དགའ་ད་ད་དགྲ་ཡ་རེད། དགྲ་ནག་ནག་ཟིག་རེད་ཟེར། དགྲ་ནག་ཟེར་གོ་ནོ་དེ་རྫ་རྫ་གི་ཧ་ར་འགྱུར་སོང་ནི་རེད་ཟེར་དགེ་འདུན་ཆོས་འཕེལ་གི་དེ་ཟེར་གོ་ནོ། ད་དེ་ཡིན་ནོའི་རྒྱུ་མཚན་ན་དཔེ་ལེན་ཉན་ཁ་སང་ཨ་ཅོ་སྔ་ན་བཤད་ནོ། འབྲུག་ཡུལ་ལྟ་བུ་ཡིན་གྱི་ན་འབྲུག་ཡུལ་གི་རྒྱ་གར་ལ་ཕྱུག་ཟེར་གོ་ནོ་དེ་རུ་འདྲ་ཡང་རྒྱ་གར་ལ་མ་དགའ་བའི་ཉམས་བསྟན་ནི་རེད། ཀ་ལ་ཟེར་གོ་ནོ་འབར་མ་ལྟ་བུ་གི་རྒྱ་གར་ལ་ཀ་ལ་ཟེར་ནོ་ནག་པོ་རེད། ད་ནག་པོ་རེད། ངན་པ་རེད་ཟེར་གོ་ནོ་དེ་མོ་གི་ད་ཐ་སྙད་དུ་ཆགས་སོང་ནས་དེ་མོ་གི་མྱིང་མང་ནི་རེད་ཟེར། ད་ཟེར་གོ་དེ་གི་ད་རྒྱ་ནག་ཟེར་གོ་ནོ་དེ་རེད་དྲ། ཕལ་ཆེར་བོད་དང་མ་རྒྱ་མར་ག་ད་རྒྱ་ནག་ནག་ཟིག་རེད། དགྲ་ཡ་རེད་ཟེར་གོ་ནོ་དེའི་སྒྲ་དེ། དེའི་དོན་དག་དེ་ཡོང་གོ་ནི་རེད་ཟེར། དགེ་འདུན་ཆོས་འཕེལ་གི་དེ་ཟེར་གི་ཡོད་གི། ད་ལ་ལ་གི་རྒྱ་ནག་ཟེར་གོ་ནོ་རེད་དྲ། ཁེ་རེ་རྒྱུ་མཚན་མེད། དེ་མོ་ཟེར་གི་ཡོད་གི། ཡང་ད་དེ་ནི་ད་གི་རྒྱ་ནག་ཟེར་གོ་ནོ་ད་དང་མ་ཧྲིན་ཀྲུའུ་ཟེར་གོ་ནོ། ད་ཧྲིན་ཀྲུའུ་ཟེར་ད་རེད། ད་ཟེར་གོ་རྒྱ་ནག་ཞིང་ས་18་ཟེར་ནས་དེ་ཡི་བཤད་གོ་གོ་མོ། མ་ར་རྒྱ་ནག་གྲོང་ཁྱེར་དང་མ་རྒྱ་ནག་གི་ཡུལ་དུ་ལྕགས་རི་རིང་མོ། ལྕགས་རི་རིང་མོ་ཟེར་གོ་ནོ། ཁྲང་ཁྲང་ཟེར་གོ་ནོ། ལྕགས་རི་རིང་མོའི་ནང་ལོགས་ཙམ་ཟིག་ནི། ད་དེ་ལྕགས་རི་རིང་མོ་དེ་དེའི་ནང་ཕྱོགས་རྒྱ་ཡིན་ནོ། དེའི་ཕྱི་ཚོ་གྲངས་ཉུང་མི་རིགས་ཡིན་ནོ། ད་གི་གྲངས་ཉུང་མི་རིགས་ཀྱི་ཚུར་འཇབ་རྒོལ་ཡེད་གོ་ནོ་དེ་འགོག་པའི་ཆེད་དུ་ལྕགས་རི་རིང་མོ་དེ་གྱང་བཏང་ནི་རེད་མོ། ལྕགས་རི་རིང་མོ་བཏང་ནི་རེད། དེ་རྒྱལ་རབས་མང་བོ་ཟིག་གི་རིང་བཏང་ནི་རེད། དེ་མོ་དེ་ཡིན། ད་གི་རྒྱ་ནག་གི་ལྕགས་རི་རིང་མོ་ཟེར་གོ་ནོ་དེ་རྒྱ་ནག་གི་གཟི་བརྗིད་ཟིག་ཡིན་ད་ཟེར་གོ་ནོ། རྒྱ་ནག་གི་གཟི་བརྗིད་ཟིག་ཡིན་ཟེར་གོ་གི། ལ་ལ་གི་འཇར་པན་འདྲ་དེ་མོ་དེ་ལ་ལ་གི་དེ་གཟི་བརྗིད་ཟིག་མ་རེད། དེ་རྒྱ་ནག་གི་ཞབས་འདྲེན་ཟིག་རེད། རང་གི་ས་མཚམས་འཛིན་མ་ཐུབ་བ་རང་དེ་ལྕགས་རི་རིང་མོ་ད་ལྕགས་རི་ཟིག་གཏོང་ཡོད་ད་ནི་དེ་ང་གྱང་ཟིག་གཏོང་དེ་གི་ད་དགྲ་འགོག་དགོས་ཡིན་ནི་རེད་ཟེར། ད་དེ་ཟེར་ན་ཁེ་རེ་མི་ཤེས་གི་རེད་དྲ། ད་གི་ཆི་ཟིག་མཚོན་གི་ཟེར་ན་དང་མ་རྒྱ་ནག་གི་ཡུལ་དེ་ལྕགས་རི་རིང་མོའི་ནང་ལོགས་ཙམ་ཟིག་མ་གཏོགས་མེད་ནོ་དེ་མཚོན་ཐུབ་གི། དེ་ཟེར་ནས་ལ་ལ་གི་དེ་མོ་བཤད་གི་ཡོད་གི། དེ་ཁེ་རེ་རྒྱ་ནག་དེ་ཡུལ་ཆུང་ནོ་དེ་གོ་གི་དེ་ཟེར་གི་ཡོད་གི་རེད་དྲ། ད་རྒྱ་གི་དེ་ཟེར་གི་མེད་གི། དང་མ་དེ་མོ་ཙམ་ཟིག་མ་གཏོགས་མེད་ན་རེད་དྲ། དེའི་ཕྱི་རོལ་དུ་སོང་ཡིན། དེའི་ཁོར་ཡུག་ཚང་མ་དབང་དུ་བསྒྱུར་ཐུབ་སོང་ནོ་དེ་རྒྱ་ནག་གི་གཟི་བརྗིད་ཡིན་དེ་ཟེར་གོ་གི། ད་ངོ་མ་གི་དེ་ཟེར་རྒྱུ་རེད། ཕལ་ཆེར་དེ་ཟེར་རྒྱུ་རེད། ལྕགས་རི་རིང་མོ་ཟེར། ད་འཛམ་གླིང་ཤར་ཕྱོགས་འདི་ན། འཛམ་གླིང་ཤར་ཕྱོགས་ཀྱི་རྒྱལ་ཁབ་འདི་ན། རྒྱལ་ཁབ་མང་བོ་ཟིག་ན་ངོ་མཚར་བ་བཞི་ཡོད་ནི་རེད། རྒྱ་ནག་གི་ལྕགས་རི་རིང་མོ་དེ་ཡང་ངོ་མཚར་བ་གཅིག་གི་བྱ་བ་འཇོག་ནི་རེད། ངོ་མཚར་བ་གཅིག་འདི་རྒྱ་ནག་གི་ལྕགས་རི་རིང་མོ་ལྟ་བུ། ད་གི་དེ་ཝུ་ཀི་ཟེར་གོ་ནོ། ཨང་ཀོར་ཝ་ཐི་ཟེར་གོ་ནོ་དེ་མོ་ཟིག་ཡོད་ནོ། དེ་ཅན་པོ་ཁྲ་གི་ཝུ་ཀི། ཝུ་ཀི་ཁུ་ཟེར་གོ་ནོ་དེ་མོ་གི་རྡོ་རྩིག་ཏག་ཏག་བརྒྱབ་བཞག་ནས་ཕོ་བྲང་ཟེར་གོ་ནོ་དེ་ལྟ་བུ། ད་ད་གི་ཨའེ་ཅི་གི་ཨའེ་ཅི་ཅིང་ཙི་ཐ་ཟེར་གོ་ནོ་དེ་མོ་གི་ཨའེ་ཅི་གཏོར་དབྱིབས་ཅན་གྱི་མཆོད་རྟེན། ད་གཏོར་མའི་དབྱིབས་ན་འདྲ་དེ་མོ་གི་མཆོད་རྟེན་ཟེར་གོ་ནོ་དེ་མྱིང་ང་ད་ཨའེ་ཅི་ཅིང་ཙི་ཐ་ཟེར། དེ་ཅིང་ཙི་ཐ་ཟེར་གོ་ནོ་དེ་ལ་ལ་གི་ཞིག་མི་གསེར་གྱི་མཆོད་རྟེན་ཟེར་གོ་གི། ལ་ལ་གི་རྒྱ་ཡིག་ཟིག་ག་ཙི་གེ་ཙི་གེ་ཟིག་ཤེས་ནས། ད་རྒྱུ་མཚན་གསལ་བོ་མི་ཤེས་དུས་ད་སོ་ད་ཅིང་ཙི་ཐ་ཟེར། ཅིང་ཙི་ཟེར་གོ་ནོ་ད་གསེར་གི་མྱིང་ད་ཡིན་ད་བསམ་མི་ད་གི་ཅིང་ཙི་ཐ་ཟེར་ད་ཡིན་ནི་མ་རེད་ཡ། དེའི་ཅིང་ཙི་ཐ་ཟེར་གོ་ནོ། ཅིང་ཟེར་གོ་ནོ་ད་རྒྱ་ཡིག་གི་ཅིང་ཟེར་གོ་ནི་འདི་མོ་ཡི་གེ་ཟིག་ཡོད་ནོ། དེའི་དབྱིབས་དེ་རིག་གི་ཟིག་ད་ནི་གཏོར་མ་གི་དབྱིབས་ནི་འདི་མོ་གཏོར་དབྱིབས་ཅན་གྱི་མཆོད་རྟེན་འདི་མོ་ཅིང་ཟེར་གོ་ནོ་རྒྱ་ཡིག་གི་དབྱིབས་དེ་རིག་གི་ཟིག་དེའི་ཧར་ནང་གི་ཙི་དེ་རེད་དྲ། གསེར་གི་ཙི་དེ་ཡིན་ནི་མ་རེད། ཡི་གེ་གི་ཙི་དེ་ཡིན་ནི་རེད། ཅིང་ཟེར་གོ་ནོ་ཡི་གེ་དེ་རིགས་འདྲ་ཟིག་གི་མཆོད་རྟེན་ཟིག་ནོ་ད་གི་གཏོར་དབྱིབས་ཅན་གྱི་མཆོད་རྟེན་དེ་ཟིག་ནི་རེད་དྲ། ལ་ལ་གི་ཤེས་མེད་ནི་དེ་བཟོ་ལྟ་བུ། ད་འདི་གི་ཧིན་དུ་ཉི་ཤི་ཡ་ཟེར་གོ་ནོ། ཡིན་དུ་ཉི་ཤི་ཡ་ཟེར་དེ་མོ་ཟིག་ཡོད་ནོ། དེའི་གླིང་ད་ནས་ད་ན་ཕོ་ལོ་ཧྥུ་ཐུ་ཟེར་གོ་ནོ་དེ་མོ་གི་ཕོ་བྲང་ཟིག་ཡོད་གི་མོ། དེ་ནང་བའི་ཡིན་རྒྱུ་དང་མ་ནང་བའི་གནས་ཟིག་ཡིན་ནི་རེད། ནང་བའི་མཁར་ཚང་དེ་རིང་ཁ་ཆེ་ཆོས་ལུགས་ཏག་ཏག་དར་བ་ནི་ནང་བའི་ཤུལ་མེད་ནི་རེད། དང་མ་དེ་ནང་བའི་གནས་ཟིག་ཡིན་ནི། ནང་བའི་གནས་ཟིག་ཡིན་ནི་མི་ཚད་དེ་དེའི་ཕོ་བྲང་ཕོ་ལོ་ཧྥུ་ཐུ་ཟེར་གོ་ནོ་དེ་རེད་དྲ། དཀྱིལ་འཁོར་གི་ཚིག་ཡིན་ནི་བཞེངས་ནི་དེ་མོ་ཟིག་རེད། མཁར་ཚང་དེ་རིང་དེ་ཤུལ་མ་གཏོགས་མེད་གི། དེ་དེ་དེ་མོ་གི་ངོ་མཚར་བ་ཞིག་རེད། ད་ཧིན་དུ་ཉི་ཤི་ཡ་ཟེར་གོ་ནོ། ད་ལ་ལ་གི་ངོས་འཛིན་ཚུལ་རྣམ་པ་སྣ་ཚོགས་ཡོད་གི་རེད་དྲ། ཧིན་དུ་ཉི་ཤི་ཡ་ཟེར་གོ་ནོ་དེའི་གླིང་ད་ན་ཆ་ཆ་ས་ཆ་རེད་དྲ། དེ་མོ་དེའི་ངོ་བལྟས་རེད་དྲ། ད་ན་སུ་མིན་ཏ་ལ་ཟེར་གོ་ནི་དེ་མོ་གི་རྒྱལ་ཁབ་ཟིག་རྒྱལ་ཕྲན་ཟིག་ཆུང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 ་ཟིག་དེ་ད་དང་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེའི་བླ་མ་གསེར་གླིང་བ་ཟེར་གོ་ནོ་དེ་བཞུགས་ས་བོ་དེ་རེད། གསེར་གླིང་ཟེར་གོ་ནོ་དེ་རེད། ཇོ་བོ་རྗེ་ཕེབས་ས་བོ་རེད་དྲ། དེ་རེད་རེད་དྲ། ཁ་སང་དེ་རིང་ངོས་འཛིན་མི་གཅིག་ན་མང་བོ་མང་བོ་ཡོད་གི། གང་ལྟར་ཀྱང་རྒྱ་ནག་ཟེར་གོ་ནོ་འདིའི་སྟེང་ནས་ང་ཆོ་ལྕགས་རི་རིང་མོ་ཟེར་གོ་ནོ། རྒྱ་ནག་དང་མ་དེ་མོ་ཆུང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 ་ཟིག་ནི། རྫ་གི་ད་རིམ་གྱིས་ཧ་ར་ཁྱབ་ཆེ་ཡི་ད་ནི་དེའི་ཁ་སང་དེ་རིང་ཀྲུང་གོ་རྒྱལ་ཁབ་ཀྱི་མངའ་འོག་ན། ད་མི་རིགས་56་ན་ར་འཇུག་གོ། དེ་ཚང་མ་གཙོ་བོ་རྒྱ་ནག་གི་དབང་སྒྱུར་བྱེད་གོ་གོང་ད་དེ་མོ་ཟིག་ནི་རེད། ད་དང་མ་ལྕགས་རི་རིང་མོ་ཚོ་ཧྲ་གི་ཟེར་ན་མི་ཧྲ་གི་ཟེར་ན། ཁ་སང་དེ་རིང་ད་ཞབས་འདྲེན་རེད་ཟེར་ན། རྒྱ་ལ་རྒྱ་ཡིན་ཟེར་ན། ད་ངོ་མ་གི་ཁུར་ཆོ་ལ་རྒྱ་ཡིན་ཟེར་ན་ཕལ་ཆེར་ཆགས་རྒྱུ་རེད། ད་དེ་མོ་རེད། གང་ལྟར་ཀྱང་རྒྱ་ནག་དེ་དང་མ་དེ་རིག་གནས་དར་ས་གི་རྒྱལ་ཁབ་ཟིག་ཡིན་ནི་རེད། གནའ་བོའི་ཤེས་རིག་ཅན་གྱི་རྒྱལ་ཁབ་ཞིག་གི་ནང་གི་ཞིག་ཡིན་ནི་རེད། ཤེས་རིག་འོན་ད་དར་སོང་དང་མ་གུས་ལུགས་རེད་དྲ། དེ་མོ་དེ་རེད་དྲ། ཡོད་ས་ཟིག་ཡིན་ནི་རེད་དྲ། ཡིན་ན་ཡང་ཁིར་གི་ད་དར་འབུ་ཟེར་གོ་ནོ་དེ་མང་ང་ཐག་ཡི། ད་དར་འབུ་ཟེར་གོ་ནོ་དེ་མང་ང་ཟེར། དར་འོན་ད་ཐག་ས་ཟིག་རྒྱ་ནག་ན་དར་མང་ཟེར་གོ་ནོ་ད་དེ་རེད། ད་གི་ཅོ་རང་དགོས་ནོ་མི་དགོས་ནོ་མང་ང་ཟིག་བཤད་བཏང་ད་རེད་དྲ། དར་མང་ཟེར་གོ་ནོ་རྒྱ་ནག་ན་དར་ཡོད་གི་ཟེར་གོ་ནོ། དར་ཡོད་རྒྱུ་ཡོད་ནི་རེད། དར་འབུ་མང་ང་གསོ་ས་དེ་མོ་ཟིག་ཡིན་ནི་རེད། ད་གི་རྒྱ་ནག་ན་དར་མང་ཟེར་གོ་ནོ་དར་མང་བ་ཙམ་ཞིག་རྒྱ་ནག་ཏུ་དར་ཡོད་པ་ཙམ་ཞིག་སྟོན་གོ་ནོ་དེ་རེད། དེའི་སྟབས་ཀྱི་གནས་གཞི་རེད་དེ་ཟེར། རྒྱལ་ཁབ་ཏུ་བཙུན་མོ་གནས་ཟེར། རྒྱལ་ཁབ་ཏུ་བཙུན་མོ་ནི་རྒྱལ་བོ། རྒྱལ་ཁབ་ཟེར་གོ་ནོ་རྒྱལ་བོ་བཞུགས་ས་གི་གནས་དེ་ལ། ཕོ་བྲང་དེ་ལ་རྒྱལ་བོའི་ཁབ་ཟེར་གོ་ནོ། རྒྱལ་ཁབ་ཏུ་བཙུན་མོ། རྒྱལ་བོའི་ཁབ་དེ་རྒྱལ་བོའི་ཕོ་བྲང་ནང་ན་བཙུན་མོ་ཡོད་གི་ཟེར་གོ་ནོ་དེ་ཙམ་ཟེར་གོ་ནོ། དེའི་སྟབས་ཀྱི་དེ་ཟེར་གོ་ནོ་དེ་རྣམ་དབྱེ་བདུན་པ་གནས་གཞི་རེད། ད་གི་ཕྱི་རོལ་དུ་སློང་མོ་བ་འབྱོར། ཕྱི་རོལ་དུ་སློང་མོ་བ་ཟེར་ན། གྲོ་ཁ་བཙོང་གོ་ནོ་དེ་མོ་ཅན་མེད་པོ། ད་ཟ་རྒྱུ་འཐུང་རྒྱུ་མེད་སོང་བས་གཞན་པ་བཙོང་གོ་ནོ་ད་སློང་མོ་བ་རེད་མོ། དེ་སློང་མོ་བ་འབྱོར་ཟེར་ན་སློང་མོ་བ་ཕྱི་རོལ་ན་སློང་མོ་བ་ཡོད་གི་ཟེར་གོ་ནོ་ད་རེད། དེ་གི་ད་ཕྱི་རོལ་རྣ་བའི་སྦྱར་ས་གི་གཞི་ཕྱི་རོལ་དུ་སློང་མོ་བ་ཡོད་པ་ཙམ་ཟིག་སྟོན་གི་ད་རེད། དེ་དག་གི་ཚབ་ལ་ལ་ཡིག་འཇུག་པ་ནི་ཤར་ཕྱོགས་ལ་ཡོད། དེ་ཤར་ཕྱོགས་ལ་ཆགས་ནས་ཤར་ཕྱོགས་ལ་ཡོད་ཟེར་གོ་ནོ། ད་འདི་ཤར་ཕྱོགས་སུ་ཡོད་ཟེར་གོ་ནོ་ཁ་མ་ཤར་ཕྱོགས་ལ་ཡོད་ཟེར་བཏང་ན་དོན་དག་གཅིག་རེད། ད་འོ་སྐོལ་བྱ་མི་དགོས། བུམ་པ་ལ་བུམ་པ་རུ་ཆགས་ནས་ཟེར་གོ་ནོ་ཁ་མ་བུམ་པ་ལ་ཆགས་ནས་ཟེར་ན་དོན་དག་གོ་རྒྱུ་གཅིག་རེད། དེ་གི་སོགས་ཐམས་ཅད་ལ་ལ་ཡིག་སྦྱོར་རུང་བ་ལྟ་བུའོ། ད་ཟེར་གོ། ད་ལྟ་བུ་ཡིན་ན་གནས་གཞིར། རྣམ་དབྱེ་བདུན་པ་གནས་གཞི་ཟེར་ན། རྣམ་དབྱེ་སྦྱར་ས་དེ་ཉིད་ལ་ཆོས་གཞན་ཞིག་གནས་ཙམ་སྟོན་པ་དེ་རྣམ་དབྱེ་བདུན་པ་གནས་གཞི་རེད། རྣམ་དབྱེ་བདུན་པ་གནས་གཞི་གི་རྣམ་པར་དབྱེ་རྒྱུ་དེ། རྟེན་དང་བརྟེན་པ་ན། དེ་བརྟེན་པ་གང་ལ་བརྟེན་པའི་གཞི་དང་དེ་ལ་བརྟེན་པའི་ཆོས་གཉིས་སོ་སོར་རྣམ་པར་དབྱེ་བ་དེ་རྣམ་དབྱེ་བདུན་པ་གནས་གཞི་གི་རྣམ་པར་དབྱེ་རྒྱུ་རེད། འོ་ད་དེ་ཤེས་དགོས། རྣམ་དབྱེ་ཟེར་གོ་ནོ་དེ་གོ་དགོས། ཡ། ད་དཔེ་ལེན་རྒྱུ་ན། ཁོང་དུ་འཛུལ་ཟེར་ན། རྣམ་དབྱེ་གང་རེད། རྣམ་དབྱེ་བདུན་པ་གནས་གཞི་རེད། ཁོང་དུ་འཛུལ། ཁོང་གི་ནང་འཛུལ་སོང་ཟིག་ཟེར་གོ་ནོ་དེ། ཁོང་དུ་འཛུལ་ཟེར་ན། རྣམ་དབྱེ་གང་རེད། རྣམ་དབྱེ། འཛུལ་ཟེར་གོ་ནོ་བྱ་བ་ཟིག་རེད་མོ་ད། རྣམ་དབྱེ་གཉིས་པ། ཁོང་དུ་འཛུལ་ཟེར་གོ་ནོ་དེ་ཁོང་གི་ནང་དུ་འཛུལ་ཟེར་ན། ཡུལ་ཁོང་གི་ལ་འཛུལ་བའི་བྱ་བ་བྱེད་པ། དེ་འཛུལ་ཟེར་གོ་ནོ་བྱ་ཚིག་ཟིག་རེད་མོ། དེ་གོ་གི་མོ། འདྲ་འོན་ཀྱང་སི་ཏུ་པཎ་ཆེན་ཚང་གིས་ཁོང་དུ་འཛུལ་ཟེར་གོ་ནོ་དེ་རྣམ་དབྱེ་བདུན་པ་གནས་གཞི་གི་དཔེར་བརྗོད་ལ་འཇོག་གོ་གི། དེ་ཡང་ཚང་མ་གིས་རྫ་གི་མི་འགྲིག་གི་ཟེར་གོ་ནོ་ཟིག་རེད། ད་རྣམ་དབྱེ་བདུན་པ་གནས་གཞི་གི་དཔེར་བརྗོད་ལ་འཇོག་གོ་འདུག་ཆུ་ལ་ཞུགས་ཟེར་ན། ཆུ་ལ་ཞུགས་ཟེར་ན། ཞུགས། ཆུ་ནང་ང་འཛུལ་སོང་ནོ་དེ་རེད་མོ། དེ་ར་དེ་གོ་གོ་ནོ། དེ་ཨ་ན་མ་ན་རེད་མོ། དོན་དག་གོ་རྒྱུ་དེ་ར་རྣམ་དབྱེ་བདུན་པ་གནས་གཞི། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་ནོ་འདྲ། དེར་ཀ་ཚང་མ་སི་ཏུ་གིས་བདུན་པ་གནས་གཞི་བཞག་གོ་གི། ད་ལྟ་རེད། སི་ཏུ་པཎ་ཆེན་ཚང་ཁོང་རིགས་མཁས་པ་ཆེན་པོ་ཡིན་ནི་རེད། རེད་དྲ། བྱ་བ་མང་བོ་ཅན་ཟིག་ཡིན་གོ་གི་ཡ། བྱ་བ་མང་བོ་ཅན་ཟིག་སི་ཏུ་གི་རྟགས་འཇུག་འགྲེལ་ཆེན་དེ་ལོ་15འི་ནང་ང་ད་སོ་མ་བརྩམས་ཚར་ནི་རེད། ཡང་ཙི་གེ་ཟིག་བརྩམས་བཏང་ཡང་གཞན་ན་ཕེབས་སོང་ནི་དེ་མོ་ཟིག་བྱ་བ་མང་བོ་ཅན་ཟིག་ད་བླ་མ་ཆེ་ཟིག་ཡིན་གོ་གི། དེ་གི་ད་མཚམས་མཚམས་མ་པཎ་ཁྲི་དེ་མཉམ་པར་མ་བཞག་པའི་གཏམ་ཟེར་གོ་ནི་ན། ད་དེ་ཡག་པ་བཤད་ཀྱི་ན་ཟིག་རེད། ད་པཎ་ཁྲི་དེ་མཉམ་པར་མ་བཞག་པའི་གཏམ་ཟེར། བསྟན་བཅོས་རྩོམ་གོ་དེ་མཉམ་པར་མི་འཇོག་པ། ད་མཉམ་པར་མི་འཇོག་པ་དེ་གཞན་ཟིག་ཐུག་ཚོད་ད་དེ་ནས་ཅིག་བརྩམས་ན་ཅང་གོ་རྒྱུ་མེད་གི་མོ་རེད། ད་མང་ཤོས་གོ་པཎ་ཁྲི་དེ་མཉམ་པར་མ་བཞག་པའི་གཏམ་རེད་ཟེར་གོ། དེ་མོ་གི་ནང་ན་ལག་ཆ་ཞིག་གི་མང་ནི་རེད། ཡ་མཚན་ཡོད་ནི་རེད། ཡང་ནང་ན་མི་འགྲིག་ནི་བསམ་བློ་གཏོང་ཡག་མ་ཡིན་ནི་འདྲ། དེ་མོ་གི་སྐོར་དྲ་ཚིག་མང་གི། ད་རེད། ད་ཚོ་དེ་ཆུ་ལ་ཞུགས་ཟེར་གོ་ནོ། ཁོང་དུ་འཛུལ་ཟེར་གོ་ནོ། ད་ཚོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་ནོ་གསལ་བོ་ཟིག་ནི་མོ་རེད། ཁོང་རིགས་གིས་བདུན་པ་གནས་གཞི་བཞག་བཞག་ནི་དེ་མོ་རེད། ད་གི་རྡོ་བར་གཟུགས་བརྙན་བྱེད་ཟེར་གོ་ནོ། རྡོ་གི་སྟེང་ང་གཟུགས་བརྙན་བརྐོ་གི་ཡོད་གི་སོང་། རྡོ་བར་གཟུགས་བརྙན་བྱེད་ཟེར་བ་དེ་རྣམ་དབྱེ་གང་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་མོ། དེ་སི་ཏུ་པཎ་ཆེན་གིས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བཞག་གོ་ནི་རེད། བཞག་གོ་ནི་རེད། རེད་དྲ། དེ་ལྕགས་ལ་གསེར་འཇུག་ཟེར་ན་ལྕགས་གི་སྟེང་ང་གསེར་བྱུག་གི་ཡོད་གི་ཟེར་གོ་ནོ། ལྕགས་ལ་གསེར་འཇུག་ཟེར་ན་རྣམ་དབྱེ་གང་རེད། རྣམ་དབྱེ་བདུན་པ་གནས་གཞི་གི་དཔེར་བརྗོད་ལ་བཞག་གོ་ནི་རེད་ཡ། དེ་ལྕགས་ལ་གསེར་འཇུག་ཅེས་པ་དེ་རྣམ་དབྱེ་བདུན་པ་གནས་གཞི་གི་དཔེར་བརྗོད་ལ་བཞག་ནི་རེད། སི་ཏུ་པཎ་ཆེན་ཚང་གིས་དེ་བཞག་ནི། དེ་རྡོ་བར་གཟུགས་བརྙན་བྱེད་ཅེས་པ་དེ་སི་ཏུ་པཎ་ཆེན་ཚང་གིས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གོ་ནི། དེ་གཉིས་ཀ་གཅིག་རེད་མོ། ད་ཨ་ན་མ་ན་རེད་མོ། དེ་གཉིས་ཀ་གཉིས་པ་ཡིན་པ་ལ་ཁྱད་པར་མེད་གི་མོ་རེད་དྲ། དེ་ཡང་དེ་མོ་གི་མཚམས་མཚམས་མ་ཐུགས་བསམ་གསལ་བོ་མ་བཏང་ན་ན་འདྲ་དེ་མོ་ཡོད་གི། དེ་སི་ཏུ་པཎ་ཆེན་ཚང་ད་ཁམས་ཕྱོགས་ནས་རེད། ཁམས་ཕྱོགས་ཡོངས་རྫོགས་གིས་དེ་ཟེར་ནི་རེད་ཟེར་ན་དེ་ཟེར་ནི་མ་རེད། དེ་ཁམས་ཕྱོགས་ནས་རེད་དྲ། དེ་བླ་མ་གངས་དཀར་ཚང་ཟེར་གོ་ནོ་དེ་བ་ཚང་ང་བྲིས་ནི་རེད་ཟེར་གོ་གི་མོ། ཁམས་ཕྱོགས་གི་མཁས་པ་ཚོ་ལ་ལ་གིས་བྲིས་དང་། སི་ཏུ་པཎ་ཆེན་གིས་དེ་ལྷག་སྟེ་དཀར་མཛེས་ཚ། ཁམས་ཕྱོགས་ཟེར་ན་རེད་དྲ། དཀར་མཛེས་ཚ་རེད་དྲ། སྡེ་དགེ་ཚ་དེ་ཚ་སི་ཏུ་པཎ་ཆེན་གི་བྲིས་རྒྱུན་དེ་ཧོན་ད་དར་ཡོད་ནི་རེད། དར་ཁྱབ་ཆེ་ནི་རེད། མང་ཤོས་གིས་ཁས་ལེན་རྒྱུ་དེ་ཡིན་ནི་རེད། གྲྭ་སྟི་གི་སོང་ནས་གྲྭ་སྟི། གྲྭ་སྟི་འདི་སེ་ར་གི་དགེ་བཤེས་ཟིག་རེད་མོ། སི་ཏུ་པཎ་ཆེན་དེ་སྡེ་དགེ་ཚ་གི་ད་དེ་ཚ་གི་དེ་དཀར་མཛེས་ཚ་གི་བླ་མ་ཟིག་རེད། དེ་རྙིང་མ་བ་ཟིག་རེད་རེད། དེ་མོ་ཡིན་ནོ་སྟབས་གི་དེ་ཚ་དར་ཁྱབ་ནི་སེ་ར་གི་དེ་དགེ་བཤེས་འདི་དེ་དེ་ར་ཟིག་དེ་ཚ་དར་མ་ཐུབ་ཟིག་དེ་ཡིན་དུས་ད་སོ་ད། དེ་སི་ཏུ་པཎ་ཆེན་གྱི་འདོད་ཚུལ་དེ་ཁྱབ་ཆེ་ནི་རེད་དྲ། ཡིན་ན་རེད་དྲ། ཁམས་ཕྱོགས་ནས་བླ་མ་གངས་དཀར་ཚང་ཟེར་གོ་ནོ་དེ་བ་ཚང་མཁས་པ་ལ་ལ་གིས་བྲིས། འོ་དེ་མོ་ཟེར། སི་ཏུ་པཎ་ཆེན་ཚང་གིས་དེ་ལྕགས་ལ་གསེར་འཇུག་ཟེར་གི་ཡོད་ནོ་དེ། རྣམ་དབྱེ་བདུན་པ་གནས་གཞི་གི་དཔེར་བརྗོད་ལ་བཞག་གོ་གི་མོ། དེ་གནས་གཞི་ཡིན་ཚུལ་ཆི་ཟིག་ཡིན་ནི་རེད། དེ་ལོ་ལྟར་མི་བདེ་གི་ཟེར་ནས་དེ་ཡིན་ནས་བྲིས་དུས་ད་སོ་བླ་མ་གངས་དཀར་ཚང་ཟེར་གོ་ནོ་དེ་བ་ཚང་གིས་དེ་ད་རྣམ་དབྱེ་བདུན་པ་གནས་གཞི་ཡིན་འདུག་གི་མོ། གསེར་འཇུག་ས་གསེར་བྱུག་ས་གི་རྟེན། གསེར་ལྕགས་ཡིན་འདུག་གི། དེའི་སྟབས་ཀྱིས་ད་གནས་གཞི་རེད་ཟེར་ནི་རེད་ཟེར། དེ་ཡི་ལན་བཏབ་ནི་རེད། ད་དེ་ཡིན་རྒྱུའི་དབང་དུ་བཏང་བཏང་ན་སི་ཏུ་པཎ་ཆེན་ཚང་གིས་གསུང་གོ་ནོ་རྡོ་ར་གཟུགས་བརྙན་བྱེད་ཟེར་གོ་ནོ། གཟུགས་བརྙན་བྱེད་ས་གི་རྟེན་གཞི་དེ་རྡོ་རེད་མོ། དེ་འདི་ད་སོ་དེ་རེད་དྲ། དེ་གནས་གཞི་ཡིན་དགོས་གི་རེད་དྲ། དེ་གནས་གཞི་བཞག་མེད་གི་མོ། དེ་ད་ཁ་སང་གི་ད་སི་ཏུ་པཎ་ཆེན་གི་གསུང་ཚུལ་དེ་ད་ཚིག་ཅིག་ཡང་དག་པ་ཡིན་ནོ། ད་དེ་ཧ་ར་བསྒྱུར་འདྲ་འདྲ་མ་འདོད་ན་རང་དེ་མོ་ཟིག་གསུང་གཏོང་ནོ་མ་གཏོགས་དེ་མོ་ཙམ་ཟིག་བཤད་རྒྱུ་མ་རེད། ད་གི་ལྕགས་ལ་གསེར་འཇུག་ཟེར་ན་རེད་དྲ། ཁ་གཏད་ས་གི་ཡུལ་ལྕགས་ལ་གསེར་འཇུག་པའི་བྱ་བ་བྱས་པ་དེ་མ་གཏོགས་མི་གོ་གི་མོ། ལྕགས་གི་སྟེང་ལ་གསེར་ཡོད་པ་ཙམ་ཟིག་གོ་གི་མེད་གི་མོ། དེའི་སྟབས་ཀྱིས་ད་དེ་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། སི་ཏུ་གི་རྣམ་དབྱེ་བཞི་པ་བཞག་གོ་གི། རྣམ་དབྱེ་བདུན་པ་བཞག་གོ་གི་རེད་དྲ། དེ་སྤྱིར་བཏང་གི་རྣམ་དབྱེ་གཉིས་པ་རེད་ཡ། དེ་རེད་དེ། ཁྱོད་འདིའི་སྟེང་ནས་དཔེར་ན་ལྕགས་ལ་གསེར་འཇུག་ཟེར་ན། ད་པྲ་ཏི་ཚང་གི་ལུགས་འདི་གཞིར་བཞག་ན། ཁྱོད་སྤྱིར་བཏང་གི་འདི་ཡི་འདང་བརྒྱབ་ན་ལྕགས་ལ་གསེར་འཇུག་ཟེར་གོ་ནོ་རྣམ་དབྱེ་གཉིས་པ་རེད་མོ། རྣམ་དབྱེ་གཉིས་པ་རེད། ལྕགས་ལ་གསེར་འཇུག་ཟེར་ན་རྣམ་དབྱེ། ལྕགས་ལ་བཙའ་ཡོད་ཟེར་ན་རྣམ་དབྱེ་གང་རེད། བཙའ་ཆགས་དོན་ནོ་དེ། ལྕགས་ལ། ལྕགས་གི་སྟེང་ང་། ལྕགས་ལ་བཙའ་ཟེར་ན་སྤྱིར་བཏང་གི་ཡི་གེ་ཟིག་རེད་དྲ། ས་ཆ་འདི་གི་ཆི་ཟིག་ཟེར་གི་ཡོད་ན་མི་ཤེས། ལྕགས་དེ་བདག་མ་ཐུབ་པ་རླན་འདྲ་དེ་མོ་དེའི་དབང་གིས་ལྕགས་དེ་ལྷད་ཅིག་དོན་ནོ་དེའི་སྟེང་བཙའ་ཟེར། བ་ཙ་བཞག་བཙའ་རེད་དེ། ཡིན་རྒྱུ་བཙའ་ཟེར་ནི་དེ་ཡང་དེ་ཡི་གེ་ཟིག་རེད་དྲ། ས་ཆ་འདི་གི་ཆི་ལྷད་ཅིག་དོན་ནོ་དེ་ལྕགས་གི་སྟེང་ང་ད་ཅིག་རག་འདྲ་འདྲ་ཆགས་སོང་བས་དེ་ལྕགས་དེ་དག་མོ་གི་ལག་མེད་ནོ་དེ་ཡང་ལྕགས་ལ་བཙའ་ཞིག་ཟེར་ནི། ལྕགས་ལ་བཙའ་ཡོད་ཟེར། དེའི་ལྕགས་ལ་བཙའ་ཡོད་ཟེར་གོ་ནོ་ལྕགས་ལ་གསེར་འཇུག་ཟེར་གོ་ནོ་གཉིས་ཀ་ཨེ་འདྲ་གི། ལྕགས་ལ་བཙའ་ཡོད་ཟེར་ན། ལྕགས་ལ་བཙའ་ཞིག་ཟེར་ན། དེ་ར་བདུན་པ་རེད་ད། བདུན་པ་རེད། དེ་གཉིས་མི་འདྲ་གི་མོ། ད་དེ་མོ་གི་ཁྱད་པར་ཤེས་དགོས་གི་ཡ། ད་དེ་རེད། སོགས་ཐམས་ཅད་ལ་ལ་ཡིག་སྦྱོར་དུ་རུང་བ། དེ་གི་རྣམ་དབྱེ་བདུན་པ་གནས་གཞི་རེད། དེ་ཉིད་དམ་བདེན་པ་ལ་འཇུག་པ་ནི་དེ་ཉིད། དེ་ཉིད། དེ་ཉིད་ཟེར་གོ་ནོ། དེ་ཉིད་ཟེར་གོ་ནོ། ལ་དོན། ལ་དོན་གྱི་ཕྲད་སྦྱར་ས། དེ་ཉིད་ཀྱི་ངོ་བོ་ཉིད་དུ་གྲུབ་པར་སྟོན་པའམ། དེ་ཉིད་ཡིན་པར་གྲུབ་པར་སྟོན་པའི་ཕྲད་ཚིག་ལ། ཕྲད་ཚིག་ལ་དེ་ཉིད་ཟེར་གོ། བདེན་པ་ར་ཟེར་གི་དང་དེ་ཉིད་ར་ཟེར་གོ་གི་དང་དེ་མོ་ཟེར། དེ་ཉིད་དམ་བདེན་པ་ལ་འཇུག་པ་ནི། བརྗོད་བྱའི་དངོས་པོ་དེའི་རང་བཞིན་ནམ་ངོ་བོར་བདེན་པར་སྟོན་པ་སྟེ། བརྗོད་བྱའི་དངོས་པོ་དེའི་རང་བཞིན་ནམ་ངོ་བོར་བདེན་པར་སྟོན་པ་ཟེར་ན་ཚིག་གེ་ཟིག་དཀའ་མོ་ན་ཟིག་བརྗོད་བྱའི་དངོས་པོ་དེའི་རང་དེ་ཟེར་ན་ད་རུང་ཞིབ་ཆ་ཚིག་གེ་ཟིག་མ་ཐོན། ཡིན་རྒྱུ་རེད། རེད། ཡིན་ན་རེད། ཨ་ཅོ། དེ་ཡིན་མིན་བཤད་དུས་ད་སོ་རྣམ་དབྱེ་སྦྱར་སའི་གཞི་དེའི་ངོ་བོ་ཉིད་དུ་གྲུབ་པར་སྟོན་མི་སྟོན་དེའི་སྒོ་ནས་བཤད་ན་ཚིག་གེ་ཟིག་འདང་རྒྱག་གི་རྩ་གི་བསམ་བློ་བཏང་ན་ཤར་རྒྱུ་ཡོད་གི་དེ་ཟེར་དགོས་གི་དང་། དེ་ཉིད་དམ་བདེན་པ་ལ་འཇུག་པ་ནི་བརྗོད་བྱའི་དངོས་པོ་དེའི་རང་བཞིན་ནམ་ངོ་བོར་བདེན་པར་སྟོན་པ་སྟེ། བུམ་པ་ལ། བུམ་པ་ལྟ་བུ་འདུས་བྱས་ཀྱིས་ཀུན་རྫོབ་པའི། འདུས་བྱས་ཀྱིས་ཀུན་རྫོབ་པའི་གནས་ལུགས་སམ་རང་བཞིན་དེ་ཀ་རང་དུ་བདེན་པར་ཡིད་ཆེས་པ་ལ་འདུས་བྱས་སུ་གྲུབ་བོ་ཟེར། བུམ་པ་འདུས་བྱས་རེད་མོ། འདུས་བྱས་ཟེར་གོ་ནོ་རང་གི་རྒྱུ་དང་རྐྱེན་སོགས་དུ་མ་འདུས་ནས་གྲུབ་པའི་ཆོས་ཟིག་ནོ་ད་ཁོ་འདུས་བྱས་ཟེར་ཡང་། དེས་ན་བུམ་པ་འདུས་བྱས་སུ་གྲུབ་བོ་གོ། ཀུན་རྫོབ་པའི་གནས་ལུགས་སམ་ཁུར་གི་རང་བཞིན་འདུས་བྱས་ཡིན་པར་གྲུབ་བོ་གོ། དེ་ལྟ་བུ་ལ་དེ་ལྟར་ཡིན་པར་ཡིད་ཆེས་ནས་འདུས་བྱས་སུ་གྲུབ་ཅེས་པ་ལྟ་བུ་ཡིན་གྱི་ན། འདུས་བྱས་སུ་གྲུབ་ཅེས་པའི་སུ་ཡིག་གི། འདུས་བྱས་ཡིན་འདུས་བྱས་ལ་གྲུབ་པའི་བྱ་བ་བྱས་པར་སྟོན་གི་མེད་གི། དེའི་སྟབས་ཀྱིས་རྣམ་དབྱེ་གཉིས་པ་མ་རེད། གྲུབ་ཟེར་གོ་ནོ་དེ་ཡུལ་འདུས་བྱས་ཀྱི་ཆེད་དུ་ཡིན་པར་སྟོན་གི་མེད་གི། དེ་གི་རྣམ་དབྱེ་བཞི་པ་དགོས་ཆེད་མ་རེད། འདུས་བྱས་ཟེར་གོ་ནོ་དེ་ལ་ཆོས་གཞན་ཞིག་གྲུབ་པར་སྟོན་གི་མེད་གི། དེ་གི་རྣམ་དབྱེ་བདུན་པ་གནས་གཞི་མ་རེད། གྲུབ་ཟེར་གོ་ནོ་དེ་གང་ཡང་རུང་བ་ཞིག་གི་ངོ་བོ་ཉིད་དུ་གྲུབ་པར། འདུས་བྱས་ཀྱི་རང་བཞིན་དུ་གྲུབ་པའམ་འདུས་བྱས་ཀྱི་ངོ་བོ་ཉིད་དུ་གྲུབ་པའམ་འདུས་བྱས་ཡིན་པར་གྲུབ་པར་སྟོན་གོ་གི་ཟེར་གི། དེའི་རྒྱུ་མཚན་གྱིས་འདི་རྣམ་དབྱེ་དེ་ཉིད་རེད་ཟེར་གྱི། ད་དེ་ཉིད་ཅེས་པའི་ཚིག་ཕྲད། འདུས་བྱས་སུ་གྲུབ་ཟེར་ན། གྲུབ་རྒྱུ་རེད་དྲ། ད་དེ་འདུས་བྱས་གཉིས་ཀ་ཁེ་རེ་སོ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 ར་ལོགས་སུ་འབྱེད་རྒྱུ་མེད་གི་མོ། ལོགས་སུ་འབྱེད་མེད། འདུས་བྱས་ཀྱི་རང་བཞིན་དུ་གྲུབ་པ། འདུས་བྱས་ཡིན་པར་གྲུབ་པ་ལྟ་བུ་མ་གཏོགས་གོ་རྒྱུ་མེད་གི་མོ། དེའི་སྟབས་ཀྱིས་དེའི་བར་གྱི་སུ་ཡིག་དེ་དེ་ཉིད་རེད་ཟེར་གོ། རྣམ་དབྱེ་སྦྱར་ས། འདུས་བྱས་ཀྱི་རང་བཞིན་ཉིད་དུ་གྲུབ་པ། འདུས་བྱས་ཀྱི་ངོ་བོ་ཉིད་དུ་གྲུབ་པ། འདུས་བྱས་ཡིན་པར་གྲུབ་པར་སྟོན་པ། དེ་དེ་རེད། དེའི་སྟབས་ཀྱིས་ད་དེ་ཉིད་རེད་དུ་ཟེར་གྱི། འདུས་བྱས་སུ་གྲུབ་ཅེས་པ་ལྟ་བུ། ད་འདུས་བྱས་ཟེར་གོ་ནོ། དངོས་པོ་ཟེར་གོ་ནོ། མི་རྟག་པ་ཟེར་གོ་ནོ། དེ་ཚོ་ཚང་མ་དོན་གཅིག་རེད་མོ། ཡང་ད་འདུས་བྱས་སུ་གྲུབ་ཟེར། འདུས་བྱས་སུ་གྲུབ། འདུས་བྱས་སུ་གྲུབ་ཟེར་གོ་ནོ། རང་གི་རྒྱུ་ལས་སྐྱེས་པ་ནི་འདུས་བྱས་ཀྱི་ནི་མཚན་ཉིད་ཡིན་ཟེར་གོ་ནོ། རང་གི་རྒྱུ་རྐྱེན་ལས་སྐྱེས་པ་འདུས་བྱས་ཀྱི་མཚན་ཉིད་ཡིན་ཟེར་གོ་ནོ། འདི་ཁུར་བོའི་སྟེང་ནས་རེད་དྲ། ནང་པ་བའི་པཎྜི་ཏ་ཟུར་པ་གི་བཤད་ཚུལ་དེ་ཡ་མཚན་པ་ཟིག་ནི་རེད་བྱུང་གི། ད་དང་མ་རྒྱ་གི་མཁས་པ་ཟིག་ཡིའུ་ཀྲི་པིའོ་ཟེར་གོ་ནོ་དེ་མོ་ཟིག་ཡིའུ་ཀྲི་པིའོ་ཟེར་གོ་ནོ། དང་མ་ཧྲན་ཏུང་སློབ་གྲྭ་ཆེན་མོ་གི་དེའི་ནང་ནས་སློབ་གྲྭ་ཆེན་མོ་བ་ཟིག་ཁུར་གི་ཆེད་ལས་ གློག་རྡུལ་རིག་པ་ཡིན་ན་ར་ཡ། 电子学 ཟེར་གོ་ནོ། 电子学 གློག་རྡུལ་རིག་པ་ཡིན་ན་ར། གློག་གི་སྐོར་དེ་མོ་དེ་ཚན་རིག་པ་ཟེར་ན། ཁིར་གི་ཆེད་ལས་ཚན་རིག་ཡིན་ན་ར། དེ་མོ་དེ་ཡིན་ནོ་ཛ་གི་山东大学 ཟེར་གོ་ནོ། དེ་ནས་ཕྱི་རྒྱལ་བ་སོང་། ཧྥ་རན་སི་ཟེར་གོ་ནོ། ཧྥ་གོ། ཧྥ་རན་སི་བ་སོང་། ཧྥ་རན་སིའི་རྒྱལ་ཁབ་བ་སོང་ཡིན། ཁིར་གི་ཚན་རིག་སྦྱངས་ནི་རེད། ཚན་རིག་སྦྱངས་ཡིན། ཚན་རིག་ག་ཙི་གེ་ཟིག་ཧྲ་ནི་རེད། ཁིར་གི་མཁས་པ་ཟིག་ཡིན་ནི་རེད། སྤྱིར་བཏང་གི་རེད་དྲ་མཁས་པ་ཟིག་ཡིན་ནི་རེད། དེ་ཡིན་དུས་ད་སོ་ད་ཁིར་གི་དང་མ་སྦྱང་རྒྱུ་དངོས་ལུགས་རིག་པ། དངོས་ལུགས་ཟེར་གོ་ནོ། 物理 ཟེར་གོ་ནོ། 物理化学 ཟེར་གོ་ནོ། དངོས་ལུགས་ར་རྫས་འགྱུར། དངོས་ལུགས་རེད་དྲ་རྫས་འགྱུར་རིག་པ། འོ་ད་དེ་སྦྱངས་ནི་རེད། དེ་ཚན་རིག་པ་ཡིན་ནི་རེད། དེ་གི་ད་ཛ་གི་ཁིར་གི་ཚན་རིག་ག་སྦྱངས་ཡིན་དེ་མོ་ཡིན་ནི་རེད། ཧྥ་རན་སི་ར་དེ་མོ་དེ་སོང་ཚན་རིག་ག་མང་བོ་སྦྱངས་ཡིན་ཕྱིར་ར། ཀྲུང་གོ་གི་ས་ཆ་ཕྱིར་ར། རྒྱ་ནག་གི་ས་ཆ་ཕྱིར་ར་ཐོན་དང་། ཁིར་གི་ཨ་ཞང་། ཁིར་གི་ཨ་ཞང་དེ་ནང་པའི་ཆོས་ལུགས་པ་ཟིག་ཡིན་ནི་རེད། ནང་པའི་ཆོས་ལུགས་མཁས་ནི་རེད། དེ་དུས་ད་སོ་ད་ཁིར་གི་ཆོས་ལུགས་མི་དགའ་ནི་དེ་མོ་ཟིག་ཡིན་ནི་རེད། དེ་ཡོ་ཀྲི་པི་ཡ་ཟེར་གོ་ནོ་དེ་ཆོས་ལུགས་མི་དགའ་ནི་དེ་མོ་ཟིག་ཚན་རིག་པ་ཡིན་ཟེར་ནི་རེད། ཚན་རིག་པ་ངོ་མ་གི་ཅིག་ཡིན་ནི་རེད། གློག་རྡུལ་དྲ་དེ་མོ་དེ་སྐོར་ཞིག་གི་མཁས་ནི་རེད། ཁིར་གི་དངོས་ལུགས་རྫས་འགྱུར་དྲ་དེ་མོ་དེ་མཁས་ནི་དེ་མོ། དེ་ཡིན་དུས་ད་སོ་ད་ཁིར་གི་ཕྱིར་ར་ཡོང་ཡི་ཨ་ཞང་ང་། ད་རྒྱ་གི་སྲོལ་རྒྱུན་རིག་གནས་གི་ནང་ནས་ཆི་ཟིག་སྦྱངས་ན་ཧྲ་གི་ད། ཁོ་དེ་མོ་ཟིག་ཅིག་ཙི་གེ་ཟིག་ལྟ་བསམ་གི་རེད། དེ་ཆི་ཟིག་ལྟ་རྒྱུ་ཆི་ཟིག་ཡོད་གི། ཁྱོས་ཁོ་ངོ་སྤྲོད་ཟིག་བྱོས་ར་ཟེར་ས་སོ། ནང་པའི་ཆོས་ལུགས་ག་ལྟོས་ཟེར་ནི་རེད་ཡ། ནང་པའི་ཆོས་ལུགས་ག་ལྟོས་ཟེར་ད་སོ། ནང་པའི་ཆོས་ལུགས་ག་ལྟ་རྒྱུ་ཡོད་མ་རེད། 画饼不能充饥 ཟེར་གོ་ནོ་ཁིར་གི་ད། 画饼 དེ་དཔེ་ལེན་རྒྱུ་ན། གོ་རེ་ད་བག་ལེབ་དེ་མོ་གི་ཟ་རྒྱུ་གི་སྐོར་ཟིག་ཅང་རི་མོ་བྲིས་ཆོག་གོ་ནོ་ཟེར་རྒྱུ་ན། རི་མོ་བྲིས་ཆོག་གོ་ནོ་དེ་ལྟོ་བ་འགྲངས་པའི་ཐབས་མི་ཉན་གི་མོ་ད། དེ་རི་མོ་ཟིག་རེད། ནང་པའི་ཆོས་ལུགས་བཤད་རྒྱུ་ཟིག་རེད་མ་གཏོགས། ངོ་མ་གི་ལག་ལེན་གི་སྟེང་སྒྲུབ་རྒྱུ་ཡོད་མ་རེད། དེ་ཅང་ཉན་ནི་མ་རེད། ཁིར་གི་ད་ཟེར་ནི་རེད། དེ་ཁོ་ད་ཞ་ཡི་ཆུང་ཆུང་ཚོ་རིགས་པ་གི་ད་ཅིག་མགོ་གཡོག་བྱེད་གི་བཤད་གོ་ན་འདྲ། སྒྲུང་གཏམ་འདྲ་དེ་མོ་ད་བཤད་ན། ལྷ་སྒྲུང་བཤད་ན་ད་གནའ་གནའ་ཟིག་ཡང་ཅིག་ད་འདི་མོ་འདི་མོ་ཟིག་བྱུང་བཏང་ནི་རེད་ཟེར་ནས་བཤད་གོ་ན། ནང་པའི་ཆོས་ལུགས་གི་བཤད་ཚུལ་དེ་མོ་ཟིག་ནི་རེད། དེའི་སྟབས་གི་ད་ཁོས་ནང་པའི་ཆོས་ལུགས་ག་མི་ལྟ་ཟེར་ནི། ད་ཁིར་གི་ཨ་ཞང་དེ། འོ་ད་ཁྱོད་ཚན་རིག་པ་ཟིག་ཡིན་ཟེར་གོ་གི་རེད། ཁྱོད་ཚན་རིག་ཁས་ལེན་གི་མེད་གི། ཁྱོད་གནས་ལུགས་བྱུང་གི་ད། ནང་པའི་ཆོས་ལུགས་ཁྱོད་སྔ་ན་ཨེ་ལྟོས། ནང་པའི་ཆོས་ལུགས་ཆི་མོ་ཟིག་ན་ཨེ་ཤེས། མི་ཤེས་གི་མོ་ད། མི་ཤེས་ཡ། ད་ཁྱོད་ནང་པའི་ཆོས་ལུགས་དེ་མོ་ཟིག་རེད་ཟེར་གོ་དུས་ད་སོ་ཁྱོད་ཚན་རིག་པ་ཟིག་ར་མ་རེད་ཟེར། ཁིར་གི་རྒྱུ་མཚན་མང་བོ་བཤད་ལས། དེ་དུས་ད་སོ་ད་ཁིར་གི་ཚིག་ངོ་ཚ་དང་། དེ་ཞིག་གི་བདེན་གི། ཁོ་ཚན་རིག་པ་ཟིག་ཡིན་ན། ནང་པའི་ཆོས་ལུགས་དེ་ཚན་རིག་དང་མཐུན་མི་མཐུན། དེའི་གནས་ལུགས་ངོ་མ་ཟིག་བཤད་གི་ཡོད་མེད་དེ་ཁོས་ཅིག་ལྟ་དགོས་རྒྱུ་རེད་ཟེར། དེས་ན་ཁོས་ནང་པའི་ཆོས་ལུགས་བལྟས་ན་ཆོག་གི། ཡ་ནང་པའི་ཆོས་ལུགས་ལྟ་རེ་དྲ། ཁོས་ནང་པའི་ཆོས་ལུགས་ཀྱི་ནང་ནས་གང་ཧྲ་ནི་རེད་ད། དཔེ་ཆ་གང་ཧྲ་ནི་རེད། ཆེས་ཡག་ཤོས་བོ་ད་ཁྱོས་ང་བྱིན་རེ་དྲ། ད་ངས་དེ་ལྟ། དེ་ཟེར་དུས་ད་སོ་ད། ནང་པའི་ཆོས་ལུགས་སྤྱིར་བཏང་གི་ནང་པའི་ཆོས་ལུགས་ཀྱི་མདོ་དང་བསྟན་བཅོས་དེ་ཚོའི་ནང་ན་འདི་ཧྲ་རེ་དྲ་འདི་མི་ཧྲ་ཟེར་ནས་དེ་མོ་མེད་རེ་དྲ། ད་ཁྱོད་ཐང་མ་ཁྱོད་རང་གི་རྒྱུད་ཚོད་དང་འཚམ་པ་དེ་བལྟས་ན། དཔའ་བོར་འགྲོ་ཡི་མདོ། 楞严经 ཟེར་གོ་ནོ། རྒྱ་གི་ 楞严经 ཟེར་གོ་ནོ་དེ་རེད། དཔའ་བོར་འགྲོ་ཡི་མདོ་ཟེར་གོ་ནོ། ཁྱོད་དེ་བལྟས་རེ་དྲ་ད་ཅིག་ཁྱོད་འཚམ་རྒྱུ་རེད་ད་ཟེར་ན། དེ་གི་ད་ཁོས་དཔའ་བོར་འགྲོ་ཡི་མདོ་ཟེར་གོ་ནོ་དེ་བལྟས་ནི་ཡིན་ཟེར་གོ་གི་ཡ། ཁིར་གི་དཔའ་བོར་འགྲོ་ཡི་མདོ་ཟེར་གོ་ནོ་དེ་བལྟས། ཐོག་མར་བལྟས་དུས་ད་སོ། ཨོ་འདིའི་ནང་ན་ཞིག་གི་ངོ་མ་གི་དགོས་ནི་བྱ་ཞིག་གོ་ནི་ཡོད་གི་མོ་བསམ་གྱི་ནི་འདྲ། དང་ཚར་གཅིག་བལྟས་དུས་ད་སོ་དེ་མོ་ཟིག་སྐྱེས་ད་ཟེར། དེ་ད་རུང་ལྟ་རྒྱུ་ཡོད་གི་བསམ་ཡ། ཁིར་གི་ངོ་མ་གི་ཡོན་ཏན་པ་ཟིག་རེད་མོ། ད་གི་ཐེངས་གཉིས་པ་བལྟས་ནི་ཡིན། ཐེངས་གཉིས་པ་བལྟས་དུས་ད་སོ། ཨོ། འདིའི་ནང་ན་ཞིག་གི་ཚན་རིག་དང་མཐུན་པའི་སྐད་ཆ་མང་གི་ད་བསམ་ད་ཟེར། དེ་ཡིན་ནི་ཅིག་བལྟས། ཛ་གི་ཐེངས་གསུམ་པ་བལྟས་དུས་ད་སོ། ཨོ། ཚན་རིག་གི་ནང་ན་ར་འདྲ་འདི་མོ་བཤད་མེད་གི། འདི་ཚན་རིག་ག་བལྟས་ན་ར་འདྲ་ཧྲ་གི་བསམ་ད་ཟེར། དེ་ཡིན་ནི་བལྟས་དུས་ད་སོ་ད་དཔའ་བོར་འགྲོ་ཡི་མདོ་ཟེར་གོ་ནོ། བར་ཚད་ད་ཁོས་དཔའ་བོར་འགྲོ་ཡི་མདོ་དེ་དུས་རྒྱུན་དུ་ཁྱེར་རེ་སོང་ཡོད་དམ། དཔའ་བོར་འགྲོ་ཡི་མདོ་འདི་ཁྱོས་ལྟ་མི་ཆོག་དེ་བལྟས་ན་ཁྱོད་གསོད་རྒྱུ་ཡིན་ཟེར་རྒྱུ་ན། ད་ཁོ་སྲོག་བཅད་བཏང་ན་ཆོག་གི། ཁོ་བསད་བཏང་ན་ཆོག་གི། ཁོས་འདི་ལྟ་རྒྱུ་ཡིན་ཟེར་རྒྱུ་དེ་མོ་གི་བསམ་བློ་ཟིག་སྐྱེས་ད་ཟེར། ཁིར་གི་ཚན་རིག་པ་རེད་མོ། ད་གི་ད་ཁིར་གི་དེ་一个科学者研究佛经的报告 ཟེར་གོ་ནོ་དེ་མོ་ཟིག་བྲིས་ཆོག་གི། ཚན་རིག་པ་ཞིག་གིས་ནང་བསྟན་ཆོས་ལུགས་ལ་ཞིབ་འཇུག་བྱས་པའི་སྙན་ཞུ་ཟེར་གོ་ནོ་དེ་མོ་ཟིག་བྲིས་ཡོད་ནི། དེ་རེད་དྲ། ད་གི་དེ་佛教科学观 ཟེར་གོ་ནོ། ནང་བསྟན་ཚན་རིག་གི་ལྟ་བ་ཟེར་གོ་ནོ་དེ་མོ་གི་དཔེ་ཆ་གཉིས་བྲིས་ཡོད་ཡ། ཁིར་གི་ཁ་རྩང་དེ་རིང་མེད་གི། ད་ཁིར་གི་ཤི་སོང་ནི་ཟིག་རེད་དྲ། ཁིར་གི་ཚན་རིག་པ་ཟིག་རེད། དེ་ཚན་རིག་རེད་དྲ། ཆོས་ལུགས་གཉིས་ཀ་བསྡུར་ནོའི་ཐོག་མ་ད་དེ་ཡིན་ནི་རེད། དེ་གི་ད་ཁིར་གི་དེ་ཡིན་དུས་ད་སོ་ད་ཚན་རིག་གི་ནང་ན་འདི་མོ་འདི་མོ་ཟིག་ནང་པའི་ཆོས་ལུགས་གི་ནང་ན་འདི་མོ་འདི་མོ་ཟིག་ཞོག་གི་རེད་དྲ། ད་ཞིག་ད་རུང་རེད། ཚན་རིག་ག་བལྟས་ན་རེད་དྲ། ནང་པའི་ཆོས་ལུགས་དེ་ད་ཡ་མཚན་པ་ཟིག་རེད། ཚན་རིག་གི་ནང་ནས་རེད་དྲ། ཚན་རིག་མཐར་ཐུག་པ་ད་ནང་པའི་ཆོས་ལུགས་རེད་ད་ཟེར་ནས་བཤད་སོང་། དེའི་ནང་ནས་དཔེར་བརྗོད་འཇོག་རྒྱུ་ག་རེ་ཁི་རེད། ད་ཁིར་གི་རེད་དྲ། དང་མ་ད་ཟེར་དེ། ལ་ལ་གི་ནང་པའི་ཆོས་ལུགས་ད་རྨོངས་དད་ཟིག་རེད་ད་ཟེར་ནས་བཤད་གོ་གི་རེད་དྲ། རྨོངས་དད་རེད་ཟེར་ནི་ཅན་པོ་དེར་ཁ་ད་ཁིར་ཚོ་རྨོངས་དད་གི་ནད་ཟིག་བྱུང་འདུག་ནོ་མ་གཏོགས་ནང་པའི་ཆོས་ལུགས་རྨོངས་དད་ཡིན་མིན་ཤེས་གི་མེད་གི། གཞན་པ་གི་རྨོངས་དད་རེད་ཟེར་བཏང་ན་དེའི་རྗེས་སུ་འབྲངས་ནས་རྨོངས་དད་རེད་ཟེར་གི་ཡོད་ནོ་མ་གཏོགས་རྨོངས་དད་ཡིན་མིན་རང་གི་ཐག་མ་བཅད་ཟིག་དཔེ་ལེན་རྒྱུ་ན་འདི་ན་སྒམ་ཟིག་ཡོད་གི། སྒམ་གི་ནང་ན་རིན་པོ་ཆེ་ཡོད་ནི་མ་རེད། དེའི་ནང་ན་མི་གཙང་བ་ཟིག་ཅིག་ཡོད་ནི་རེད་ཟེར་ན། རང་གི་སྒམ་གི་ཁ་རེ་འདྲ་མ་བྱས། འོ་ད་དེའི་ནང་ན་མི་གཙང་བ་ཡོད་གི་ཟེར་གོ་ནོ་མ་གཏོགས། ད་རང་གི་མི་ཤེས་གི། འོ་ད་གལ་ཏེ་ཞིག་གི་བརྟག་དཔྱད་བཏང་ནི་ཟེར་ན་གཞན་པ་གི་མི་གཙང་བ་ཡོད་གི་ཟེར་ན། རང་གི་ལྟས་ད་རེ་སྒམ་གི་ཁ་ཕྱེ་ན་དེའི་ནང་ན་མི་གཙང་བ་ངོ་མ་ཡོད་ནོ་ཤེས་སོང་ན་ད་དེའི་ནང་ན་མི་གཙང་བ་ཡོད་གི་ཟེར་ན་ཆོག་གོ་མ་གཏོགས། གཞན་གི་བཤད་གོ་ནོ་རྗེས་སུ་འབྲང་ནོ་མ་གཏོགས། རང་གི་མི་གཙང་བ་ཡོད་མེད། མི་གཙང་བ་ཡོད་ན་རིན་པོ་ཆེ་ཡོད་ན་མ་བལྟས་ཟིན། དེ་ཡིན་ནི་བཤད་གོ་ནོ་ད་ངོ་མ་གི་རྨོངས་དད་རེད། ཚན་རིག་པ་ཡིན་ན་ར་འདྲ། གཞན་པ་བརྟག་དཔྱད་གཏོང་ཁ་མི་ཉན་ན་ད་རྨོངས་དད་རེད་ཟེར་གོ་ནོ་ད་ཚན་རིག་པ་གི་བརྟག་དཔྱད་གཏོང་ཚུལ་མ་རེད། ཁིར་གི་ད་དེ་མོ་མང་ང་ཟིག་དེའི་ནང་ནས་ད་དཔེ་ལེན་རྒྱུ་ན་ཨ་ཅོ་འདི་གཅིག་གི་སྟེང་ནས་ཡོང་ནི་ར་འདྲ། ཁིར་གི་ཁོའི་ངེས་ལུགས་རིག་པ་བལྟས་ནས་ཡིན། ངེས་ལུགས་རིགས་འདྲ་དེ་མོ་དེ་བལྟས་ན་མི་གོ་གི་ཟེར་གོ་གི་ད། རྫས་འགྱུར་འདྲ་དེ་མོ་དེ་བལྟས་ན་མི་གོ་གི་ཟེར། རྫ་གི་ནང་པའི་ཆོས་ལུགས་ག་བལྟས་དུས་ད་སོ་ད། ནང་པའི་ཆོས་ལུགས་ཀྱི་རྟེན་འབྲེལ་འདྲ་དེ་མོ་དེ། རྟེན་འབྲེལ་འདྲ་དེ་མོ་དེ་མང་ང་བཤད་མི་དགོས། འདུས་བྱས་ཀྱི་མཚན་ཉིད་ལ་རང་གི་རྒྱུ་ལས་སྐྱེས་པ་འདུས་བྱས་ཀྱི་རྒྱུ་རྐྱེན་དུ་མ་འདུས་ཤིང་གྲུབ་པ། འདུས་ཤིང་སྐྱེས་པ་དེ་འདུས་བྱས་ཡིན་ཟེར་གོ་ནོ། དེ་བལྟས་དུས་ད་སོ་ད། དང་མ་ངེས་ལུགས་ཀྱི་ནང་ནས་མི་གོ་ནོ་མང་བོ་ཟིག་གོ་ཐུབ་ད་ད་ཟེར་གོ་གི་ཡང་། ད་ཨ་ཅོ་བསྡུས་གྲྭ་སྦྱང་གོ་དུས་ཟིག་གི་མཚན་ཉིད་པ་ཚོ་ཡིན་ན་ར་འདྲ། རང་གི་བསྡུས་གྲྭ་སྦྱང་གོ་དུས་ཟིག་གི་དེའི་ནང་ནས་འདུས་བྱས་ཀྱི། རང་གི་རྒྱུ་དང་རྐྱེན་ལས་སྐྱེས་པ་འདུས་བྱས་ཡིན་ཟེར་གོ་ནོ་དེ་ཁུར་བོའི་སྟེང་ན་ར་འདྲ། ཞིག་གི་ཚན་རིག་གི་ཐག་གཅོད་མི་ཐུབ་ནི་དེ་མོ་མང་ཟིག་ཐག་བཅད་བཞག་ནི་རེད། ངོ་མ་གི་ཚན་རིག་གི་ནང་གི་ཚན་རིག་ད་ཨ་ཅོ་གཞུང་སྦྱོང་གོ་ནོ་འདི་མོ་འདིར་པ་ད་ཚན་རིག་ངོ་མ་ཡིན་ནི་རེད། དེ་ཤེས་གི་ཡོད་ནི་མ་རེད། ད་དེ་སྤྱིར་བཏང་ཡིན་ད་ནི་ཨ་རག་གཞན་ཟིག་ག་ད་ཅིག་ཧེ་བླངས་ཡིན་ད་བྱུང་ནོ་ཅན་པོ། འགྲམ་ཆུ་བཏང་ཡིན་ད་བྱུང་ནོ་ཅན་པོ་ད་ངོ་མ་གི་མ་ཤེས་ནི་རེད། འོ་ད་ཡུ་ཊུབ་ཡག་སོ་གོ་ནོ་ད་ཚོ་ར་འདྲ་དང་། རྫ་གི་ད་ཁིར་གི་ནང་པའི་ཆོས་ལུགས་ར་འདྲ་ཚན་རིག་གི་ནང་ནས་ཚན་རིག་རེད། ད་ལྷག་པར་དུ་ནང་པའི་ཚན་རིག་གི་ཞིབ་འཇུག་བྱེད་ས་གི་ཡུལ་གཙོ་བོ་ཕྱིའི་དངོས་པོ་རེད། ཕྱིའི་དངོས་པོ་ད་དེ་ཙམ་ཟིག་རེད། ནང་པའི་ཆོས་ལུགས་ཀྱི་ཞིབ་འཇུག་བྱེད་ས་དེ་གཙོ་བོ་སེམས་རེད། དེ་གཟུགས་ཕྱི་གཉིས་ཀའི་སྐོར་ལ་དེ་ཞིབ་འཇུག་བྱེད་ཐུབ་ཀྱི་ཡོད་གི། སེམས་ཀྱི་སྐོར་ལ་ཞིབ་འཇུག་བྱེད་ཚུལ་དེ་ནང་པའི་ཆོས་ལུགས་ལྟ་བུ་ཟིག་ཚན་རིག་གི་གཏན་ནས་ཕྱིར་ཞིབ་འཇུག་བྱེད་ཐུབ་མེད་གི་ཟེར། ད་རུང་དེས་མི་ཚད་ཁིར་གི་ད་ཟེར་བྱུང་ན་རེད། ཚན་རིག་པ་གི་དངོས་པོ་ཟིག་དཔྱད་པ་བཏང་ན་འདི་ཅི་ཞིག་རེད་ཟེར་གོ་ནོ། འདི་ཆི་ཟིག་ཡིན་ནི་རེད་ཟེར། འདི་ཆི་ཟིག་རེད་ཟེར་ནས་དེ་ཡི་དཔྱད་པ་བཏང་གོ་ནོ། ནང་པའི་ཆོས་ལུགས་ཀྱི་འདི་ལྟ་བུར་གྲུབ་པ་རྒྱུ་རྐྱེན་ཅིའི་གྲུབ་ནི་རེད་ཟེར། འདི་ལྟ་བུར་ཅིའི་ཕྱིར་དུ་གྲུབ་ནི་རེད། ཅིའི་ཕྱིར་རེད་ཟེར་གོ་ནོ། དེ་ནི་དཔྱད་པ་བཏང་ཚུལ་ར་འདྲ་མི་འགྲིག་གི་ད་ཟེར། ད་ཚན་རིག་པ་གི་དཔྱད་པ་བཏང་ཚུལ་དཔེ་ལེན་རྒྱུ་ན་ད་དེ་ཙམ་ཟིག་མ་རེད། འདི་ཆི་ཟིག་རེད་ཟེར། འདི་MP3་པ་ཟེར་གོ་ནོ་དེ་རེད། MP4་པ་ཡིན་ན་དེ་མོ་ཟིག་རེད། དེ་མོ་ཟིག་རེད་ཟེར་དང་ད་ཚོད་ད་ཁིར་གི་ཤེས་སོང་། ནང་པའི་ཆོས་ལུགས་ཀྱི་འདི་ཇི་ལྟར་གྲུབ་ནི་རེད་ཟེར་གོ་ནོ་རྒྱུ་རྐྱེན་དེ་གསལ་བོ་ཡོང་གོ་ནི་རེད། རྡུལ་ཕྲན་གི་རིགས་པ་དང་། དེའི་སྟབས་ཀྱིས་ད་གཞུང་གི་ནང་པའི་ཆོས་ལུགས་ཀྱི་བཤད་ཚུལ་རིགས་པ་ད་ཡ་མཚན་པ་རེད། དཔེ་ལེན་རྒྱུ་ན་ཁ་རྩང་དེ་རིང་ཨ་ཅོ་ཚན་རིག་པ་གི་བཤད་ན་ཕྲ་མཐོང་མེ་ཤེལ། ཞིང་བའི་སྟེང་ཟེར་གོ་ནོ་ཕྲ་མཐོང་མེ་ཤེལ་གི་བལྟས་ན་འདི་ན་སྲིན་འབུ། ཕྲ་མཐོང་མེ་ཤེལ་གི་བལྟས་ན་ཨ་ཅོ་ཤེལ་མིག་འདིས་རིག་མི་ཐུབ་ནི་མཐོང་མི་ཐུབ་ནི་ཕྲ་མཐོང་མེ་ཤེལ་གི་བལྟས་ན་སྲིན་འབུ་མང་ང་ཡོད་གི་ཟེར་གོ་གི་མོ། ད་བརླན་གཤེར་ཕོར་བ་གང་མར་ཁུ་ནི་འདི་མོ་གི་ཁུ་གི་མ་གཅིག་ནི་བརླན་གཤེར་ཕོར་བ་གང་འདི་མོ་འདིའི་ནང་བལྟས་ན། ཕྲ་མཐོང་མེ་ཤེལ་གི་ཆེ་སྐྱེད་མེ་ཤེལ་དེས་བལྟས་ན་དེའི་ནང་ན་སྲིན་འབུ་མང་ང་ཟིག་ཡོད་གི་ཟེར། ཆུ་གནས་གི་སྲོག་ཆགས་ད་དེ་མོ་གི་སྲིན་འབུ་ཨ་ཅོ་མྱིག་གིས་རིག་མི་ཐུབ་ནི་མང་ང་ཟིག་ཡོད་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་གནའ་དཔྱད་ཆས་གང་ལ་ཡང་མ་བརྟེན་པར་འདིའི་ནང་ན་སྲིན་འབུ་ཆི་མོ། དེ་དེ་མོ་གི་བརླན་གཤེར་ཕོར་བ་གང་གི་ནང་ན་སྲིན་འབུ་ཆི་མོ་ཟིག་ཡིན་ན་དེ་གནའ་ཟིག་གི་གསུངས་བཞག་གོ་གི་མོ། འོ་ད་དེ་གཉིས་ཀ་བསྡུར་ན་རེད་དྲ། འོ་ད་ད་རུང་ཚན་རིག་གིས་སངས་རྒྱས་ཀྱི་རྣམ་མཁྱེན་གྱི་རྫ་མི་ཆོག་གི་ཁིར་གི་ད་ཟེར་གོ་ནི་རེད། རྣམ་མཁྱེན་གྱི་རྫ་ཆོག་གི་མེད་གི་ད། དེ་མོ་ཟེར་བཞག་ནི། ད་རུང་དེས་མི་ཚད། དེ་ཨ་ཅོ་ས་ཆ་དཔེ་ལེན་རྒྱུ་ན་ས་ཕྱོགས་ཆུང་ཆུང་ཟིག་གི་ནང་ན་ས་ཕྱོགས་ཆུང་ཆུང་འདི་མོ་ཟིག་ན། དེ་བལྟས་ན་སྲིན་འབུ་མང་ང་ཡོད་ནོ་རིག་མི་ཐུབ་གི་རེད། ཚན་རིག་གི་ཕྲ་མཐོང་མེ་ཤེལ་གིས་རིག་ཐུབ་གི་མོ། ཨ་ཅོ་བལྟས་ན་མེད་ནི་འདྲ། འདི་ན་སྲིན་འབུ་གང་ཡང་མེད་ནི་འདྲ། ཕྲ་མཐོང་མེ་ཤེལ་གིས་བལྟས་ན་རིག་མི་ཐུབ་ནི་ཞིག་རྫོགས་མེད་པ་ཡོད་གི་ད་ཟེར་གོ་གི་མོ། རྫོགས་མེད་པ་དེ་མོ་ཡོད་གི་ཟེར་གོ། ཨ་ཅོ་ཕར་ཕྱིན་འདྲ་དེ་མོ་དེའི་སྐབས་ན་གསུང་གོ་ནོ། བྱང་སེམས་ཀྱི་ཤེས་སྤྱན། བྱང་སེམས་ཀྱི་སྤྱན་མཐོ་དམན་13་ཡོད་གི་མོ། ཤེས་སྤྱན་མཐོ་དམན་13་པོ་དེའི་ནང་ནས་འོ་ད་དེ་ཡི་བཞག་གོ། དེ་དེའི་ནང་བྱང་སེམས་ཀྱི་ཤེས་སྤྱན་ཟེར་གོ་ནོ་དེའི་ནང་ནས་ཆེས་དམའ་ཤོས་དེ་ལ། ཤིང་རྟའི་འཕང་ལོ་ཙམ་གྱིས་ནོན་པའི་ས་ཕྱོགས་ན། སྟོང་གསུམ་གྱི་ལྷ་མི་ལས་མང་བའི་སྲོག་ཆགས་ཡོད་ཟེར་གི་ཡོད་ཀ། འོ་ད་དེ་ཁེར་རོ་ནང་པའི་ཆོས་ལུགས་ཀྱི་བཤད་ཚུལ་དེ་ཁེར་རོ་ར་ཚན་རིག་གིས་ཐག་གཅོད་ཐུབ་ཡོད་མ་རེད། དང་མ། ཚན་རིག་གིས་གསར་དུ་ཕྲ་མཐོང་མེ་ཤེལ་ལ་བརྟེན་བྱུང་། ནང་པའི་ཆོས་ལུགས་ཀྱི་བཤད་ཚུལ་དེ་གི་ད་ནང་པའི་ཆོས་ལུགས་རྨོངས་དད་ཟིག་རེད་ཟེར་ནས་དེ་མོ་སླ་མོ་སླ་མོ་ཟིག་བཤད་གོ་ནོ་ཅང་པོ་དེ་ད་ད་ཞིག་ཀླད་པ་བཏང་གོ་ནི་མ་རེད་ཡ། ད་གཞུང་གི་ཤེས་གོ་ནི་མ་རེད་ད། དེ་ཅང་པོ་དེ་ད་ཨ་ཅག་ལྟ་བུ་ཡིན་ན། ནང་པའི་ཆོས་ལུགས་ལྟ་བུ་འདི་ལྟ་བུ་ཡ་མཚན་ཟིག་དཔྱད་པ་བཏང་རྒྱུ་བྱུང་ནོ། འདི་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་ནོ་དེ་ཚོ་ཞིག་ཡ་མཚན་གི་ཡ་མཚན་པ་ཡིན་ནི། ད་དེ་ལྟ་བུ་ཡིན་ན་ཨ་ཅག་འདུས་བྱས་སུ་གྲུབ་ཟེར་གོ་ནོ་འདི་ཁེར་རོའི་སྟེང་ནས་རེད་དྲ་བཤད་རྒྱུ་མང་ནི་རེད། ཟླ་བའི་ནང་ན་བརླན་གཤེར། སྤྱིར་ན་བརླན་གཤེར་གི་སྐོར་མེད་གི་ཟེར་ན་ཚན་རིག་པ་གིས་བཤད་ན། ཟླ་བའི་ནང་ན་བརླན་གཤེར་གི་སྐོར་མེད་གི་ད་ཟེར་ནི་རེད། ད་ཨ་ཅག་སྤྱིར་བཏང་གི་དེ་དེའི་རྫས་ཡོད་ན་དེ་ཆུའི་རྫས་ཡོད་ན་ཆུ་ཡོད་པའི་ཁྱབ་པ་ཡོད་ཀྱི་མ་རེད་དྲ། གཞུང་གི་འདོད་པའི་ཁམས་ཀྱི་བེམ་པོ་ཡིན་ན་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཡིན་པས་ཁྱབ་ཟེར་གོ་ནི་རེད། ཨ་ཅག་བསྡུས་གྲྭ་བ་ཟིག་གིས་བཟུང་བས་ཤེས་ནི་རེད། དེ་ཡིན་ནི་རེད། དེའི་ནང་ན་སྤྱིར་ན་བརླན་གཤེར་གྱི་རྫས་ཟིག་རེ་འདྲ་མེད་གི་ཟེར་ན། གཞུང་གི་ངོ་མ་གི་བསམ་བློ་གཏོང་ནི་ཟིག་ཡིན་ན་རྣ་འགྱོ་ནི་མ་རེད། བརླན་གཤེར་གྱི་རྫས་ཟིག་རེ་འདྲ་མེད་གི་ཟེར་ན། རྫས་མེད་གི་ཟེར་ནི་རེད། དང་མ་ཚན་རིག་པ་གིས་བཤད་ན། ཟླ་གི་ད་ཟླ་བའི་གོ་ལ་གི་ནང་ཡར་ཕུན་ཚོགས་དབང་རྒྱལ་ཟེར་གོ་ནོ། ད་ཕུན་ཚོགས་དབང་རྒྱལ་ཕིང་ཝང་ཕིང་ཝང་ཟེར་གོ་གི་མོ། དེ་འདི་གི་དཀར་མཛེས་ཚ་གི་འབའ་བ་ཟེར་གོ་མོ། འབའ་བ་ཕུན་ཚོགས་དབང་རྒྱལ། འབའ་བ་ཕུན་ཚོགས་དབང་རྒྱལ་ལྟ་བུ་ཡིན་རྒྱུ་ན་ཁིར་གི་མར་ལེ་རིང་ལུགས་ཀྱི་དངོས་གཙོ་རྩོད་སྒྲུབ་རིག་པ་ཞིག་མཁས་ནི་རེད་ཡ། མཁས་ནི་རེད་དྲ། མར་ལེ་རིང་ལུགས་ཀྱི་དངོས་གཙོ་རྩོད་སྒྲུབ་རིག་པ་དེ་ནི་ཏག་ཏག་པོ་མ་རེད་ཡ། ཁིར་གི་ད་ངོ་མ་བཤད་ན་ཁིར་གི་ཟླ་བའི་གོ་ལ་གི་ནང་ན་ཆུ་ཡོད་ནོ་སྒྲུབ་ནི་རེད་མོ། དེ་ཆི་月球的液体ཟེར་གོ་ནོ། ཟླ་བའི་གཤེར་གཟུགས་ཟེར་གོ་ནོ། དེ་མོ་ཟིག་བྲིས་ཡོད་གི་མོ། དེ་མོ་ཟིག་བྲིས་བྱུང་། དེ་དེ་གཞན་པ་གིས་ཁས་ལེན་ནི་མ་རེད་ཡ། དང་མ་ཟླ་གི་ད་ཨ་མི་རི་ཀ་རེད་དྲ་འདི་མོ་འདི་མང་བོ་ཟླ་བའི་ནང་སོང་དུས་ད་ཚོ་ཟླ་བའི་ནང་ན་དར་ཆགས་ཡོད་ནོ། འཁྱགས་རོམ་ཡོད་ནོ། དེ་མོ་དེར་གོ་ཚང་མ་ར་སྤྲོད་ཡིན་ནི་བཤད་གོ་གི་མོ། དེ་དུས་ད་ཚོ་ད་ཕུན་ཚོགས་དབང་རྒྱལ་གིས་བཤད་གོ་ནོ་ད་བདེན་གི་ཟེར། ད་ཨ་ཅག་འདི་བསྡུས་གྲྭ་བ་ཟིག་ཡིན་ན་ཟླ་བའི་ནང་ན་ཆུ་ཡོད་ནོ་སྒྲུབ་ཐུབ་ནི་མ་རེད། སྒྲུབ་མི་ཐུབ་ན་ཐང་རེད་དྲ། གང་ལྟར་ཀྱང་ཚན་རིག་པ་གིས་བཤད་གོ་ནོ་ཆུའི་རྫས་ཟིག་རེ་འདྲ་མེད་གི་ཟེར་གོ་ནོ་དེ་ཁས་མ་བླངས་ན་ཆོག་ནི་རེད་ཡ། རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་རེད་མོ་ཟླ་བ་རེད་དྲ། ད་དེ་མོ་ཙམ་ཟིག་གི་རེད་དྲ། ཧ་ར་ཚན་རིག་རེད་དྲ་བསྡུར་ཐུབ་ན་བསྡུར་རྒྱུ་མང་ང་ཡོད་ནི་རེད་ད། བསྡུར་རྒྱུ་མང་ང་ཡོད་ནི། ད་འདུས་བྱས་སུ་གྲུབ་ཟེར་གོ་ནོ། འདུས་བྱས་སུ་གྲུབ་ཟེར་རང་གི་རྒྱུ་ལས་སྐྱེ་བ་འདུས་བྱས་ཀྱི་མཚན་ཉིད་ཡིན་ཟེར་གོ་ནོ་དེ་ཁུར་བོའི་སྟེང་ན་རེད་དྲ། འོ་ད་སྔོན་གི་མཁས་པ་ཟུར་པ་གིས་གསུངས་བཞག་ནོ་དེའི་སྟེང་ན་རེད་དྲ། ཡ་མཚན་གི་གོ་རྒྱུ་མང་ང་ནོ། ཡ་ད་དེ་རེད། དེའི་སྟབས་ཀྱིས་ད་འདུས་བྱས་སུ་གྲུབ་ཟེར་ནོ། ད་དེ་རེད། དེའི་སྟེང་ན་རེད་དྲ། དེ་མོ་གི་གོ་རྒྱུ་མང་ང་མང་ང་ཡོད་གི། འདུས་བྱས་སུ་གྲུབ་ཅེས་པ་ལྟ་བུ་དང་། དེ་བཞིན་དུ་ཆོས་སུ་གནས་ཟེར་གོ་ནོ། ཆོས་སུ་གནས་ཟེར་གོ་ནོ། ཆོས་ཟེར་གོ་ནོ་འདིའི་སྐབས་ཀྱི་ཡོད་པ་ཤེས་བྱ་གཞལ་བྱ་གཞི་གྲུབ་ཆོས་རྣམས་དོན་གཅིག་ཟེར་གོ་ནོ་དེའི་ཆོས་དེ་རེད། ཆོས་སུ་གནས། ཆོས་ཀྱི་རང་བཞིན་དུ་གནས་པའམ་ཆོས་ཀྱི་ངོ་བོར་གནས་པ། ཆོས་ཡིན་པར་གནས་པ་ལ་ཆོས་སུ་གནས་ཟེར་གོ་ནོ། དེའི་སྟབས་ཀྱིས་འདི་དེ་ཉིད་རེད་ད་ཟེར་གྱི། དེ་མི་སླུ་བ་རུ་ངེས་ཟེར་གོ་ནོ། མི་སླུ་བ། དེའི་རྗེས་སུ་འབྲངས་ན་མི་སླུ་ནོ། འོ་ད་མི་སླུ་བ་རུ་ངེས་ཟེར། མི་སླུ་བ་ཡིན་པར་ངེས་པ་ལ་མི་སླུ་བ་རུ་ངེས་ཟེར་གོ་ནོ། དེའི་སྟབས་ཀྱིས་རི་ཡིག་ཏུ་དེ་ཉིད་རེད་ད་ཟེར། མི་སླུ་བ་རུ་ངེས་ཟེར། ཆོས་ཉིད་དུ་གསལ། ཆོས་ཉིད་དེ་ཆོས་ཀྱི་གནས་ལུགས། འོ་ད་གནས་ལུགས་ཡིན་པར་གསལ་ཟེར་གོ་ནོ། གསལ་ཟེར་གོ་ནོ་ཆོས་ཉིད་ཀྱི་ངོ་བོར་གསལ་བ། ཆོས་ཉིད་ཀྱི་རང་བཞིན་དུ་གསལ་བ། འོ་ད་ཆོས་ཉིད་ཡིན་པར་གསལ་བ་དེ་གོ་གོ་ནོ། དེ་དང་ཆོས་ཉིད་དུ་གསལ་ཟེར། དོན་དུ་གནས་ཟེར་གོ་ནོ། དོན་ཡིན་པར་གནས་པ། དོན་ཡིན་པར་གྲུབ་པ་ལ་དོན་དུ་གནས་ཟེར་གོ་ནོ། དེའི་སྟབས་ཀྱིས་དེ་ཉིད་རེད་ཟེར། འདི་ཡན་ཆད་ར་མི་གཅིག་གི་མོ། ད་དོན་དུ་གནས་ལྟ་བུ་ཡིན་གྱི་ན་ད་འདིར་གོ་ཚང་མ་ཡན་ཆད་ཀྱི་རྣམ་དབྱེ་གཉིས་པ་མ་རེད། རྣམ་དབྱེ་གཉིས་པ་ཡིན་ན་དོན་དུ་གནས་ཟེར་ན། དོན་ལ་གནས་པའི་བྱ་བ་བྱས་པར་བཤད་དགོས་གི་རེད། དེ་མོ་ཟེར་གྱི་མེད་གི་མོ། དེ་རྣམ་དབྱེ་གཉིས་པ་མ་རེད། དེ་རྣམ་དབྱེ་བཞི་པ་ཡིན་ན། དོན་གྱི་ཆེད་དུ་གནས་པ་ཟེར་དགོས་གི། དེ་ཡང་མ་རེད། དེ་ལྟ་བུ་སྟོན་གི་མེད་གི། རྣམ་དབྱེ་བཞི་པ་མ་རེད། དོན་ལ་གནས་པའི་དོན་ལ་ཆོས་གཞན་ཞིག་གནས་ཙམ་སྟོན་གི་མེད་གི། དེའི་སྟབས་ཀྱིས་དེ་རྣམ་དབྱེ་བདུན་པ་གནས་གཞི་མ་རེད། དོན་གྱི་རང་བཞིན་དུ་གྲུབ་པའམ་དོན་གྱི་ངོ་བོར་གྲུབ་པའམ་དོན་ཡིན་པར་གྲུབ་པ་དོན་དུ་གནས་ཞེས་པའི་དེ་ཡིག་གིས་སྟོན་གི་ཡོད་གི། དེའི་རྒྱུ་མཚན་གྱིས་དེ་ཉིད་རེད་ད་ཟེར་གོ་ནི་རེད་ད། ད་དེ་ཉིད་རེད་ད། དགྲ་བཅོམ་དུ་གྲུབ་ཟེར་གོ། དགྲ་བཅོམ། དགྲ་བཅོམ་དུ་གྲུབ་ཟེར། དགྲ་བཅོམ། དགྲ་བཅོམ་པ་ཡིན་པར་གྲུབ་པའམ་དགྲ་བཅོམ་པའི་ངོ་བོར་གནས་པ། དགྲ་བཅོམ་པའི་རང་བཞིན་དུ་གནས་པ་ལ་དགྲ་བཅོམ་དུ་གྲུབ་ཟེར་གོ། དགྲ་བཅོམ། དགྲ་བཅོམ་ཟེར་གོ་ནོ་འདིའི་དགྲ་གང་རེད། ཉོན་སྒྲིབ་རེད། ཉོན་སྒྲིབ། ཉོན་སྒྲིབ་ཤེས་སྒྲིབ་གཙོ་བོ་ཉོན་སྒྲིབ་རེད། ཉོན་མོངས། ཉོན་སྒྲིབ་ཟེར་གོ་ནོ་དེ་རང་གི་རྒྱུད་ན་ཡོད་ནོ་གི་ད་ཉོན་མོངས་པ་དེ་རེད་ཟེར་གོ་རེད། ཐར་པ་ཐོབ་གི་མི་འཇུག་ཅིག་གི་བསམ་པ་ངན་པ་གི་སྐོར་དེ་རེད་ཟེར་གོ། ཉོན་སྒྲིབ་རེད་ཡ་ད། དེ་མོ་གི་ཤེས་པ་ངན་པ་གི་སྐོར་དེ་ཉོན་སྒྲིབ་རེད། དེ་ལྟ་བུ་དེ་ད་དགྲ་ངོ་མ་བོ་ད་དེ་ཡིན་ནི་རེད། ཕྱི་རོལ་གྱི་དགྲ་གིས་རང་གི་གནོད་འཚེ་དེ་ར་བྱེད་ཐུབ་ནི་མ་རེད། ཁམས་གསུམ་གྱི་སེམས་ཅན་ཐམས་ཅད་པོ་དགྲར་ལངས་སོང་ན་རེད་དྲ། དེ་དག་གིས་རང་གི་དམྱལ་བ་འཕེན་མི་ཐུབ་གི་མོ། རང་གི་སེམས་ན་བདེ་མོ་ཡིན་ནས་གནས་བཞག་འོ་ནོ་གི་ད་དེ་ལྟ་བུའི་བསམ་པ་ངན་པ་བོ་དེ་ད་རང་གི་དམྱལ་བ་རེད་དྲ་འཕེན་ཐུབ་ག། འོ་ད་དེའི་རྒྱུ་མཚན་གྱིས་ད་དགྲ་ངོ་མ་བོ་ད་རང་གི་རྒྱུད་ཀྱི་བསམ་པ་ངན་པ་ཉོན་མོངས་པའི་ཚོགས་དེ་ཡིན་ནི་རེད། དེ་དགྲ་རེད། དེ་བཅོམ་བཏང་དུས་ད་སོ་ད་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཟིག་ཟེར་གོ། ཐར་པ་ཐོབ་སོང་ནི་རེད། དགྲ་བཅོམ་དུ་ངེས་ཟེར་གོ། དགྲ་བཅོམ་དུ་གྲུབ་ཟེར་གོ་ནོ། འོ་ད་དགྲ་བཅོམ་པ་ཡིན་པར་གྲུབ་ཡོད་གི་ཟེར་གོ་ནོ། དེའི་དེ་ཡིག་གི་གྲུབ་པ་དེ་དགྲ་བཅོམ་པའི་ངོ་བོ་ཉིད་དང་དགྲ་བཅོམ་ཡིན་པར་གྲུབ་པ་དེ་རེད། དེ་སྟོན་གོ་གི། དེའི་སྟབས་ཀྱིས་དེ་ཉིད་རེད་དེ་ཟེར། མི་རྟག་པ་རང་དུ་འདུག་ཟེར་གོ་ནོ། མི་རྟག་པ་ནི། མི་རྟག་པ་ཟེར་གོ་ནོ། རྟག་པ་རྣམ་པར་བཀག་པ་ནི་མི་རྟག་པ་རེད། མི་རྟག་པ་ཟེར་ནི། མི་རྟག་པའི་སྐད་དོད་ལ་དེ་ནི་ཟེར་གོ་ནོ་དེ་དགག་སྒྲ་རེད། མི་རྟག་པ་ཟེར་གོ་ནོ་དེ་རེད། རྒྱུན་མི་རྟག་པ་ཟེར་གོ་ནོ་ད་དེ་སྐད་ཅིག་སྐད་ཅིག་ལ་འཇིག་པ། ད་སྐད་ཅིག་མ་མི་རྟག་པའི་མཚན་ཉིད་ཡིན་ཟེར་གི་ཡོད་ག། སྐད་ཅིག་མ་མི་རྟག་པ་ནི། སྐད་ཅིག་མ་མི་རྟག་པའི་མཚན་ཉིད་ཡིན་ཟེར་བཏང་ན་ད་ལ་ལ་གི་ད་སྤྱིར་ན་སེམས་ངོར་ཤོང་གི་མེད་གི་ཡ། མཚན་ཉིད་ར་དེ་མོ་ད་མ་སྦྱངས་ནོ་ཅང་མོ་དོན། སྐད་ཅིག་མ་མི་རྟག་པའི་མཚན་ཉིད་ན་ད་འདུས་བྱས་ཡིན་ན་མི་རྟག་པ་ཡིན་ན་སྐད་ཅིག་སྐད་ཅིག་ལ་འཇིག་འགྱོ་ནི་རེད་ཟེར། སྐད་ཅིག་ད་སྤྱིར་བཏང་གི་སྐད་ཅིག་མ་ཟེར་གོ་ནོ་འདི་དེ་ དེ་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་གོ་ནོ། བྱ་རྫོགས་ཀྱི་མཐོང་ཐོས་སྐད་ཅིག་མ་ཟེར་གོ་ནོ། དེ་མོ་གི་མང་ང་མང་ང་ཡོད་གོ་མོ། སྐད་ཅིག་མ་ལ་ལ་གི་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་གི་ཡུན་ལ་དེ་ལོ་སྟོང་ཅན་ལོ་ཁྲི་ཅན་དེ་མོ་དེ་རྣམ་པ་སྣ་ཚོགས་ཀྱི་འབྱུང་། དཔེ་ལེན་རྒྱུ་ན་སའི་གོ་ལ་ལྟ་བུ་ཡིན་རྒྱུ་ན། སའི་གོ་ལ་དེ་བསྐལ་པའི་བར་དུ་གནས་རྒྱུ་ཡིན་ན། བསྐལ་པ་ཁུར་གི་འཇིག་རག་གི་བར་དུ་གནས་ན། དེ་དེའི་བར་དུ་ཁུར་གི་དེ་མགོ་བརྩམས་ནས་མཇུག་གྲུབ་རག་གི་བར་དུ་ཁུར་གི་སྐད་ཅིག་དེ་ངོ་བོ་དེ་ད་རུང་མ་ད་དེ་ཁུར་གི་གནས་པའི་ཡུན་དེ་དེ་མོ་ཟིག་ཡོད་གོ་མོ། དེའི་སྟབས་ཀྱིས་སྐད་ཅིག་མའི་རང་བཞིན་དེ་རྣམ་པ་སྣ་ཚོགས་བྱ་རྒྱུ་ཡོད་གོ་ར། ད་སྐད་ཅིག་མ་ཟེར་གོ་ནོ། སྤྱིར་བཏང་སྐད་ཅིག་སྐད་ཅིག་ལ་འཇིག་གི་ཡོད་གོ་ཟེར་གོ་ནོ་དེ། སྐད་ཅིག་རེ་རེ་ལ་ངོ་བོ་འགྱུར་གི་ཡོད་གོ་ཟེར་གོ་ནོ། ད་དེ་གོ་ན་ཆོག་ནི་རེད་ཡ། དེ་གོ་ན་ཆོག་ནི། ཨ་ཅག་བོ་ལྟ་བུ་ཡིན་རྒྱུ་ན་སྐད་ཅིག་མ་རེད། སྐད་ཅིག་མ་ཡིན་ན་ད་སོ་མ་ང་ཁ་རྩང་ཁེ་ཉིན་ཡོང་ཡི་ད་རེས་དཔེ་ཁྲིད་ཡེད་ཟིག་ད་དཔེ་ཁྲིད་ཡེད་དུས་འགོ་བཙུགས་ནོ་དེ་གི་སོང་ཡི་དེ་རིང་གི་བར་དུ་གནས་ཡོད་གོ་མོ། དེ་རིང་གི་བར་དུ་གནས་མེད་ན་ངས་དེའི་ཉི་མ་ང་འདི་དཔེ་ཁྲིད་ཡེད་གི་ཡོང་དུས་ད་སོ་དཔེ་ཁྲིད་དང་དེ་གི་འཇིག་སོང་ནི་རེད། ད་སྐད་ཅིག་སྐད་ཅིག་ལ་འཇིག་སོང་། དེ་རིང་ཕྱིར་ར་ཡོང་དུས་ད་སོ་གཞན་པ་ཟིག་ཡོང་གོ་ནི་ཨེ་རེད་ཟེར་ན། ད་དེ་མ་རེད། དེ་ངོ་བོ་དེའི་རྒྱུན་ཡོད་གོ་ནོ་མ་གཏོགས་དེ་སྐད་ཅིག་སྐད་ཅིག་ལ་འཇིག་གི་ཡོད་ནི་རེད། སྐད་ཅིག་སྐད་ཅིག་ལ་ངོ་བོ་འགྱུར་གི་ཡོད་ནི་རེད། འགྱུར་གི་ཡོད་ནོ་དེ་ཨ་ཅག་མྱིག་འདིས་མ་ཤེས་ནི་རེད། མ་ཤེས་ནི་རེད་མ་གཏོགས། མཐོང་གི་ཡོད་ནི་མ་གཏོགས་ངོ་བོ་འགྱུར་གི་ཡོད་ནི་རེད། ངོ་བོ་འགྱུར་གི་མེད་ན་ཨ་ཅག་སུ་དང་སུ་ཡིན་ན་སྐྱེ་བ་ནས་བཟུང་སྟེ་རང་གི་རྒས་པའི་བར་དུ་ཉི་མ་ཤི་ན་དེ་རྒས་པའི་བར་དུ། དེ་སྐད་ཅིག་སྐད་ཅིག་ལ་ངོ་བོ་འགྱུར་གི་འགྱུར་གི་ཡོང་ཡི་ད། དར་མ་གི་དེ་བྱིས་པ་ན་གཞོན་དར་མ་དར་ཡོལ་རྒན་པོ་གི་ལོག་ཡི་ད་ཤི་སོང་ནི་རེད་མ་གཏོགས། དེ་ནམ་ཟིག་དེ་མེད་ན་དེ་སྐད་ཅིག་སྐད་ཅིག་ལ་ངོ་བོ་འགྱུར་གི་མེད་ན། དེ་ཞ་ཡི་སྐྱེ་གི་སོང་ཡི། ལོ་ཆ་ཟིག་བྱུང་གི་དེ་ངོ་བོ་མ་འགྱུར་ར་ད་བྱུང་ནི། ཉི་མ་གཅིག་ད་གློ་བུར་དུ་འགྱུར་སོང་ཡི་ད་གཞོན་ནུ་ཟིག་གི་ལོག་སོང་། གཞོན་ནུ་དེ་དེ་ཡིན་ནི་ད་ཉི་མ་གཅིག་ཟིག་གློ་བུར་དུ་ཡང་གཞན་པ་ཟིག་གི་ལོག་སོང་ཡི་དར་མ་ཟིག་གི་ལོག་སོང་། དར་མ་དེ་དེ་ཡིན་ནི་ད་ནི་ཉི་མ་གཅིག་ལ་གློ་བུར་དུ་རྒས་སོང་ནི་ལོ་ལོན་སོང་ནི་དེ་མོ་མ་རེད་མོ། ད་སྐད་ཅིག་རེ་རེ་ལ་འཇིག་གོ་གི་མོ། ད་ངོ་བོ་འགྱུར་གི་ཡོད་ནི་རེད་མོ། ད་དེའི་ཆ་ནས་བཤད་ན་རེད། ཨ་ཅག་གཞུང་ང་མ་སྦྱར་ན་རེད། དེའི་ཆ་ནས་བཤད་ན་རེད། ནང་པའི་ཆོས་ལུགས་ཀྱི་སྐད་ཅིག་རེ་རེ་ལ་འཇིག་གི་ཡོད་གི་ཟེར་གོ་ནོ་དེ་གོ་རྒྱུ་ཡོད་ནི་རེད། ཨ་ཅག་མྱིག་འདིས་ཤེས་གོ་ནི་མ་རེད། རྫས་རྒྱུན་མཐུད་རྒྱུ་མྱི་ཟིག་མ་ཤི་དུས་ད་སོ་རྫས་རྒྱུན་སྔ་ཕྱི་མཐུད་གོ་ནི་རེད་མོ། རྫས་རྒྱུན་སྔ་ཕྱི་མཐུད་རྒྱུ་དེ་མགྱོགས་སོང་ནི་རེད། རྫས་རྒྱུན་སྔ་ཕྱི་རིགས་འདྲ་ཡིན་ནི་རེད། རྫས་རྒྱུན་མ་ཆད་དུས་ད་སོ་ད་ཨ་ཅག་རེ་རེ་ནས་ངོ་བོ་འགྱུར་གོ་ནོ་དེ་ཤེས་གི་ཡོད་ནི་མ་རེད། ཤེས་གོ་ནི། དཔེ་ལེན་རྒྱུ་ན། ཨ་ཅག་ཆུ་ཁ་ཟིག་ག་སོང་ན། ཆུ་བཞུར་གོ་ས་དེ་མོ་ཟིག་ག་སོང་ན། དཔེ་ལེན་རྒྱུ་ན་འདི་ན་རྡོ་ཟིག་ཆུ་ནང་ན་རྡོ་ཟིག་ཡོད་ཁ་ཅིག་དེའི་སྟེང་ང་མ་ར་ཆུ་བཞུར་གོ་ན། ཨ་ཅག་དང་མ་སོང་ཡི་བལྟས་ཡི་ད་ན་ར་རྡོ་ཡོད་ས་བོ་ད་ནི་ཆུ་ཡ་ར་ཙི་གེ་ཟིག་མཐོན་པོ་ཟིག་ནས་བཞུར་གི་ཡོད་ནོ་དེ་བལྟས་ཡི་ད་ན། ནམ་ཡིན་བལྟས་ཡི་ཕྱིར་ར་ཡོང་རོགས་གོ་བལྟས་ཡི་ད་ན་དང་མ། ཆེས་ཐོག་མར་དེ་ཐོན་དུས་ཀྱི་སྐབས་ཀྱི་ཆུ་དེ་ཕྱིར་ར་ཡོང་དུས་ད་སོ་ད་རུང་དེ་མོ་ཡིན་ནི་ཟིག་རེད་ཀི་རེད། དོན་གྱིས་བཤད་ནས་སོང་ན་དེ་མ་རུང་། དང་མ་སོ་མ་སོང་ཡི་ད་དུས་ཀྱི་ཆུ་དེ་མ་ར་བཞུར་ཚར་སོང་། ཕྱིར་ར་ཡོང་དུས་ད་སོ་རྒྱུན་དེའི་རྒྱུན་ཡིན་ནོ་མ་གཏོགས་ད་དང་མ་གི་ཆུ་དེ་མ་རུང་། འོན་ཀྱང་ཨ་ཅག་བལྟས་ན་མྱིག་གིས་བལྟས་ན་དེའི་ཁྱད་པར་མི་ཤེས་གི་མོ། རྒྱུན་མཐུད་རྒྱུ་མགྱོགས་ནོ་སྟབས་ཀྱིས་དེ་ཐོན་དུས་ད་སོ་རིགས་འདྲ་ཟིག་རེད་ལ། དེ་གི་ད་ཤེས་གོ་ནི་མ་རེད་ཡ། སྐད་ཅིག་སྐད་ཅིག་ལ་ངོ་བོ་འགྱུར་གོ་ནོ་ཤེས་གོ་ནི་མ་རེད། དེ་མ་གཏོགས་དེ་སྐད་ཅིག་སྐད་ཅིག་ལ་དེ་ཡིན་ནི་འདང་རྒྱག་རྒྱུ་ན། སྐད་ཅིག་སྐད་ཅིག་ལ་འཇིག་ཟེར་གོ་ནོ་དེ་ཚོ་རུ་འདྲ་གོ་རྒྱུ་ཆེན་པོ་ཡོད་ཁ་ཟིག་རེད། ད་དེ་སྤྱིར་བཏང་གི་མཚན་ཉིད་ཨ་ཅོ་རྟགས་གསལ་འཕེན་འཕེན་ཡེད་གོ་ནི་མ་རེད་གོ། རྟགས་གསལ་ཐུང་ཐུང་ཐུང་དེ་ཡེད་གོ་ནི་མ་རེད། སྐད་ཅིག་མ་ཟེར་གོ་ནོ་དེ་སྤྱིར་བཏང་གི་གཞུང་ལ་མ་སྦྱངས་ནི་ཟུར་བཀའ་གི་རུ་འདྲ་དེ་དཔྱད་པ་བཏང་ན་སྐད་ཅིག་མ་ཟེར་གོ་ནོ་དེ་གོ་རྒྱུ་ཡོད་གི། དེ་རེད་ཡ། དེ་མི་རྟག་པ་ཟེར་གོ་ནོ་སྐད་ཅིག་སྐད་ཅིག་ལ་འཇིག་ཉེན་དང་། མི་རྟག་པ་རང་འདུས་བྱས་ཐམས་ཅད་སྐད་ཅིག་མ་ཡིན། སྐད་ཅིག་སྐད་ཅིག་ལ་འཇིག་གི་ཡོད་དེ་ཟེར། དེ་ཡིན་དུས་ད་སོ་ད་མི་རྟག་པ་རང་དུ་འདུག་ཟེར་གོ་ནོ་དེའི་དེ་འདྲ་དེ་རུ་འདྲ་དེ་མི་རྟག་པའི་ངོ་བོ་ཉིད་དུ་གྲུབ་ཟེར། མི་རྟག་པ་རང་དུ་འདུག་ཟེར། མི་རྟག་པ་ཡིན་པར་གྲུབ་ཟེར་གོ་ནོ། མི་རྟག་པ་ཡིན་པར་འདུག་ཟེར་གོ་ནོ་དེ་གོ་རྒྱུ་ཡིན་ནི་རེད་ད། དེ་དེ་རེད། མི་རྟག་པ་རང་དུ་འདུག་ཟེར། ཨ་ཅོ་མི་རྟག་པ་ཟིག་རེད་ཟེར་གོ་ནོ། ཨ་མདོ་གི་ས་ཆ་ལ་ལ་ན་དེ་མོ་ཟེར་གོ་གི། མི་རྟག་པ་ཟེར་གོ་ནོ་དེ་དེ་ཧར་བལྟས་ན་མྱི་གི་སྤྱོད་ལམ་ན་འགྲོ་ཙི་གེ་ཟིག་ཅིག་ཀུན་སྤྱོད་དེ་བལྟས་ན་རྒྱུན་ལྡན་ཟིག་མ་ཡིན་པ་ལ་དེ་མི་རྟག་པ་ཟིག་ཡིན་ཁ་ཟིག་རེད་ཟེར། དང་མ་ང་ནང་བསྟན་སློབ་གྲྭ་ནང་ད་སོ་ང་ཚོ་དེ་ནང་བསྟན་སློབ་གྲྭ་ནང་གི་བྱ་བ་ལས་ནི་ལས་བྱེད་པ་ཟིག་གི་ག་ན་གྲྭ་བ་ཟིག་འཇོག་གོ་ནོ་ག་ད་ཚིག་ག་བལྟས་ན་ད། མི་རྟག་པ་ཟིག་རེད་ཟེར། དེ་བྱ་བ་ཆི་ཟིག་ལས་གོ་ནི་ཟིག་ཡིན་ན་མི་ཤེས་གི། ཁིར་གི་ད་ཟེར་གོ་ནི་རེད་ཡ། རྒྱུན་ལྡན་ཟིག་མ་རེད་ཅང་མོ། ད་གང་ལྟར་མི་རྟག་པ་ཟིག་ཡིན་ཁ་ཟེར་ཟེར། ད་མི་རྟག་པ་ཟིག་ཡིན་རྒྱུ་རེད་མ་གཏོགས་རྟག་པ་ཟིག་གི་བཟང་ཁབ་གོ་ནས་འཇོག་རྒྱུ་ད་མ་རེད་ཟེར། ངས་ཁིར་གི་རྩེད་མོ་ཟེར་ནས་དེ་མི་རྟག་པ་ཟེར་གོ་ནོ་ད་སྤྱིར་བཏང་གི་དེ་ཐུན་མོང་ཟིག་རེད། མི་རྟག་པ་རང་དུ་འདུག་གི་ཟེར་གོ་ནོ་མི་རྟག་པ་ཡིན་པར་གྲུབ་ཞེས་པའི་དོན་དེ་རེད། ད་དེ་མི་རྟག་པ་རང་དུ་འདུག་ཟེར། གསེར་དུ་གསལ་ཟེར་གོ་ནོ། གསེར་དུ་གསལ་ཟེར་གོ་ནོ་འདི་ཅ་ལག་འདི་ཆི་ཟིག་རེད་ཟེར་ན། གསེར་དུ་གསལ་ནི་ཕལ་ཆེར་གསེར་ཡིན་རྒྱུ་རེད་ཟེར་གོ་ནོ་ད་དེའི་དོན་དག་དེ་ཡིན་ནི་རེད། གསེར་དུ་གསལ། གསེར་ཡིན་པར་གྲུབ་ཟེར་གོ་ནོ་དེ་གི་དོན་དག་ཡིན་ནི། དེའི་སྟབས་ཀྱིས་ད་ཡིག་དེ་རྣམ་དབྱེ་དེ་ཉིད་རེད། གསལ་དུ་དྭངས་ཟེར་ནི། འོ་ད་འདི་ན་གློག་ཟིག་བཀར་ཡོད་གི། གློག་དེ་མི་གསལ་གི། འོ་ད་དེ་ཟིག་ན་སྐུད་པ་ཟིག་ཅིག་འགྲིག་གི་མེད་གི། འོ་ད་སྐུད་པ་དེ་ཅིག་ལས་བཏང་ན་ཁིར་གི་གློག་གསལ་དུ་དྭངས་ཟེར་ན་གསལ་བའི་ངོ་བོར་དྭངས་བཏང་ནོ། ཇེ་གསལ་ལ་བུད་སོང་ནོ། དེ་ བཤད་གོ་ནོ་རེད་མོ། གསལ་དུ་དྭངས་ཟེར་གོ་ནོ་དེ་དེ་རེད། དེའི་སྟབས་གསལ་བའི་ངོ་བོར་དྭངས་པ་ཙམ་ལ་གོ་རྒྱུ་རེད། དེའི་སྟབས་ཀྱིས་དེ་དྭངས་ཟེར་གོ་ནོ་བྱ་ཚིག་ཡིན་ན་རེད། དྭངས་ཟེར་གོ་ནོ་དེ་དེ་ལ་དྭངས་པའི་བྱ་བ་བྱས་པ། གསལ་བ་ལ་དྭངས་པའི་བྱ་བ་བྱས་པ་བཤད་རྒྱུ་མ། གསལ་བའི་ངོ་བོ་ཉིད་དུ་དྭངས་པར་བྱེད་གོ། གསལ་བའི་ངོ་བོ་ཉིད་དུ། གསལ་བའི་ངོ་བོར་ཧ་ར་དྭངས་བཏང་ནོ། ཇེ་གསལ་ལ་བཏང་བཏང་ནོ་དེ་ཙམ་ཟིག་གོ་ནོ། དེའི་སྟབས་ཀྱིས་ད་དེ་དེ་ཡིག་དེ་དེ་ཉིད་རེད་དེ་ཟེར་གྱི། དེ་ཀ་རང་ན་འདུག་ཟེར་གོ་ནོ། དེ་ཀ་རང་ན་འདུག་ཟེར་གོ་ནོ་དེ། པྲ་ཏི་རིན་ཆེན་དོན་གྲུབ་ཀྱིས་དེ་ཀ་རང་ན་འདུག་ཟེར་གོ་ནོ་འདི། དེ་ཉིད་ཀྱི་དཔེར་བརྗོད་ལ་བྱུང་ནོ། ད་སི་ཏུ་ར་དེ་མོ་དེ་མང་བོ་ཟིག་གིས་དེ་ཀ་རང་ན་འདུག་ཟེར་གོ་ནོ་དེ། དེ་གནས་གཞི་རེད་མ་གཏོགས་འདི་དེ་ཉིད་མ་རེད་དེ་བྱུང་། དེ་དོན་དག་དེ་དེས་མཚོན་པའི་གཞན་དང་གཞན་གྱི་རེད་དྲ། འདི་དེ་ཀ་རང་ན་འདུག་ཞེས་པའི་ན་ཡིག་འདི་དེ་ཉིད་མ་རེད་ཟེར་གོ་འདི་མོ། འདིའི་དོན་དག་མ་གོ་ནི་རེད་ཟེར་གོ་གི་ཡིན་རྒྱུ། དེ་ཀ་རང་ན་འདུག་ཟེར། ལྷ་ས་གི་སྐད་རིགས་ན་ར་དེ་མོ་དེ་ཡིན་ན། དེ་ད་ཅིག་འདི་ཅིག་ཅིག་ཅིག་ཟིག་ཨེ་རེད། འདི་དེ་མོ་ཟིག་ཡིན་ན་ཨེ་རེད་ཟེར། ད་ག་རང་རེད་ཟེར་གོ་ནོ་ཅང་པོ། འོ་ད་དེ་ཁོ་ན་རེད། དེ་ངོ་མ་རེད། དོན་དེ་ལྟར་གནས་ཡོད་གི་ཟེར་གོ་ནོ་དེ་ད་ག་རང་རེད་ཟེར་གོ་ནོ། ད་ག་རང་ན་འདུག་ཟེར་གོ་ནོ་དེ་ཟེར་གོ་ནོ། ད་དེ་ཡིན་དུས་ད་སོ་དེ་ཡིན་པར་གྲུབ་ཡོད་གི་ཟེར་གོ་ནོ་དེ་ཟེར་གོ་ནོ་རེད་མ་གཏོགས། དེ་ཀ་རང་ན་ཟེར་གོ་ནོ། དེ་ཀ་རང་ཟེར་གོ་ནོ་དེ་གནས་ཟིག་བྱས་ནས། དེ་ན་ཆོས་གཞན་ཞིག་གནས་པར་སྟོན་གོ་ནི་མ་རེད་ཡ། དེའི་སྟབས་ཀྱིས་དེ་ཀ་རང་ན་འདུག་ཟེར་གོ་ནོ་དེ། དེ་ཀ་རང་ན་འདུག་ཟེར་གོ་ནོ་དེ་ལྟར་ཡིན་པར་གྲུབ་པ། དེ་རང་དུ་གྲུབ་པ། དེའི་རང་བཞིན་དུ་གྲུབ་པ་ཙམ་པོ་དེ་སྟོན་གོ་ནོ། དེའི་སྟབས་ཀྱིས་ན་ཡིག་དེ་དེ་ཉིད་རེད་དེ་ཟེར་གོ་ནོ། འདི་རེད། དེ་ཀ་རང་ན་འདུག་ཟེར་གོ་ནོ། དེ་རེད། རྟག་ཏུ་གནས་ཟེར་གོ་ནོ། རྟག་ཏུ་གནས་ཟེར་ན། རྟག་ཏུ་གནས་ཟེར་གོ་ནོ་འདི། རྟག་ཏུ་གནས་ཟེར་གོ་ནོ། རྟག་ཟེར་གོ་ནོ་དུས་རྒྱུན་དུ་ཡོད་གི་ཟེར་གོ་ནོ་དེ་རེད། རྟག་ཏུ་གནས་ཟེར་ན་དུས་རྒྱུན་དུ་ཡོད་གི། རྟག་ཏུ་གནས་གི་ཟེར་གོ་ནོ་དེ་རེད། དེ་ཡིན་ན་ཆི་ཟིག་མི་འགྲིག་དེ་ཡིན་ན་ད་འགྲིག་གོ་ནི་མ་རེད་ཡ། དེ་ཡིན་ན་རྟག་ཏུ་གནས་ཟེར་གོ་ནོ་དུས་རྒྱུན་དུ་གནས་པའི་དོན་ལ་གོ་རྒྱུ་ཡིན་ན་ཚེ་སྐབས་བ་འཇུག་གོ་ནི་རེད་ཡ། དུས་རྒྱུན་དུ་ཡོད་པ་དུས་ཚོད་སྟོན་བྱེད་ཀྱི་ཚིག་རེད་ལ། དེ་ཡིན་ནི་མ་རེད། འདིའི་རྟག་ཏུ་གནས་ཟེར་གོ་ནོ་རྟག་པའི་རང་བཞིན་དུ་གནས་པ། རྟག་མི་རྟག་གཉིས་ཀྱི་ནང་ནས་རྟག་པའི་རང་བཞིན་དུ་གནས་པ་ལ་རྟག་ཏུ་གནས་ཟེར་གོ་ནོ། རྟག་པ་ཡིན་པར་གནས་ཟེར་གོ་ནོ་དེ་མོ་གི་དོན་དག་རེད། རྟག་ཏུ་གནས་ཟེར་གོ་ནོ་དུས་རྒྱུན་དུ་གནས་ཞེས་པའི་དོན་དག་མ་རེད། དེ་གོ་དགོས་ནོ། ཁིར་གི་དོན་དག་དེ་མ་གོ་དུས་ད་སོ་འདི་དེ་ཉིད་ཡིན་ནོ་མི་གོ་གི་ཡ་ན། དེ་རེད། རྟག་པ་ཡིན་པའི་རང་བཞིན་དུ་གནས་པ། རྟག་པ་ཡིན་པར་གྲུབ་པ། རྟག་པའི་རང་བཞིན་དུ་གནས་པ། དེ་ལ་རྟག་ཏུ་གནས་ཟེར་གོ་ནོ་ཡ། དེ་རེད། རྟག་ཏུ་གནས། རབ་ཏུ་གྲུབ་ཟེར། རབ་ཏུ་གྲུབ་ཟེར་གོ་ནོ་དེ་རབ་འབྲིང་ཐ་གསུམ་གྱི་ནང་ནས་རབ་ཏུ་གྲུབ། རབ་ཀྱི་ངོ་བོར་གྲུབ་པ་དེ་སྟོན་གོ་ནོ། དེའི་སྟབས་ཀྱིས་དེ་ཡིག་དེ་དེ་ཉིད་རེད་ཡ། ཤིན་ཏུ་བདེན་ཟེར་གོ་ནོ། ད་ཤིན་ཏུ་བདེན་ཟེར་གོ་ནོ་ད་འདི་ལྟ་བུ་ཡིན་ན་འདི་དེ་ཧ་ཅང་བདེན་གི་ཟེར་གོ་ནོ། བདེན་པ་དེའི་ཚད་འདྲ་འགྲོ་དེ་ཤིན་ཏུ་བདེན་པ། བདེན་པ་གི་ཚད་འདྲ་འགྲོ་ཆུང་ཆུང་ལ་མ་ཡིན། ཤིན་ཏུ་དེ་རབ་ཏུ་ཡ་མཚན་པ། དེའི་ངོ་བོ་གྲུབ་པ། དེའི་རང་བཞིན་དུ་གྲུབ་པ་དེ་སྟོན་གོ་ནོ། དེའི་སྟབས་ཀྱིས་ད་ཤིན་ཏུ་བདེན་ཟེར་གོ་ནོ། བདེན་དེ་དེ་ཡང་དེ་ཉིད་རེད་དེ་ཟེར་གོ་ནོ་ལྟ་བུའོ། དེ་རྣམས་ཀྱིས་རྟག་ཏུ་རབ་ཏུ་ཤིན་ཏུ་སོགས་ལ་ལ་ཡིག་སྦྱར་ན་མི་མཛེས་ཤིང་བརྗོད་མི་བདེ་བས་དེ་འདྲའི་རིགས་མ་གཏོགས་པ་ཕལ་ཆེར་ལ་ལ་ཡིག་སྦྱོར་དུ་རུང་ངོ་། སྦྱར་དུ་རུང་ངོ་། ལ་ཡིག་དེ་ཉིད་ལ་མི་འཇུག་གི་ཟེར་གོ་ནོ་རེད། ད་ལ་ལ་གི། དེའི་སྟབས་ཀྱིས་པྲ་ཏི་རིན་ཆེན་དོན་གྲུབ་ཀྱིས་ལ་ཡིག་དེ་ཉིད་ལ་སྦྱར་ན་ཆོག་གོ་ཟེར། དེ་དཔེ་ལེན་རྒྱུ་ན། རབ་ཏུ་ཟེར་གོ་ནོ་དེ་རབ་ལ་གྲུབ་ཟེར་ན་མི་བདེ་གི། ཚིག་མི་སྦྱོར། ཚིག་མི་བདེ་གི། ཤིན་ཏུ་བདེན་ཟེར་གོ་ནོ་ཤིན་ལ་བདེན་ཟེར་ན་ཚིག་མི་བདེ་གི། དེ་མ་རྟག་ཏུ་རབ་ཏུ་ཟེར་གོ་ནོ་རྟག་ལ་འདུག་ཟེར་ན་རྟག་ཏུ་རྟག་ལ་གནས་ཟེར་ན་མི་བདེ་གི། དེ་མ་གཏོགས་ཡན་ཆད་ཀྱི་དེ་ཉིད་ལ་འཇོག་རྒྱུ་མང་བོ་ཟིག་གསལ་ལ་དགྲ་བཅོམ་ལ་གྲུབ་ཟེར་གོ་ནོ། གསེར་ལ་གྲུབ་ཟེར་གོ་ནོ། གསལ་ལ་དྭངས་ཟེར་གོ་ནོ། དེ་མོ་དེ་ཁ་མ་ཚང་མ་ལ་ཡིག་སྦྱར་བཏང་ན་ཆོག་གོ། དེའི་སྟབས་ཀྱིས་ལ་ཡིག་དེ་ཉིད་ལ་མི་འཇུག་གི་ཟེར་གོ་ནོ་དེ་མི་འགྲིག་གི་དེ་ཟེར་གོ། ལ་ཡིག་དེ་ཉིད་ལ་འཇུག་གི་དེ་ཟེར་རྒྱུ་རེད། ཡང་ན་སྦྱར་རུང་ངོ་། དེ་དེ་ཉིད་ལ་འཇུག་པའི་དཔེར་བརྗོད་རེད། དེ་གི་ཚེ་སྐབས་ལ་འཇུག་པ་ནི་དེའི་དུས་ཀྱི་ཚེ་སྐབས་ད་ས་གི་མོ། ད་ཚེ་སྐབས་ཟེར་གོ་ནོ་དུས་ཚོད་སྟོན་བྱེད་ཀྱི་ཕྲད་རེད། དུས་ཚོད་སྟོན་བྱེད་ཀྱི་དེའི་དུས་དང་དེའི་ཚེ་དེའི་སྐབས་ཟེར་གོ་ནོ་དེ་མོ་གི་ཚབ་ལ་ད་འདི་ན་ལ་དོན་མང་ང་ཟིག་བཤད་གོ་ནོ་དེ་རིགས་པ་ཅིག་ན་ད་ཚེ་སྐབས་ལ་འཇུག་པའི་དཔེར་བརྗོད་རེད། ཡང་ད་དེ་རེད། ཚེ་སྐབས་ལ་འཇུག་པ་ནི་དེའི་དུས་ཀྱི་ཚེ་ཟེར་གོ་ནོ། དེའི་དུས་ཀྱི་སྐབས་ཞེས་པ་དང་དོན་གཅིག་པར་འཇུག་པ། དེའི་དུས་ན་ཟེར། དེའི་དུས་ན་ཟེར་ན་དེའི་དུས་ཀྱི་ཚེ་ཟེར་གོ་ནོ་དེ་གོ། དེའི་དུས་ན་ཟེར་གོ་ནོ། དུས་ན་ཟེར་གོ་ནོ། དེའི་དུས་སུ་ཞེས་པའི་ད་ཡིག་སུ་ཡིག་རེད་དྲ། དེའི་དུས་ན་ཞེས་པའི་ན་ཡིག་དེའི་དུས་ལ་ཞེས་པའི་ལ་ཡིག་འདི་ཚང་མ་ཚེ་སྐབས་སྟོན་བྱེད་ཀྱི་ཚིག་རེད་ད། ད་འདི་ཚོ་ས་གི་ད་ཞེས་པས་མཚོན་ཏེ། ཉིན་གུང་ལ་སླེབས་པ་རུ་ཟེར། ཉིན་གུང་ལ་སླེབས་པ་རུ་ཞེས་པའི་རུ་ཡིག་འདི་ཚེ་སྐབས་རེད་ཟེར་གྱི། ཉིན་གུང་ལ་སླེབས་པ་རུ་དེ་ཚོགས་འཚོགས་ཟེར་གོ་ན། ཉིན་གུང་ལ་སླེབས་པའི་སྐབས་ན་ཚོགས་འཚོགས། ཉིན་གུང་ལ་སླེབས་པའི་དུས་ཚོད་ལ་ཚོགས་འཚོགས་ཟེར་གོ་ནོ་དེ་གོ་གོ་མོ། ཉི་མ་ཕྱེད་དུ་ཟེར། ཉི་མ་ཕྱེད་དུ། ཉི་མ་ཕྱེད། ཉིན་ཕྱེད། ཉི་མ་ཚ་བ། ཉིན་ཕྱེད། ཉི་མ་ཕྱེད་དུ་ད་ཚོགས་གྲོལ་ཟེར་གོ་ནོ་དེ་མོ་ཡིན་ན། ཉི་མ་ཕྱེད་དུ་བྱ་བ་སྒྲུབ་ཟེར་གོ་ནོ་དེ་མོ་ཡིན་ན། དེའི་དུས་ཚོད་དུ་གཏོང་དགོས་གོ་ནོ། དེའི་སྟབས་ཀྱིས་ད་ཡིག་དེ་ཚེར་སྐབས་རེད་ཟེར། ཉི་ཤར་དུ་ཟེར། ཉི་མ་གསར་དུ་ཤར་གོ་དུས་ད་སོ་གི་དུས་སྐབས་ནི། ཉི་ཤར་དུ་ཚོགས་འཚོགས་ཟེར་གོ་ནོ་དེ་ལྟ་བུ་ཡིན། ཉི་ཤར་དུ་དཔེ་སྐྲུན་འཚོགས་ཟེར་གོ་ནོ། དེ་མོ་ལྟ་བུ་ཡིན་གྱི་ན། ད་ཡིག་དེ་དེའི་དུས་དང་དེའི་ཚེ་ཟེར་གོ་ནོ་དེ་གཏོང་དགོས་གོ་ཡང་། ཉི་ཤར་དུ། ཕྱེད་ཡོལ་དུ་ཟེར། ཉིན་གུང་ཧ་ར་ཉིན་ཕྱེད་ཡོལ་སོང་ནོ། ཉིན་གུང་ཟུར་སོང་ནོ་དེ་མྱིང་ཕྱེད་ཡོལ་དུ་ཟེར། དེའི་དུས་ཚོད་དུ་གཏོང་དགོས། ད་འདི་ཚོ་རྩ་གི་དང་། དུས་གཞན་དུ་ཟེར་གོ། དུས་གཞན་དང་དུས་འདིའི་སྐབས་ཡིན་ན་ར་དུས་གཞན་ཟིག་བཤད་གི་ཡོད་ན་ར། དེའི་དུས་ཚོད་ཟིག་གཏོང་དགོས་ནོ། དེ་ལ་འཇུག་པའི་ད་ལ་དོན་འདིར་ཀ་ཚང་མ་ཚེར་སྐབས་ལ་འཇུག་པའི་ལ་དོན་འདི། ད་འདི་མི་ཤེས་ཉི་མ། ཉི་ནུབ་ཏུ་ཟེར། ཉི་མ་མར་ར་ནུབ་ཁ། ཉི་ནུབ་ཏུ་ཐོན་ཟེར་གྱི་ན། ཉི་མ་མར་ར་ནུབ་ཁ་ད་ཐོན་སོང་ཟེར་གོ་ནོ། ད་དུས་ཚོད་ཟིག་ངོས་འཛིན་དགོས་གོ། ཞེས་སོགས་ལ། དེའི་དུས་ཀྱི་ཚེ་དང་། ཉིན་གུང་ལ་སླེབས་པའི་ཚེ། ཉི་མ་ཕྱེད་ཀྱི་ཚེ། ཉི་ཤར་གྱི་ཚེ། ཕྱེད་ཡོལ་གྱི་ཚེ། དུས་གཞན་གྱི་ཚེ། ཉི་ནུབ་ཀྱི་ཚེ་ཞེས་ཚེ་སྦྱར་བ་དང་འདྲ་བ་དང་། ཚེ་ཟེར་གོ་ནོ་དེ་མ་སྦྱར་ན། ཉིན་ཕྱེད་དུ། ཉི་ཤར་དུ། ཉི་ཡོལ་དུ། དུས་གཞན་ལ། དུས་གཞན་དུ། ཉི་ནུབ་ཏུ། དེ་མོ་ཟེར་བཏང་ན་ར་དོན་དག་གོ་རྒྱུ་ཚེ་ཞེས་སྦྱར་བ་དང་ཁྱད་པར་མེད་ནོ་རྒྱུ་མཚན་གྱིས་ཚེར་སྐབས་རེད། ཚེར་སྐབས་སྟོན་བྱེད་ཀྱི་ཕྲད་རེད་དུ་ཟེར་གྱི་རེད། ད་འདི་ཚོ་ཁེར་ཅང་མི་གོ་རྒྱུ་མེད་གི། རྩ་གི་ཡང་། དེ་དེ་རེད། སྦྱར་བ་དང་། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པ་དང་། དེ་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པའི་ན་ཡིག་དེ་ཡང་ཚེར་སྐབས་ཡིན་དུ་ཟེར་གོ། ད་ཅོ་ཤེར་སྙིང་ར་དེ་མོ་དེ་ཐོན་ན་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། མདོ་གི་སྐོར་ན་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་རྒྱུ་མང་གི་མོ། ད་འདི་ཆོས་དང་གང་ཟག་ད་དེ་གང་ཟག་གསུམ་གྱི། ཆོས་དང་གང་ཟག་གང་ཟག་དུས་གསུམ་གྱི་དབང་དུ་བྱས་ནས་གསུང་གོ་ནི་རེད་མོ། ད་འདི་ལྟ་བུ་ཡིན་གྱི་ན། ད་ཡོ་ཀྲུབ་ཡ་ཟེར་གོ་ནོ་དེ་ད། 如是我闻 ཟེར་གོ་ནོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གོ་ནོ། ཚིག་འདི་ཁེར་བོ་བལྟས་ན་ར་འདྲ། ནང་པའི་ཆོས་ལུགས་དེ་རང་ཚོ་ལ། དེ་ནང་པའི་ཆོས་ལུགས་ཀྱི་གཞུང་ལུགས་ཀྱི་བཤད་ཚུལ་དེ་ཡང་ཡ་མཚན། ཚན་རིག་ལ་མེད་པའི་ཁྱད་ཆོས་མང་བོ་ལྡན་གི་ཟེར་གོ། འདི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གོ་ནོ། ད་དཔེ་ལེན་རྒྱུ་ན་ཀུན་དགའ་བོ་ལྟ་བུ་གི། དེ་མདོ་སྡེ་རང་གིས་ཐོས་པའི་ཤེར་ཕྱིན་གྱི་མདོ་ལྟ་བུ་བསྡུ་བའི་ཚེ་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གོ་ནོ། འོ་ད། དེ་འདི་སྐད་དེ་ཟེར། ཁྱོད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཆོས་འདི་མོ་ཟིག་གསུངས་ད་ཟེར། ཆོས་ཡིག་གསུངས་ད། འདི་སྐད་དེ་ཟེར། འདི་ཡིས་ནི་གསུངས་ད་ཟེར་གོ་ནོ། དེ་གོ་འདི་སྐད་དེ། དེ་ཡིས་ནི་དེ་ལྟར་གསུངས་པའི་གསུངས་པ་དེ་སུས་གོ་ནི་རེད། གང་ཟག་སུས་གོ་ནི་རེད་ཟེར། བདག་གིས་ཐོས་ཟེར་གོ་ནོ། ངས་གོ་ནི་རེད་ཟེར་གོ་ནོ། ཁྱོད་ནམ་ཟིག་ག་གོ་ད་ཟེར། དུས་གཅིག་ན་ཟེར། དེ་ད་དུས་སྐབས་དགེ་སློང་གི་དགེ་འདུན་ཅིག་བརྒྱ་ཕྲག་ཕྱེད་དང་བཅས་ཏེ་ཅིག་དེ་མོ་དེ་མང་ང་བཤད་གོ་ནོ་དེ་ཡིད་ཆེས་ཅིག་གི་ཐབས་ཡིན་ནི་རེད་ད། དེ་མ་གཏོགས་དེ་མེད་ན་ཡིད་ཆེས་ཅིག་གི་ཐབས། དེ་དུས་ད་སོ་ང་ཁེར་བོས་གོ་ནི་མ་རེད། ང་ཁེར་བོས་གོ་ནི་ཡིན་ན་གཞན་ཟིག་གིས་གོ་ད་ཟེར་གི་ཟེར་ན་དེ་ཡིད་ཆེས་ནི་མ་རེད་མོ། གསུང་རྒྱུ་འདི་ཞེས་གསུང་གི། གོ་ནོ་ང་ཡིན། ཁྱོད་གོ་དུས་ད་སོ་དུས་ནམ་ཟིག་དུས་འདི་མོ་ཟིག་གི་སྐབས་ཟིག་ཁྱོད་གོ་དུས་ད་སོ་དུས་སྐབས་དེ་མྱི་སུ་སུ་ཡོད་གི་ཟེར་ན། ད་མྱི་འདི་མོ་འདི་མོ་མང་ང་ཡོད་གི་དེ་ཟེར་ནས་གསུང་གོ་ནོ་ཡིད་ཆེས་ཀྱི་ཡིན་ནི་རེད་ཡ། ཤེས་འབྱུང་གི་འདི་ཅང་དེའི་ཐབས་ཀྱི་དུས་གཅིག་ན་ཞེས་པའི་ན་ཡིག་དེ་རེད་འདྲ། འོ་ད་ཚེར་སྐབས། ཚེར་སྐབས་སྟོན་བྱེད་ཀྱི་ཚིག་ཟེར་ནོ་དེ་གི་ཞིག་ཡང་ཞེས་པ་དང་། གཞན་ཡང་གཞུང་རྣམས་ནས་རྒྱ་ཆེར་འབྱུང་བ་རྣམས་ཀྱང་འདིའི་སྒྲ་དང་དོན་མཐུན་ནོ། དེ་དང་དེ་ལ་སོགས་པའི་གཞུང་རྣམས་ན་ལ་དོན་འདི་དག་དེའི་དུས་དང་དེའི་དུས་དང་དེའི་ཚེ་དེའི་སྐབས་ཞེས་པའི་དོན་དུ་འགྲོ་བ་མང་བོ་ཞིག་སྦྱར་ཡོད་པ་དེ་དག་ཐམས་ཅད་ད་ལ་དོན་རེད། ད་ལ་དོན་རེད་ཟེར་གི། ལའི་སྒྲ་དང་འཇུག་པ་མཐུན་ནོ་ཐབས་ཀྱི་ལ་དོན་རེད་ད་ཟེར་གི། རུ་བསྡུས་པའི་ར་ཡིག་ད་འདི་དང་ར་མཐའ་བྱ་བ་གཅིག་ཟེར་གོ་ནོ། དེ་ཡིན་ན་ད་འདི་ན་ཁོག་མ་རུ་ཟེར་གོ་ནོ། དེ་ཁོག་མ་རུ་ཁ་ཚིག་ཟེར་ཡན་ཆད་ན་དེ་མོ་བཤད་གོ་ནོ། རྣམ་དབྱེ་གཉིས་པ་སྐབས་སུ་དེ་མོ་བཤད་གོ་ནོ། དེའི་ཀ་བ་རུ་བསྡུས་པའི་ར་ཡིག་ཟེར། རུ་དེ་བསྡུས་པའི་ར་ཡིག་དཔེ་ལེན་རྒྱུ་ན་ཚིག་གི་ཁ་སྐོང་རུ་འདྲ་དེ་མོ་དེ་ཡིན་རྒྱུ་ན། ཚིག་དེ་ཚིགས་བཅད་ཟིག་ཡིན་རྒྱུ་ན་ཚིག་དེ་ཡི་གེ་གཅིག་གི་མིང་དགོས་ན། ར་དེ་ཁེར་རེ་བཞག་བཏང་ཡིན་ད་ནི་ཧར་ནང་ར་ཞབས་ཀྱུ་རུ་བྲིས་བཏང་ན་ཆོག་ནི། གལ་ཏེ་ཚིག་གཅིག་གི་མིང་འདོན་ན། རུ་བསྡུས་པའི་རུ་ཟེར་གོ་ནོ་དེའི་ཞབས་ཀྱུ་དེ་བླངས་བཏང་ཡིན་ད་ནི་ར་དེ་ཡར་ནང་ཡར་རྗེས་འཇུག་གི་ཚུལ་དུ་བུད་སོང་དུས་ད་སོ་ཡི་གེ་གཅིག་གི་ལོག་སོང་། ནམ་མཁའ་རུ་ཟེར་གོ་ནོ་དེ་ཁ་མ་ནམ་མཁར་ཟེར། ནམ་མཁའ་རུ་བྱ་འཕུར་ཟེར་ན། ཚིག་དེ་ན་དེ་ཡི་གེ་གཅིག་གི་མི་འདང་ན་ནམ་མཁའ་རུ་བྱ་འཕུར་ཟེར་གོ་ནོ་དེ་རེད། ཚིགས་བཅད་ལྟ་བུ་ཡིན་གྱི་ན། ནམ་མཁར་བྱ་འཕུར་ཟེར་བཏང་ན། དེ་རུ་ཟེར་གོ་ནོ་དེ་ཡི་གེ་ལྷག་དོན་ནི་ནམ་མཁར་ཟེར་གི་ད་ནི། ར་རུ་བསྡུས་པའི་ར་དེ་ཡར་རྗེས་འཇུག་གི་ཚུལ་དུ་སྦྱར་བཏང་ན་ཡང་ཆོག་ནི་རེད། ད་རུ་བསྡུས་པའི་ར་ཡིག་ཀྱང་ལ་དང་མཐུན་ཏེ། དཔེར་ན་ཁོག་མ་རུ་ཤ་བཙོས་ཟེར་གོ་ནོ་དེ་ཁ་མ་ཁོག་མར་ཤ་བཙོས་ཟེར་ན་ཡང་ཆོག་ནི་རེད། ཁོག་མར་ཤ་བཙོས་ཞེས་པ་ལྟ་བུ་གཉིས་པ་ལས་སུ་བྱ་བ་དང་། གྲྭ་སར་ཁང་བ་བརྩིགས་ཞེས་པ་ལྟ་བུ་བཞི་བ་དགོས་ཆེད་དང་། གྲྭ་སར་ཁང་བ་བརྩིགས་ཟེར་ན་གྲྭ་ས་གི་ཆེད་དུ་ཁང་བ་བརྩིགས་པ་དེ་གོ་རྒྱུ་རེད། གྲྭ་སར་ཁང་བ་བརྩིགས་ཟེར། གྲྭ་ས་ན་ཁང་བ་བརྩིག་གི་ཡོད་གི་ཟེར་རྒྱུ་ཡིན་ན། དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། གྲྭ་སར་ཁང་བ་བརྩིགས་ཞེས་པ་དེ་གྲྭ་སའི་ཆེད་དུ་ཁང་བ་བརྩིགས་པ། འོ་དེ་དེའི་སྟབས་ཀྱིས་དེའི་གྲྭ་སར་ཁང་བ་བརྩིགས་ཟེར་གོ་ནོ་ར་དེ། རྣམ་དབྱེ་བཞི་བ་དགོས་ཆེད་རེད་ཟེར་གྱིན། གྲྭ་སར་ཁང་བ་བརྩིགས་ཞེས་པ་ལྟ་བུ། བཞི་བ་དགོས་ཆེད་དང་། བུམ་པར་ཆུ་ཡོད་ཞེས་པ་ལྟ་བུ་བདུན་པ་གནས་གཞི་དང་། ད་འདི་མི་གོ་རྒྱུ་མེད་གི། ཡན་ཆད་ནས་བཤད་དང་། མི་རྟག་པར་གྲུབ་ཞེས་པ་ལྟ་བུ་དེ་ཉིད་རེད། ད་ཡན་ཆད་ནས་མི་རྟག་པ་རུ་གྲུབ་ཟེར་གོ་ནོ་དེ་དེ་ཉིད་རེད་ཟེར་གོ་ནོ་དེ་རེད་མོ། མི་རྟག་པར་གྲུབ་ཟེར་གོ་ནོ་ར་སྒྲ་འདི་དེ་ཉིད་རེད་ཟེར། དེ་རུ་གྲུབ་རུ་ཞེས་པ་དང་ཁྱད་པར་མེད་གི། དེ་རེད། མི་རྟག་པར་གྲུབ་དེ་ཉིད་དང་། སྔ་མོར་ཕྱིན་ཞེས་པ། སྔ་མོར་ཕྱིན་ཞེས་པའི་མ་ན་རོ་མོ། ར་ཧར་ནང་ན་ར་སྒྲ་ཟེར་གོ་ནོ་འདི་སྔ་མོར་ཕྱིན་ཟེར། སྔ་མོར་ཕྱིན་ཟེར་གོ་ནོ་རེད། སྔ་མོར་ཕྱིན་ཟེར་གོ་ནོ། སྔ་མོ་ལ་སོང་ཟེར་གོ་ནོ། དེའི་དོན་དག་དེ་འདྲ་གོ་ནོ། སྔ་མོར་ཕྱིན་ཟེར་ན་ཡང་སྔ་མོ་སྔ་མོ་ཟིག་གི་བུད་སོང་ཟིག་ཟེར་གོ་ནོ། འོ་ད་དེ་གོ་གོ་ནོ། དེའི་སྟབས་ཀྱིས་དེའི་ཚེ་དང་དེའི་སྐབས་དང་གོ་ནོ། དེ་ལྟ་བུ་ཚེ་སྐབས་རེད། ཞེས་པ་ལྟ་བུ་ཚེ་སྐབས་ལ་འཇུག་ཅིང་། དེ་རྣམས་ཀྱིས་ར་ཡིག་ཐོབ་པ་ལ་ལ་ཡིག་ཀྱང་ཐོབ་བོ། དེ་རྣམས་ཀྱིས་ར་ཡིག་ཐོབ་པ་ལ་ལ་ཡིག་ཀྱང་ཐོབ་གོ། དཔེ་ལེན་རྒྱུ་ན་ཁོག་དམར་ཤ་བཙོས་ཟེར་གོ་ནོ། ཁོག་མ། ཁོག་མ་ལ་ཤ་བཙོས་ཟེར། གྲྭ་སར་ཁང་བ་བརྩིགས་ཟེར་གོ་ནོ། གྲྭ་ས་ལ་ཁང་བ་བརྩིགས་ཟེར་བཏང་ན་ཆོག་གོ། དེ་བུམ་པར་ཆུ་ཡོད་ཟེར་གོ་ནོ། བུམ་པ་ལ་ཆུ་ཡོད་ཟེར་ན་ཆོག་གོ། མི་རྟག་པར་གྲུབ་ཟེར་ན་མི་རྟག་པ་ལ་གྲུབ་ཟེར་ན་ཆོག་གོ། ད་སྔ་མོར་ཕྱིན་ཟེར་ན་སྔ་མོ་ལ་ཕྱིན་ཟེར་ན། སྔ་མོ་ལ་སོང་ཟེར་ན་ཆོག་གོ། དེ་རྣམས་ཀྱི་ཚབ་ཏུ་ལ་ཡིག་སྦྱར་ན་ཆོག་གོ་ནོ་སྟབས་ཀྱིས་དེ་འཇུག་པ་དང་དོན་མཐུན་གི། རུ་བསྡུས་པའི་ར་ཡིག་དེ་རུ་སྒྲ་ལ་དོན་རེད་དུ་ཟེར་གོ་ནོ་ད། དེ་རེད། དེ་རྣམས་ཀྱིས་ར་ཡིག་ཐོབ་པ་ལ་ལ་ཡིག་ཀྱང་ཐོབ་བོ། རྣམ་གླིང་བས་དེ་ལ་གཉིས་པ་ཨུ་ཡང་སྦྱར་ཞེས་པ། རྣམ་གླིང་པཎ་ཆེན་གྱི། ཡང་འདི་ལ་རྣམ་གླིང་བས་ལོག་བཤད་ཚིག་གི་དང་ཟིག་གསུང་གོ་གི་ཡ། ཁོང་གྲྭ་སྟི་ཚང་གི་རྣམ་གླིང་བའི་གསུང་དེ་ནམ་ཡིན་ན་ར་འདྲ་ཅིག་མི་འཐད་གི། ངོ་མ་གི་བཤད་ན་ར་འདྲ་ཅིག་མི་འགྲིག་གི་བསམ་སྐྱེ་ན་འདྲ་མང་གི་མོ། ད་ང་ཚོ་བལྟས་ན་ད་མི་འགྲིག་གི་ཟེར་ནས་བཤད་བཏང་ན་རང་གི་ར་འདྲ་ཧ་ར་དེའི་རྗེས་སུ་འདྲ་འོ་དེ་འགྲིག་གི་མེད་གི་ཅང་པོ་ཟེར་ནོ་མ་གཏོགས། ད་གྲྭ་སྟི་ལྟ་བུ་འདི་མོ་གི་མཁས་པ་མང་བོ་གི་གསུང་མེད་རྒྱུ་ན། ང་ལྟ་བུ་གི་ཟིག་གི་རྣམ་གླིང་པཎ་ཆེན་ལྟ་བུའི་གསུང་ད་འགྲིག་གི་མི་འགྲིག་གི་ཟེར་ནས་ཐག་མི་ཆོད་ན་ཐང་དེ་ཞིག་གི་ཅིག་དེ་བློ་སྒོ་ན་འདྲ་མ་ཤེས་ན། དེ་ཡིས་བཤད་བཏང་ན་ང་ལྟ་བུའི་བླུན་པོ་ཞིག་ཡིན་ན་ཡང་འོ་ད་བདེན་གི་བསམ་གྱི་གི་ཆ་ན་ནི་མང་གི། རྣམ་གླིང་བའི་གསུང་ཚུལ་འོ་ད་ད་ཞིག་མ་འགྲིག་ཟིག་བསམ་གྱི་འདི་ནི་དེ་མོ་མང་གི། ད་གྲྭ་སྟི་ལྟ་བུ་འདི་མོ་གི་ཡ་མཚན་དགེ་བཤེས་ཟིག་རིག་པ་སོང་བཏང་ན་ད་ཨ་ཅོ་བོ་རེད་ད། འོ་ད་རྣམ་གླིང་བའི་བཤད་ནོ་མ་འགྲིག་ཟིག་ཟེར་ན་ཆོག་ནོ་མ་གཏོགས། དེ་མིན་འདི་རྣམ་གླིང་བ་ར་ངི་ཉ་ཐུག་འཇོག་རྒྱུ་ན་ཟིན་རྒྱུ་ན་ངས་རྣམ་གླིང་བའི་མདུན་གི་ཁ་ར་བཀྱག་ཐུབ་རྒྱུ་མ་རེད་ད། དེ་མོ་ཡིན་རྒྱུ་རེད་རེད་ད། ཡིན་ན་རེད་ད། ཁར་སང་དེ་འདི་ན་རྣམ་གླིང་པཎ་ཆེན་མི་བཞུགས་ག། ད་གྲྭ་སྟི་རིན་ཆེན་དོན་གྲུབ་གི་དེ་མི་འགྲིག་ནོ་རྒྱུ་མཚན་གསལ་བོ་གསུངས་བཞག་ག། ད་གི་ད་ངས་རེད་ད་འདི་ནས་འོ་ད་རྣམ་གླིང་གི་གསུང་དེ་མི་འགྲིག་ག་ཅང་པོ་ཟེར་ནས་བཤད་ན་ཆོག་གོ་ནི་རེད་མ་གཏོགས། རྣམ་གླིང་པཎ་ཆེན་འདི་ན་བཞུགས་རྒྱུ་ན་ངས་བཤད་ཐུབ་རྒྱུ་མ་རེད་ཡ། དེ་རེད། ད་གི་ད་ཕལ་ཆེར་ཁོང་རིགས་འདི་ན་མི་བཞུགས་ནོ་ར་ཅིག་རྣམ་གླིང་པཎ་ཆེན་འདི་ན་མི་བཞུགས་ནོ་ར། གྲྭ་སྟི་རིན་ཆེན་དོན་གྲུབ་གི་དེ་མི་འགྲིག་ནོ་རྒྱུ་མཚན་མང་བོ་གསུངས་བཞག་ན་ངས་རེད་ད་ད་སྤོབས་པ་སྐྱེས་ཏེ་འོ་ད་མི་འགྲིག་གི་ཅང་པོ་ཟེར་ནས་རང་གི་རང་གི་ཅིག་ཡིན་ཁ་ན་འགྲོ་ཡིན་ན་ཆོག་གོ་ནི་རེད། ད་ཅོ་དེ་མི་འགྲིག་ནོ་རྒྱུ་མཚན་འདྲ་འགྲོ་ད་དེ་རེད། འདི་ཡིས་བཤད་རྒྱུ་རེད། དེ་ལ་རྣམ་གླིང་བས་ཆི་ཟིག་རེད་ཟེར་ན། དེ་ལ་གཉིས་པ་ཨུ་ཡང་སྦྱར་ཞེས་པ་ལ་རྟེན་གཞིའི་ར་སྒྲ། རྟེན་གཞིའི་སྒྲ་ར་ཡིག་ཉམས་པ་ཡིན་པས། གཉིས་པ་ཨུ་ཡང་སྦྱར་ཞེས་པ་འཐད་པའི་རྒྱུ་མཚན། འཐད་པའི་རྒྱུ་མཚན་ར་མཐར་རུ་མི་འབྱུང་ཞིང་། དེ་ཁྱོད་ད་ན་ཆི་ཟིག་ཡོད་གི། རེད་འདི། མ་རེད་འདི་ཞེས་པ་འདི་རྟེན་གཞིའི་ར་སྒྲ་ཉམས་པ་ཡིན་པས་གཉིས་པ་ཨུ་ཡང་སྦྱར་ཟེར་ཡོད་ག། ད་གི་ཞེས་པ་ཆི་ཟིག་ཟེར་ཡོད་གི། དེ་ཡི་གེའི་ངོ་ན། འཐད་པའི་རྒྱུ་མཚན། འོ་དེ་རེད་ད། འཐད་པའི་རྒྱུ་མཚན། དེ་འཐད་པའི་རྒྱུ་མཚན་ར་མཐར་རུ་མི་འབྱུང་ཞིང་། གཉིས་པ་ཨུ་ཡང་སྦྱར་ཟེར་གོ་ནོ་དེ། ར་མཐར་རུ་མི་འབྱུང་གི། ཡན་ཆད་གི་དེ། འདི་ངོས་འཛིན་དུས་ད་སོ་ར་མཐར་ས་གི་ཛ་སུ་ཐོབ་གི་རེད་ད། ར་གི་ཛ་རུ་མི་ཐོབ་ག། འོ་ད་ར་གི་ཛ་རུ་མི་ཐོབ་གི་མོ། སྤྱིར་བཏང་གི་ཡིན་ན་ར་མཐར་རུ་མི་ཐོབ་པས་མི་འབྱུང་ཞིང་། འདིའི་གཉིས་པ་སྔོན་འཇུག་གི་གཉིས་པ་ད་ཡིག་ཡིན་པས་ཟེར། དེ་གི་དེ་སྔོན་འཇུག་གི་གཉིས་པ། འདིའི་གཉིས་པ་ཟེར་གོ་ནོ་སྔོན་འཇུག་གི་གཉིས་པ་ད་ཡིག་ལ་གོ་དགོས་གི། རྣམ་གླིང་བས་དེ་ཟེར་གི་ཟེར་གོ་གི་ཡ། ད་གཉིས་པ་ཟེར་གོ་ནོ་དེ་གཉིས་པ་ཨུ་ཡང་སྦྱར། དེ་འདི་ན་དེ་ལ་གཉིས་པ་ཨུ་ཡང་སྦྱར་ཟེར་གོ་ནོ་རྟེན་གཞིའི་སྒྲ་ར་སྒྲ་ཉམས་སོང་ནི་རེད་ཟེར། གཉིས་པར་ཨུ་ཡང་སྦྱར་ཟེར། གཉིས་པ་སྔོན་འཇུག་གི་གཉིས་པ་ད་ཡིག་ལ་ཨུ་སྦྱར་དགོས་གི། ཞབས་ཀྱུ་སྦྱར་དགོས་གི། དེ་ཟེར་ནི་རེད་ཟེར་གོ་གི་ཡ། དེ་ཟེར་བའི་རྒྱུ་མཚན་ར་མཐར་རུ་མི་འབྱུང་གི། ད་ནམ་མཁའ་རུ་བྱ་འཕུར་ཟེར་གོ་ནོ། དེ་ནམ་མཁར་རུ་བྱ་འཕུར་དེ་མོ་ཟེར་མི་ཉན་གི། དེ་རེད་ནི། དེ་མཁར་རུ་འཛུལ་དེ་མོ་ཟེར་མི་ཉན་གི། དེའི་སྟབས་ཀྱིས་ར་མཐར་རུ་མི་འབྱུང་གི། དེ་ཡིན་དུས་ད་སོ་འདིའི་གཉིས་པ་ཟེར་གོ། གཉིས་པ་ཨུ་ཡང་སྦྱར་ཟེར་གོ་ནོ། གཉིས་པར་ཨུ་ཡང་སྦྱར་ཟེར། གཉིས་པ་ཟེར་གོ་ནོ་སྔོན་འཇུག་གི་གཉིས་པ་ལ་གོ་དགོས་གི། དེ་ཟེར་ནི་རེད་ཟེར། རྣམ་གླིང་པཎ་ཆེན་གི། རྣམ་གླིང་པཎ་ཆེན་གི་དེ་ཟེར་ནི་རེད་ཟེར་གོ། དེ་འདིའི་གཉིས་པ་སྔོན་འཇུག་གི་གཉིས་པ་ད་ཡིག་ཡིན་པས། ད་ལ་ཨུ་སྦྱར་བས་ དུ་ཞེས་པ་ར་མཐར་མཐུན་པའི་བཟོ་ཟེར། འོ་ད་དེ་ད་ལ་ཨུ་སྦྱར་བཏང་དུས་ད་སོ་ར་གི་ན་ང་ད་ན་མ་ར་ལ་དུ་ཟེར་གོ། ར་གི་འཕྲོ་དུ་ཐོབ་གི་མོ་དུ་ཟེར་ནི་རེད་དུ་ཟེར་གོ་གི། རྣམ་གླིང་པཎ་ཆེན་གི་འདོད་ཚུལ་དུ་རེད། མཐུན་པའི་བཟོ་ཞེས་འཆད་ཀྱང་ཟེར། འོ་དུ་ཟེར་གི་ཡོད་གི་རེད་དྲ། མ་དགོངས་པར་གསལ་ཏེ་དུ་མ་ཤེས་ནི་རེད་དུ་གསུངས་གོ་གི། མ་ཤེས་མ་དགོངས་པར་གསལ་ཏེ། འདིར་ཡང་གི་སྒྲ་དམིགས་ཀྱིས་སྦྱར་བ་ནི། འདིར་ཡང་གི་སྒྲ་དམིགས་ཀྱིས། གཉིས་པ་ཨུ་ཡང་སྦྱར་ཞེས་པའི་ཡང་གི་སྒྲ་དམིགས་ཀྱིས་སྦྱར་བ་དུ་ཆི་ཟིག་ནི། དཔེར་ན་བུམ་པར་ཆུ་ཡོད་ཞེས་པ་ལྟ་བུ་ལ་མཚོན་ན། དེའི་ར་ཡིག་རྣམ་དབྱེ་བདུན་པར་འཇུག་པར་མ་ཟད། སུ་དང་དུ་ལྟ་བུ་རྗེས་འཇུག་སྔ་མ་ལས་ལོགས་སུ་རང་འགྲེལ་ཨུ་སྦྱར་བ་མིན་པར། ར་དེ་ཉིད་ལ་ཨུ་སྦྱར་བ་ཡང་འཇུག་པའི་དོན་དུ་གསལ་ཞིང་ཟེར། ད་ཨ་ཅོ་སྔ་ན་བཤད་བཏང་ནོ་དེ་རེད་མོ། དཔེ་ལེན་རྒྱུ་ན་ཨུ་ཡང་སྦྱར་ཟེར་གོ་ནོ་དེ། བུམ་པར་ཆུ་ཡོད་ཞེས་པའི་དེའི་མཐའི་ར་ཡིག་དེ་ལ་དོན་གྱི་ར་ཡིག་དེ་ཉིད། ར་ཡིག་དེ་ཉིད་ལ་དོན་ཡིན་པར་མ་ཟད། དེའི་ཚེག་བར་གྱིས་ཆོད་པའི་ཧ་ར་ཚེག་བར་གྱིས་ཆོད་སོང་ཡོད་ད་ནི། བུམ་པ་རུ་ཆུ་གནས་ཞེས་པའི་ར་དེ་ཧ་ར་ཚེག་བར་གྱིས་ཆོད་གི་ཅིག་དང་དེ་ཞབས་ཀྱུ་སྦྱར་ན་ཡང་ལ་དོན་རེད། རེ་འཇུག་པ་དང་མཐུན་གི་ཟེར། ལས་འཇུག་པ་དང་དོན་མཐུན་གི་ཟེར་གོ་ནོ། དེའི་དོན་དག་ད་ཨུ་ཡང་སྦྱར་ཞེས་པའི་ཡང་སྒྲ་དེ་བཞག་ནི་རེད་མ་གཏོགས། རྣམ་གླིང་པཎ་ཆེན་གྱི་བཤད་ཚུལ་དེ་མ་རེད། ཚིག་སྦྱོར་གྱི་དབང་གིས་རེད་མ་གཏོགས། གཉིས་པ་ཨུ་སྦྱར་ཡང་ཨུ་སྦྱར་བ་ཡང་ར་དེ་ཉིད་བུམ་པར་ཆུ་ཡོད་ཞེས་པའི་ར་ལྟ་བུ་ལ་དོན་ཡིན་པར་མ་ཟད། ཚེག་བར་གྱིས་ཆོད་པའི་ར་དེ་ཉིད་ལ་ཨ་ཞབས་ཀྱུ་ཨུ་སྦྱར་བཏང་ཡོད་ད་ནི། ད་བུམ་པ་རུ་ཆུ་ཡོད་ཞེས་པ་དེ་ཡང་ལ་དོན་རེད་ཞེས་པའི་དོན་དེ་རེད་ད་ཟེར་གོ། སྦྱར་བ་མིན་པར་ར་དེ་ཉིད་ལ་ཨུ་སྦྱར་བ་ཡང་འཇུག་པའི་དོན་དུ་གསལ་ཞིང་། ཨུ་སྦྱར་ཞེས་པའི་མཇུག་ཏུ་ཡང་ཐོབ་ཀྱང་ཟེར། ཨུ་སྦྱར་ཡང་ཟེར་དགོས་གི་རེད་དྲ། དེ་ཚིག་སྦྱོར་གྱི་དབང་གིས་ཨུ་ཡང་སྦྱར་ཟེར། ཡང་ཡར་ནང་སྦྱར་བཏང་ན་ཚིག་ཟིག་བདེ་མོ་རེད་དུ་བསམ་བཏང་ནི་རེད་དུ་གསུང་གོ་གི། ད་གྲྭ་སྟི་ཚང་གི་གསུང་རྒྱུ་དེ་རེད། དེ་གི་ར་ཡིག་ཐོབ་པའི་དབང་དུ་བྱས་ན་ཡང་བསྟན་གཞིའི་སྒྲ། བསྟན་གཞིའི་སྒྲ་ཡིན་པ་མི་འཐད་དེ། ཨུ་སྦྱོར་བའི་བྱ་བ་དངོས་སུ་བྱེད་པའི་གཞི་ད་ཡིག་ཡིན་པར་རྟོགས་སླ་བའི་ཕྱིར་རོ་དུ་ཟེར་གོ་གི། དེ་རེད། དེ་འདིའི་ཡར་ནང་གི་འདིའི་སྐབས་ནས་བཤད་ན་དཔེ་ལེན་རྒྱུ་ན་ཅོ་ཡར་ནང་གི་ལས་དང་ཆོས་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་གོ་ནོ་དེའི་སྐབས་སུ། ད་རུང་ར་འདྲ། དེ་བཤད་པ་རེ་བཏང་ན། དཔེ་ལེན་རྒྱུ་ན། བོད་ཡུལ་ལ་མཁས་པ་ཡོད་ཞེས་པའི་ལ་ཡིག་རྣམ་དབྱེ་གང་རེད། རྣམ་དབྱེ་བདུན་པ་རེད་མོ། རྣམ་དབྱེ་བདུན་པ་གནས་གཞི་རེད། ཡ་ཧྲ་གི། བོད་མི་ལ་མཁས་པ་ཡོད་ཞེས་པའི་རྣམ་དབྱེ་གང་རེད། བོད་མི་ལ་མཁས་པ་ཡོད་ཞེས་པའི་རྣམ་དབྱེ་དེ་དེ་ཉིད་རེད་མོ། དེ་ཉིད་མི་འགྲིག་གི་མོ། མི་འདྲ་གི་མོ། བོད་ཡུལ་ལ་མཁས་པ་ཡོད་ཟེར་གོ་ནོ་བོད་ཀྱི་ཡུལ་ལ་མཁས་པ་ཡོད་པ་དེ་གོ་རྒྱུ་རེད། བོད་མི་ལ་མཁས་པ་ཡོད་ཟེར་གོ་ནོ་བོད་མི་ཡིན་པར་གྱུར་པའི་མཁས་པ་ཡོད་ནོ་དེ་སྟོན་གི་ཡོད་གི། དེའི་ཐབས་ཀྱི་དེ་དེ་ཉིད་རེད། དེ་ཉིད་མི་འདྲ་གི་མོ། དེ་མཛོད་ན་འབྲུ་རིགས་ཡོད་ཟེར་གོ་ནོ་དེ་རྣམ་དབྱེ་གང་རེད། མཛོད་ན་ཟེར་གོ་ན། བདུན་པ་གནས་གཞི་རེད་མོ། མཛོད་ཀྱི་ནང་ན་འབྲུ་རིགས་ཡོད་པ་གོ་གི་མོ། ད་འབྲུ་རིགས་ལ་གྲོ་ཡོད་ཟེར་གོ་ནོ་ལ་ཡིག་དེ་རྣམ་དབྱེ་གང་རེད། དེ་དེ་ཉིད་རེད། འབྲུ་རིགས་ཡིན་པར་གྱུར་པའི་གྲོ་ཡོད་གི་ད་ཟེར་གོ་ནོ། དེ་ཟེར་གོ་ནོ། དེ་རེད་ད། དེ་བཞིན་དུ་ད་ཅོ་བསྡུས་གྲྭ་རེ་འདྲ་དེ་མོ་དེའི་སྐབས་ན་བ་ལང་ལ་བ་ལང་མ་ཡིན་པ་ཡོད་པར་ཐལ། བ་ལང་ལ་རྭ་ཡོད་པའི་ཕྱིར་ན་མ་ཁྱབ་ཟེར་གོ་ནོ། དེའི་སྐབས་ཀྱི་བ་ལང་ལ་བ་ལང་མ་ཡིན་པ་མེད་པར་ཐལ་ཟེར་གོ་ནོ། དེའི་བ་ལང་ལ་བ་ལང་མ་ཡིན་པ་ཡོད་མེད་ཞེས་པའི་ལ་ཡིག་དེ་རྣམ་དབྱེ་གང་རེད། བ་ལང་ལ་བ་ལང་མ་ཡིན་པ་མེད་པ། བ་ལང་། བ་ལང་ལ་བ་ལང་དུད་འགྲོ། བ་ལང་། འོ་ད་དེ་རེད། བ་ལང་ལ་བ་ལང་མ་ཡིན་པ་མེད་པར་ཐལ། བ་ལང་ལ་རྭ་ཡོད་པའི་ཕྱིར་ན། བ་ལང་ལ་བ་ལང་མ་ཡིན་པ་མེད་ཟེར་གོ་ག། མེད་ཟེར་གི་ཡོད་གོ་མོ། དེ་བ་ལང་ལ་རྭ་ཡོད་པའི་ཕྱིར་ཟེར་ན། བ་ལང་ལ་བ་ལང་མིན་ནི་ཡོད་ནི་ཨེ་རེད་ཟེར། ད་དཔེ་ལེན་རྒྱུ་ན། མི་ལ་མི་མ་ཡིན་པ་ཡོད་གི། མི་ལ་མི་མ་ཡིན་པ་མེད་ན། མི་ལ་ལག་པ་ཡོད་ནི་ཨེ་རེད། ལག་པ་མི་ཨེ་རེད། འོ་ད་དེ་དེ་ནས་འདང་བརྒྱབ་ན། མི་ལ་མི་མ་ཡིན་པ་ཡོད་མེད་ཞེས་པའི་ལ་ཡིག་ཁྱེད་ཆོ་འདང་ནས་མི་ལ་མི་མ་ཡིན་པ་མེད་ཟེར་གི་ཡོད་ག། དེ་ཟེར་དུས་ད་སོ་མི་ལ་མི་མ་ཡིན་པ་མེད་ཞེས་པའི་ལ་ཡིག་དེ་རྣམ་དབྱེ་གང་ཡིན་ནོ་ཡིན་གོ་གི། ད་ཁྱེད་ཆོ་ལ་དོན་དེ་ཕྲད་དེ་ཆི་ཟིག་ཡིན་ནོ་ཡིན་གི། དེ་ཡིན་ནས་གོ་དུས་ད་སོ་མི་ཡིན་པར་གྱུར་པའི་མི་མ་ཡིན་པ་མེད་ཟེར་གོ་ནོ་དེ་གོ་གི་ཡོད་ག། དེ་ཡིན་དུས་ད་སོ་མི་ལ་མི་མ་ཡིན་པ་ཡོད་མེད་ཞེས་པའི་ལ་ཡིག་དེ་དེ་ཉིད་ཡིན་ནོ་ད་རེད་མོ། དེ་ཉིད་ལ་གོ་བ་རེད། དེ་འདི་བ་ལང་ལ་བ་ལང་མ་ཡིན་པ་ཡོད་མེད་ཞེས་པའི་ལ་ཡིག་དེ་ཡང་དེ་ཉིད་རེད་མོ། བ་ལང་ཡིན་པར་གྱུར་པའི་བ་ལང་མ་ཡིན་པ་མེད་ཟེར་གོ་ནོ། བ་ལང་ལ་རྭ་ཡོད་མེད་ཟེར་གོ་དུས་ད་སོ་གནས་གཞི་རེད་མོ། བ་ལང་གི་མགོ་ན་རྭ་ཡོད་མེད་དེ་ཟེར་གོ་ནོ། དེའི་སྟབས་ཀྱིས་དེ་གཉིས་ཀྱི་ལ་དོན་དུ་མི་གཅིག་ནི་རེད། བ་ལང་ལ་བ་ལང་མ་ཡིན་པ་མེད་པར་ཐལ་ཟེར་གོ་ནོ། བ་ལང་ལ་བ་ལང་མ་ཡིན་པ་ཡོད་མེད་ཞེས་པའི་ལ་ཡིག་དེ་དེ་ཉིད་རེད་དྲ། བ་ལང་ལ་རྭ་ཡོད་མེད་ཞེས་པའི་ལ་ཡིག་དེ་གནས་གཞི་རེད། དེ་གཉིས་ཀྱི་གོ་བ་ཡང་མི་འདྲ་གི། འོ་དེ་རེད། དེ་བཞིན་དུ་ཤིང་ལ་ལོ་མ་ཡོད་ཞེས་པའི་ལ་ཡིག་དེ་རྣམ་དབྱེ་གང་རེད། བདུན་པ་གནས་གཞི་རེད་མོ། འོ་ད་ཤིང་ལ་ཙན་དན་ཡོད་ཞེས་པའི་ལ་ཡིག་དེ་རྣམ་དབྱེ་གང་རེད། འོ་ད་དེ་ཉིད་རེད། ཤིང་ཡིན་པར་གྱུར་པའི་ཙན་དན་ཡོད་པ། ཤིང་ལ་ཞིག་པ་ཡོད་ཟེར་ན་ད་ཚང་མ་དེ་ཉིད་རེད་མོ། ད་དེ་བཞིན་དུ་ད་དེ་ཡིན་ནི་རྣམ་པ་སྣ་ཚོགས་བཤད་པ་བཏང་ན་འོ་ད། ད་ཚིག་གི་ཁྱད་པར་འདྲ་འགྲོ་གསལ་བོ་ཤེས་ཀྱི། ད་དེ་བཞིན་དུ་བདུད་རྩིར་བསྒྱུར་ཟེར་ནོ་དེ་ར་སྒྲ་དེ་རྣམ་དབྱེ་གང་རེད། དེ་ཉིད་ཡིན་འདུག་གོ་མོ། ད་བདུད་རྩིའི་ངོ་བོར་བསྒྱུར་བ། བདུད་རྩི་ཡིན་པར་བསྒྱུར་བ་དེ་གོ་རྒྱུ་རེད་མོ། ད་བདུད་རྩིར་བསྒྱུར་ཟེར་གོ་ནོ་ལྟ་བུ་ཡིན་གྱི་ན་དཔེ་ཡིན་གྱི་ན་ད་གྲུབ་ཆེན་འདྲ་འདྲ་དེ་མོ་དེ་ཡིན་གྱི་ན་རེད་འདྲ། དེ་འདི་མོ་ཟིག་གི་ནང་ན་བརླན་གཤེར་བོར་བ་གང་ཡོད་གི། ཁིར་གི་གྲུབ་རྟགས་ཐད་ནས་བདུད་རྩི་གི་ལོག་གི་ཅིག་བཏང་ན་བདུད་རྩི་ཡིན་པར་གྲུབ་སོང་ནི་རེད་མོ། བདུད་རྩིར་བསྒྱུར་བཏང་ནི་ད་དེ་ཉིད་ཡིན་འདུག་ག། དེ་ཉིད་ཡིན་འདུག་གི་ར། སི་ཏུ་པཎ་ཆེན་གི་ད་རྣམ་དབྱེ་གཉིས་པ་བཞག་གོ་ནི་རེད་ཡ། ད།